མི་འདི་བེད་ཁོ་20་30་དེ་ནས་ཡོད་ས་རེད། ད་ལྟ་ཉི་མ་རེ་རེ་ནས་གསར་པ་དེ་ནས་ཐོན་ཡོང་གི་རེད། བྱས་ཙང་འདི་སླེབས་ཡོང་དུས་ཙམ་པ། དཔེར་ན་གཞོན་སྐྱེས་རིགས་དེ་ལ་རྣམ་གཡེང་དེ་བེད་ཁོ་གི་རྩ་བ་དེ་ལམ་ཁ་དེ་མང་པོ་ཞིག་ཆགས། ད་རྣམ་གཡེང་ཡོད་དེ་གི་ཅིག་ཨ་ལས་ཅིག་སེམས་སྒྲིམ་ཡ་དང་ཁོ་དཔེར་ན་ད་སྒྲིམ་དགོས་ས་དེ་སློབ་སྦྱོང་ཡིན་ན་སློབ་སྦྱོང་ལ་ཁོ་དུས་ཚོད་ཏག་ཏག་བཏང་མ་ཐུབ་པ་དེ་དེ་ད་སྐྱོན་ཅིག་ཁོ་ད་ཁོ་གསལ་བོ་ཅིག་རེད་དོ། འདི་མ་ཡིན་པའི་ད་ལྟ་དེ་སྤྱི་ཚོགས་བརྒྱུད་ལམ་གསར་པའི་ལ། སྤྱི་ཚོགས་བརྒྱུད་ལམ། འོ་དེ་ད་གང་ཅི་ཝི་ཅེཊ་ཡིན་ན་རེད། ད་ག་ནང་བཞིན་ཁོང་ཚོ་གི་ད་ལྷག་པར་དུ་ཕེ་སི་བུག་ཟེར་གྱི་འདུག་ཨ། ཕེ་སི་བུག་འོ་འདི་གི་ཨ་ནི་ད་ག་ནང་བཞིན་ཊེག་སི་མེ་སེ་ཇི་བྱས་ཏེ་ཁོ་ཁ་ཐུག་ཁ་ཐུག་ཁོ་དེ་ནང་ལ་ཊེག་སི་བཏང་ཡ་ཅིག་འདུག་ཨ། ད་དེ་པད་འདི་ལ་ཅིག་ཆང་རག་ནང་བཞིན་ལ་ཅིག་ལངས་ཤོར་བ་ནང་བཞིན་འདི་ལ་ལངས་ཤོར་ཡ་ཅིག་ཡོང་གི་ཡོད་ས་རེད། བྱས་ཙང་འདི་ཡོང་དུས་ཙམ་པ་པད་ཅིག་ཚུར་ཅིག་སྐར་མ་གཅིག་གཉིས་ནང་ལ་ཡང་ནས་ཡང་དུ་དུ་ལྟ་དགོས་ཡ། ད་ནི་ཅིག་དཔེར་ན་དེ་དཔེ་བཞག་པ་ཡིན་ན། དེ་རིང་ཁ་སང་སྤུ་གུ་གཅིག་གིས་ཟླ་བ་གཅིག་གི་ནང་ལོགས་ལ་འདི་ནས་ཊེག་སི་མེ་སེ་ཇི་དེ་ཧ་ལམ་ཁྲི་8་ནས་བཏང་དགོས་རེད། ཁྲི་1་ལས་མང་། ད་འདི་བྱས་དུས་ཙམ་པ་ག་བ་ལས་སོང་པད་ཁོ་དེ་ཡང་ནས་ཡང་དུ་ཁོ་དེ་སྒང་ལ་འགྲོ་བསྡད་དགོས་རེད་བ། ཨ་ནི་ད་ག་ནང་བཞིན་ཕེ་སི་བུག་དེ་ཚོ་ནང་ཆ་བཞག་པ་ཡིན་ན། ཕེ་སི་བུག་ནང་ལ་ད་ཁོ་རྒྱག་ཡོང་དུས་ཙམ་པ་ཕེ་སི་བུག་དེ་མི་གཅིག་གི་གཅིག་མི་གཉིས་ཀྱི་བར་གྱི་ཁོ་འདི་མ་རེད་བ། ཕེ་སི་བུག་ནང་ལ་ད་ཁོ་མི་མང་པོ་མང་པོ་ཡོང་གི་རེད་བ། སོ་སོ་ཕེ་སི་བུག་ནང་ལ་ད་འཛུལ་མཁན་ག་ཚོད་ཡོད་པ་ཡིན་ན་ཁ་ཤས་ལ་20 30 50 100 200་དེ་ནས་ཕར་ཁོ་ག་ཚོད་མང་ཡིན་ན་ཁོ་ཡག་ག་བརྩི་གི་འདུག་ཨ། བྱས་ཙང་དཔེར་ན་ངེད་ཀྱི་ཕེ་སི་བུག་ནང་ལ་ཕེ་སི་བུག་གྲོགས་པོ་ད་གྲོགས་མོ་དེ་ནས་ཅིག་སྟོང་ཕྲག་གཉིས་གསུམ་བཞི་དུ་ཡོད་ཟེར་དུས་ཙམ་པ་ཅིག་ད་དེ་ག་ཚོད་མང་ཡིན་ན་དེ་ཚོད་ཀྱིས་ནི་ཅིག་ཁོ་སྐད་གྲགས་ཆེན་པོ་ཡིན་པ་དང་ཡག་ག་ཡིན་པ་འདུག་སྲིད། ད་ཕེ་སི་བུག་ནང་ལོགས་ལ་ནང་ད་གནས་ཚུལ་བཞག་ཡ་དེ་ཚང་མ་ཡག་པོ་བཞག་གི་མ་རེད། ཕེ་སི་བུག་ནང་ལོགས་ལ་ཁོ་མང་པོ་ཅིག་གིས་ད་དཔེར་ན་ཅིག་གཅིག་གིས་གཅིག་ལ་སྐྱོན་བརྗོད་བྱེད། གཅིག་གིས་གཅིག་ལ་ད་ཁོ་ཅིག་བར་དུ་ནམ་རྒྱུན་ཡིན་ན་ཁོ་མི་གཉིས་ཀྱི་བར་ལ་ཡོང་བསྡད་ཡོད་རེད། གཉིས་གསུམ་གསུམ་བཞི་བར་ལ་ཡོང་གི་ཡོད་རེད། དེ་རིང་ཁ་སང་ཕེ་སི་བུག་ནང་ལ་ད་ངེད་ཀྱིས་ད་དཔེར་ན་འདི་མི་གཅིག་གི་སྐོར་ལ་ད་གནས་ཚུལ་ངོ་མ་ཡིན་ན་རེད། གནས་ཚུལ་སྒྲོ་བཏགས་ནས་ཡིན་ན་རེད། ཅིག་བཤད་བཞག་ད་བླུགས་བཞག་དུས་ཙམ་པ་འདིའི་རྐྱེན་བྱས་ནས་ཨ་ནི་ཚང་མ་མཐོང་འགྲོ་གི་རེད་བ། འདི་ནང་ལོགས་ལ་ཡོད་མཁན། བྱས་ཙང་འདི་གི་རྐྱེན་བྱས་ནས་ད་ལྟ་དེ་ཡི་མུག་གི་སྐྱོན་ཡོང་ཡ་དེ་དང་ད་ག་ནང་བཞིན་ཡིད་འཚབ་ཀྱི་སྐྱོན་ཡ་ད་ཨེན་ཛའི་ཊི་དང་ཌི་པི་རེ་ཤན་ཟེར་ཡ་དེ་ཚོ་འདི་ཚོ་ད་ཁོ་གཞོན་སྐྱེས་དེ་རིགས་དེ་ལ་དཀའ་ངལ་ཆེ་ཤོས་ཅིག་འདི་ཆགས་བསྡད་ཡོད་རེད། བྱས་ཙང་འདི་གི་རྐྱེན་བྱས་ནས་དཔེར་ན་ལྷག་པར་དུ་བུ་མོ་ཡིན་པ་ཡིན་ན་བུ་མོ་ནི་ཁྱོད་རྒྱགས་པ་རེད་ཤག་ཟེར་བ་སོགས་ད་ལྟ་འདྲ་མི་འདྲ་རྒྱག་ཡོང་དུས་ཙམ་པ་པད་འདི་གི་ཨ་ནི་ཅིག་སེམས་ལ་དཀའ་ངལ་འཕྲད། ཨ་ནི་ད་རང་ཤི་རྒྱག་དགོས་མཁན་དང་། ད་འདི་མ་རྒྱག་པ་ཡིན་ན་ཨ་ནི་སེམས་ལ་དཀའ་ངལ་འཕྲད་ཡོང་དུས་སེམས་ངལ་གྱི་རྐྱེན་གྱིས་ཨ་ནི་ཅིག་ཡིད་གདུང་གི་ན་ཚ་དེ་ཚོ་ཡོང་། ཨ་ནི་དེ་སོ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 ་ལག་པ་བཅད་བཟོ་རོགས། ད་ལྟ་འདི་གི་ཨ་ནི་དེ་སློབ་སྦྱོང་བྱེད་མ་ཐུབ་པ་དང་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ད་འདི་གི་རྩ་བ་དེ་རྩ་བ་ཟེར་བ་རེད་པ། ད་ཕྱོགས་གཅིག་ནས་དེ་ཕེ་སི་བུག་ཡིན་ན་རེད། ཊེག་སི་བུག་ཡིན་ན་རེད། དེ་ཚོ་དེ་ཡང་ནས་ཡང་དུ་ལྟ་ཡ་དང་དེ་ཚོ་ཁོ་དེ་ལྟ་འདོད་ཡོང་དུས་ཙམ་པ་བཀག་ཐུབ་ཀྱི་ཡོད་མ་རེད་པ། བྱས་ཙང་འདི་ད་ང་ཚོ་འདི་ནས་ཀྱི་རྐྱེན་བྱས་བྱས་ཨ་ནི་དེ་སླེབས་ཡོང་དུས་ཙམ་པ་ད་འདི་ལ་ཅིག་ཏེས་ཅིག་དཔེར་ན་འདོད་པ་འདུག་ཡོང་དུས་ཙམ་པ་འབྱུང་བ་དེ་ངོ་འཕྲོད་རེད་པ། ད་ངོས་ཟིན་པ་ཙམ་མ་ཚད་ཨ་ནི་ཁོ་ཕར་ཅིག་ཕར་འདི་ནང་ལ་མ་ཞུགས་བྱས་ཨ་ནི་ཁོ་བཀག་ཐུབ་པ་ཅིག་བྱུང་བ་ཡིན་ན་ད་འགྲིག་གི་རེད་པ། བྱས་ཙང་ད་འདི་ཡིན་དུས་དེ་དེ་རིང་ཁ་སང་སེམས་རྩེ་གཅིག་པ་ཞུ་གི་རེད་པ། ད་སེམས་ནད་འདི་འགྲུབ་ཡ་དེ་གཙོ་བོ་གཅིག་དེ་ང་ཚོ་དྲན་པ་བརྟན་པོ་ཡོང་ཡ་དང་ད་ག་ནང་བཞིན་ཅིག་ད་ཨིམ་པལ་སི་ཀོན་ཊོལ་ཟེར་གི་འདུག་ག་ག་འདྲ་ཟེར་བ་རེད། ཨིམ་པལ་སི་ཀོན་ཊོལ་དེ་ལ་ཨིམ་པལ་སི་ཟེར་དུས་ཙམ་པ་ད་ཅིག་བྱེད་འདོད་བྱུང་ཡ་བྱུང་ཡ་རེད་པ། ད་ཁ་ཤས་ཀྱིས་ཀུན་སློང་ཟེར་ནས་བསྒྱུར་གནང་གི་འདུག་དེ་ད་ར་ལ་རེད་ལ་འདོད་པ་ཟེར་བ་ད་དཔེར་ན་ཆང་འདི་ཆང་རག་གི་ལང་ལ་ཤོར་བསྡད་མཁན་ཡིན་ན་དཔེ་ད་ཆང་འཐུང་ཡ་གི་འདོད་པ་ཅིག་ཡོང་གི་རེད་པ། ཆང་གི་དྲི་མ་ཁ་བ་དང་ཆང་འཐུང་ཡ་གི་འདོད་པ། ཐ་མག་འཐེན་མཁན་ཡིན་ན་ཐ་མག་ གི་བསམ་བློ་དྲན་པ་ཡིན་ན་རེད། ཨ་ནི་ཅིག་ཡང་ད་ག་ནང་བཞིན་ཅིག་མི་ལ་ཅིག་ཚིག་རྩུབ་པོ་ལབ་པའི་གི་དེ་འདོད་པ་ཡོང་གི་རེད་བ། བྱས་ཙང་དེ་ནས་ཅིག་ཡོང་དུས་ཙམ་པ་ཁོ་འདི་ལང་ལ་མ་ཤོར་བྱས་དུས་བཀག་ཐུབ་པ་ཅིག་དགོས་དུས་ཙམ་མ་བྱུང་བ་ཡིན་ན་འདི་གི་སྐྱོན་མང་པོ་ཅིག་སླེབས་ཡོང་གི་རེད། བྱས་ཙང་འདི་ཡོང་དུས། ཨིམ་པལ་སི་ཀོན་ཊོལ་ཟེར་དེ་ད་དཔེར་ན་ཊེག་སི་མེ་སེ་ཇི་ཅིག་ལྟ་འདོད་སླེབས་ཡོང་དུས་ཙམ་པ་ད་ཁོ་འཛིན་གྲྭ་ནང་ལ་སླེབས་པ་ཡིན་ན་ཅིག་ཊེག་སི་མེ་སེ་ཇི་ལྟ་འདོད་བྱུང་བ་ཡིན་ན་དེ་བཀག་མ་ཐུབ་པ་ཡིན་ན་ཨ་ནི་འདི་ནང་ལ་འགྲོ་ན་ཁོ་དེ་སློབ་ཁྲིད་བྱས་དེ་ཚོ་ལ་ཁོ་ཡིད་གཏད་ཐུབ་ཀྱི་མ་རེད་བ། བྱས་ཙང་འདི་ཡིན་དུས་འདི་ནས་ཀྱི་རྐྱེན་བྱས་ང་ཚོ་གི་ད་ཅིག་དྲན་པ་བརྟན་དུ་བཏང་ཟེར་བ་རེད་པས། ད་ང་ཚོས་རྣམ་གཡེང་འདི་འགོག་ཡ་གི་ད་ང་ཚོས་གཙོ་བོ་རྣམ་གཡེང་འགོག་ཡ་གི་ཆ་རྐྱེན་ལ་ད་ཅིག་སེམས་རྩེ་གཅིག་པ་དབུགས་འབྱུང་རྔུབ་ལ་དམིགས་པའི་དྲན་པ་ཉེར་བཞག་ཟེར་བ་རེད་པ། ད་དེ་ནས་སྒོམ་ཡ་དེ་ད་གལ་ཆེན་པོ་ཅིག་ཏུ་ཆགས་ཡོང་གི་ཡོད་ས་རེད། བྱས་ཙང་འདི་ཐོག་ལ་ཆ་བཞག་པ་ཡིན་ན་ད་རྣམ་པ་ཚོས་ཀྱི་དཔེར་ན་ནུབ་ཕྱོགས་ལ་དེ་དྲན་པ་ཉེར་བཞག་དང་འདི་ཚོ་ཁྲིད་གནང་བ་ཡིན་ན། དྲན་པ་ཉེར་བཞག་ཁྲིད་ཡ་དེ་གི་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཀྱི་ཐོག་ནས་གསུང་བ་ཡིན་ན། གནས་ཚུལ་དེ་ཚོ་ཅིག་དང་སྦྱར་ནས་གསུང་བ་ཡིན་ན་ཕར་ཕྱོགས་དེ་གི་ད་ཁོ་ཏག་ཏག་ཁོ་རང་ཅིག་ཕན་ཐོགས་ཡོད་པ་ཅིག་མཐོང་ཡོང་གི་རེད་བ། ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་དེ། ད་ཨ་ལས་ཅིག་འདི་གལ་ཆེན་པོ་ཡིན་པ་དེ་ད་ཚན་རིག་པ་ཚོས་ཀྱི་ཅིག་གི་འགྲུབ་ཡོང་གི་རེད། ད་ལྟ་དེ་མར་ཤི་མེ་ལོ་ཨེག་སི་པེ་རི་མེན་ཊི་ཟེར་ཅིག་བྱུང་བ་རེད། ད་མར་ཤི་མེ་ལོ་ཟེར་དེ་ག་རེ་ལབ་དགོས་ཡོད་ན་མི་ཤེས། ང་ཚོ་དེ་དུ་བ་ཡོད་ཡོད་ཀྱི་མ་རེད། ཡོད་རེད་བས་ལ། མར་ཤི་མེ་ལོ་དེ་མ་རེད། མར་ཤི་མེ་ལོ་ཟེར་དེ་ད་ལྟ་སྔ་མོ་ད་འགྱིག་གི་བཟོ་འདྲ་བྱི་རིལ་གྱི་རིགས་རེད་ལ། བྱི་རིལ། མར་ཤི་མེ་ལོ་དེ་ཁོང་ཚོ་མེ་ལ་སྲེག་དགོས་འདུག་མེ་ལ་སྲེག་དེ་སྤུ་གུ་ཆུང་ཆུང་དེ་ཚོ་ཞོ་ཞིག་ད་དེ་ཁོ་པ་དེ་འདི་ལ་དགའ་པོ་ཞེ་པོ་བྱེད་ཀྱི་རེད་ལ། ཕྱི་རྒྱལ་ལ་ཡིན་ན། བྱས་ཙང་མར་ཤི་མེ་ལོ་སི་ཊ་ཌི་ཟེར་ཡ་དེ་མར་ཤི་མེ་ལོ་གི་ཐོག་ནས་དེ་ད་ཉམས་ཞིབ་བྱེད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་སྤུ་གུ་ཆུང་ཆུང་ཕལ་ཆེར་ལོ་4་གི་ད་སྔོན་མ་སི་ཊེན་ཕོར་ཌི་ཡུ་ནི་ཝར་སི་ཊི་ལ་བྱས་པ་རེད། ད་ལྟ་ཀ་ལི་ཧྥོར་ནི་ཡ་གི་མཐོ་རིམ་སློབ་གྲྭ་ལ། དེ་ལ་སྤུ་གུ་ཆུང་ཆུང་དེ་ཚོ་ལ་ད་ལྟ་དེ་མར་ཤི་མེ་ལོ་ཟེར་དེ་བྱི་རིལ་ཅིག་ཡོད་རེད་བ། སྔ་མོ་དཔེ་ཁོང་ཚོ་གི་ད་ཞེ་པོ་ཅིག་དགའ་པོ་བྱེད་ས་དེ། འོ་དེ་དེ་ཅོག་ཙེ་སྒང་ལ་བཞག་ཨ་ནི་དེ་ཉམས་ཞིབ་བྱེད་མཁན་དེ་གིས་ད་དེ་ཁྱེད་རང་དེ་བྱི་རིལ་དེ་ཨ་ལས་ང་ཕྱི་ལོགས་འགྲོ་དགོས་ཡོད། ཚུར་མ་སླེབས་བར་དུ་མ་ཟ་བ་ཡིན་ན་ཁྱེད་རང་དེ་ཤོག་གུ་2་སྤྲད་དགོས། ད་དེ་སྔོན་ལ་ཟ་བ་ཡིན་ན་གཅིག་མ་གཏོགས་སྤྲད་གི་མ་རེད་ཟེར་བྱས་འདུག་སེ་བྱས་བྱས། ཨ་ནི་ད་ལྟ་ཉམས་ཞིབ་བྱེད་མཁན་དེ་ཁང་པ་ནས་ཕྱི་ལོགས་འགྲོ། ཨ་ནི་ཁོང་ཚོ་བི་ཌི་ཡོ་ཅིག་བཙུགས་བཞག་གི་འདུག་བི་ཌི་ཡོ་བཙུགས་ནས་འདུག་ད་ལྟ་སྤུ་གུ་ཆུང་ཆུང་འདི་ཚོ་རྦད་ཁོ་ད་ཟ་འདོད་ལངས་ནས་རྦད་ཁོ་ཁ་ཤས་ཀྱིས་ལག་པ་འདུག་སེ་འཆང་ནས་དྲི་མ་སྣོམ་སེ་བྱས་ཕར་བཞག་ཁ་ཤས་ཀྱིས་མིག་བཙུམ་རྦད་མ་མཐོང་མདོག་མདོག་བྱས་འདུག་སེ་བྱས་ནས་ད་གང་ཅི་འདྲ་མི་འདྲ་ཁོ་ཐབས་ཤེས་འདྲ་མི་འདྲ་བྱེད་ཀྱི་འདུག་ཁོ་ཅིག་ཟ་མི་དགོས་པ་བྱས་ནས་རྦད་འོ་འདུག་སེ་བྱས་ནས། ད་འདུག་སེ་བྱས་ནས་རིགས་གཅིག་སྐར་མ་18་བར་དུ་འདུག་ཨིམ་པལ་སི་ཟེར་བ་ད་གང་ཅི་འདོད་པ་བྱེད་པ་རེད་བ། འདི་དབང་དུ་མ་སོང་བ་བཀག་ཐུབ་ཀྱི་འདུག་ཨ། ད་དེ་ཉམས་ཞིབ་བྱེད་མཁན་དེ་སྐར་མ་18་རྗེས་ལ་ནང་ལོགས་ཡོང་སླེབས་དུས་ཨ་ནི་འདི་ད་ག་རང་ད་མ་ཟ་བྱས། མང་པོ་ཅིག་སྐར་མ་གཅིག་གཉིས་ནང་ལོགས་ལ་བ་ད་ཁོ་མ་གཏོགས་བཀག་ཐུབ་ཀྱི་མེད་པ། ད་ཁ་ཤས་ད་དྲུག་བདུན་བརྒྱད་དགུ་འོ་འདུག་སེ་བཀག་ཐུབ་པ་འདུག་སེ་ཡོང་གི་རེད། ད་འདི་ཉམས་ཞིབ་བྱས་པ་དེ་གིས་དཔེར་ན་ལོ་4་གི་སྐབས་ལ་ཉམས་ཞིབ་བྱས་ནས་ད་ཁོང་ཚོ་དེ་ཐོ་བརྒྱབ་བཞག་ཡོད་རེད་བ། དཔེར་ན་སྤུ་གུ་དེ་གིས་སྐར་མ་ད་ག་སེ་བཀག་ཐུབ་པ་རེད་ག་དེ་འོ་དེ་ཆ་ཚང་ཅིག་ཐོ་ཅིག་བརྒྱབ་བྱས། རྗེས་མ་ལོ་10འི་རྗེས་ལ་ཁོང་ཚོ་དེ་མཐོ་རིམ་སློབ་གྲྭ་འགྲོ་ཡ་ཆེད་དུ་ཡང་ཅིག་རྒྱུགས་སྤྲོད་བཏང་དགོས་ཡ་ཅིག་ཡོད་རེད། ཨ་རི་ལྟ་བུ་ཡིན་ན་མཐོ་རིམ་སློབ་གྲྭ་SAT་ཟེར་ནས། འོ་དེ་རྒྱུགས་སྤྲོད་བཏང་དུས་ཨ་ནི་ཁོང་ཚོ་རྒྱུགས་སྤྲོད་ཀྱི་དེ་ཨང་ཀི་བརྒྱ་ཆ་མཐོ་དམན་ག་འདྲས་རག་འདུག་ལྟ་ཡོང་དུས་ཙམ་པ་ལོ་4་གི་སྐབས་དེ་ལ་ཅིག་ག་ཚོད་ཀྱི་ད་སོ་སོ་གི་འདོད་པ་དེ་ལ་སྟངས་འཛིན་བྱེད་ཆེ་བ་བྱེད་ཐུབ་པ་དེ་རྒྱུགས་སྤྲོད་དེ་ལ་ཨང་ཀི་ཡག་ག་ད་ག་ཚོད་ཀྱི་དམའ་བ་དེ་ཚོ་དེ་ཨང་ཀི་དམའ་བ། འོ་འདུག་སེ་དེ་གསལ་པོ་ཆགས་ཡོང་བ་རེད། བྱས་ཙང་འདི་གིས་ག་རེ་སྒྲུབ་དགོས་པ་རེད་ཟེར་དུས་ཙམ་པ་ང་ཚོས་ཀྱི་ཅིག་བར་དུ་ཁོ་འདོད་པའི་དབང་དུ་ད་ལྟ་རྣམ་གཡེང་ཟེར་དུས་དེ་ག་དུས་དཔེར་ན་ཁོ་ཅིག་ང་ཚོ་ རེད་བ། འགོས་པ་དེ་ཚོ་ད་ཕྱག་དཔེ་ཁོ་ཆར་གཏོགས་ཆགས་འགྲོ་གི་རེད་བ། བྱས་ཙང་འགོས་པ་ཁོ་འདི་གཅིག་བྱེད་འདོད་བྱུང་བ་གཅིག་གང་ཅི་ད་འདོད་པ་བྱུང་བ་དེ་བཀག་མ་ཐུབ་པ་ཡིན་ན། ད་ཁོ་རྣམ་པར་གཡེང་འགྲོ་དུས་ཙམ་པ་ད་འདི་གི་ཨ་ནི་ཅིག་དཔེར་ན་དུས་ཚོད་ཀྱི་ཐོག་ནས་ཡིན་ན་རེད། ད་ཁོ་ཏག་ཏག་སློབ་སྦྱོང་ལ་སྤྲད་མ་ཐུབ་པ་དང་། ད་འདི་ཙམ་དུ་མ་ཟད་ཨ་ལས་ཅིག་རྩེད་མོ་རྩེ་འདོད་བྱུང་བ་ཡིན་ན་རེད། ད་འདྲ་མི་འདྲ་ཨ་ནི་ཅིག་ད་དེང་སང་ལྷག་པར་དུ་ད་ཝི་ཆེ་ཊི་ཟེར་བ་དང་འདི་ཚོ་ད་མང་པོ་ཅིག་ཡོད་དུས་ཊེག་སི་མེ་སེ་ཇི་བཏང་ཡ་ན་དུས་ཚོད་མང་པོ་ཅིག་འགྲོ་བཞག་གི་རེད་བ། བྱས་ཙང་འདི་ནས་ཀྱི་ཡིན་ས་རེད། ཨ་ནི་སློབ་གཉེར་ལ་གནོད་ཀྱི་འདུག་ཟེར་བྱས་ད་ཅིག་ད་ལྟ་རྣམ་གཡེང་འདི་ག་ཚོད་ཀྱིས་བཀག་ཐུབ་པ་ཡིན་ན་འདི་གིས་ཨ་ནི་ཅིག་སློབ་གཉེར་ལ་ཕན་ཐོགས་ཡོང་གི་ཡོད་པ་དེ་ད་ཁོ་འདིའི་ཐོག་ནས་ར་སྤྲོད་ཡོང་དུས་ཙམ་པ་ནུབ་ཕྱོགས་ཀྱི་ཚན་རིག་པ་རེད། ཕ་མ་ཡིན་ན་རེད། དེ་ཚོས་ཀྱིས་ད་སྤུ་གུ་ལ་ཨ་ནི་ཅིག་ཁོ་དེ་སེམས་གང་ཅི་ད་རྣམ་གཡེང་ཐོག་ལ་ཨ་ལས་ཅིག་ཁོ་སྟངས་འཛིན་བྱེད་ཐུབ་པ་ཅིག་ཁོ་བྱེད་དགོས་ཀྱི་འདུག་ཟེར་ནས་འདུག་བྱེད་ཡོང་གི་རེད། བྱས་ཙང་འདི་ག་ནང་བཞིན་ཡང་ཅིག་དེ་ཐ་སྙད་ཅིག་ལ་ནུབ་ཕྱོགས་ཀྱི་ཚན་རིག་ནང་ལ་ཐ་སྙད་སེམས་ཁམས་རིག་པ་ནང་ལ་ཐ་སྙད་གཞན་པ་ཅིག་ཀོག་ནི་ཊིབ་ཀོན་ཊོལ་ཟེར་ནས་ཡང་ཅིག་ཐ་སྙད་ཅིག་བེད་སྤྱོད་བཏང་གི་རེད། ཀོག་ནི་ཊིབ་ཀོན་ཊོལ་ཟེར་དུས་ཙམ་པ། ད་ཀོག་ནི་ཊིབ་ཟེར་དུས་ཤེས་རྟོགས་གསུང་གི་འདུག་ནམ་རྒྱུན་ནས། ད་གང་ཅི་ཀོག་ནི་ཊིབ་ཀོན་ཊོལ་ཟེར་དུས་སོ་སོ་གིས་ཤེས་བཞིན་དུ་ད་དཔེར་ན་དེབ་ཅིག་ཀློག་གི་ཡོད་ན་ད་ག་རང་ལ་ཅིག་ཁ་ན་བཞག་ཐུབ་པ། ད་ག་ནང་བཞིན་ཅིག་ལས་ཀ་ཡིན་ན་རེད། ག་རེ་ཡིན་ན་ད་གང་ཅི་སོ་སོ་གིས་ཤེས་བཞིན་དུ་ཅིག་འཇུག་ཐུབ་ཡ་གི་ཅིག་ཡོད་རེད་བ། ཤེས་བཞིན་དུ་འཇུག་པ། འོ་དེ་ལ་ད་ཀོག་ནི་ཊིབ་ཀོན་ཊོལ་ཟེར་ཡ་དེ། ད་ལྟ་ཨིམ་པལ་སི་ཀོན་ཊོལ་ཟེར་དུས་འདོད་པ་ག་ཚོད་ཀྱིས་བཀག་ཐུབ་པ་ད་ག་རང་དེ་ཚོད་ཀྱིས་ཨ་ནི་ཅིག་ཀོག་ནི་ཊིབ་ཀོན་ཊོལ་ཟེར་ན་རེད། དེ་ཤེས་བཞིན་དུ་འཇུག་པ་དེ་ཡོང་གི་འདུག་ཟེར་བྱས། འོ་འདུག་བྱས་ནས་ད་དེ་བྱུང་བ་ཡིན་ན་ཨ་ནི་སློབ་གཉེར་དེ་ཚོ་ལ་ཕན་ཐོགས་ཡོང་བ་དང་དེ་ཚོ་དེ་གསལ་པོ་ཆགས་ཡོང་གི་འདུག་ད་དེ་མ་ཡིན་པ་ད་ལྟ་དེ་ད་སྤུ་གུ་ལ་ཡིན་པ་ཆ་ཞོག་ད་སྤུ་གུ་མ་ཡིན་པ་ཨ་ནི་དེ་ཡ་འཚར་ལོངས་བྱེད་ཚར་མཁན་དེ་ཚོ་ལ་ད་སློབ་གཉེར་ད་ཞེ་དྲག་ཁོ་དེ་ཨང་ཀི་ལེན་ཡ་དང་དེ་འདྲའི་ཆེད་དུ་དགོས་མ་རེད། ཨ་ནི་ཁོ་ཚོ་ལ་དེ་དགོས་མ་རེད་པས་ཟེར་ན། འདི་ཆ་བཞག་ན་རྣམ་གཡེང་ག་ཚོད་ཡོད་པ་དེ་གིས་ཅིག་སོ་སོའི་སྐབས་སུ་བབ་པའི་ལས་ཀ་ག་རེ་ཡིན་ན་འདི་ཏག་ཏག་ཁོ་རང་གནད་སྨིན་པོ་ཅིག་བྱེད་ཐུབ་ཀྱི་མ་རེད་པ། དཔེར་ན། ད་ལྟ་དེ་ཉམས་ཞིབ་བྱས་པའི་འབྲས་བུ་དེ་ལ་ཅིག་ག་རེ་བསྟན་འདུག་ཟེར་ན། ད་ལྟ་ནིའུ་སི་མེ་ག་ཛིན་ནིའུ་སི་ཝིག་ཟེར་ནས་ད་ལྟ་དུས་དེབ་ཅིག་ཡོད་རེད་ལ། ཨ་རི་ལ། འོ་དེ་ནང་ལ་ལོ་ཁ་ཤས་སྔོན་ལ་དེ་བསྟན་ཡོང་དུས་ཙམ་པ་ག་རེ་ག་འདྲ་བསྟན་ཤག་ཟེར། དཔེར་ན་ལས་ཁུངས་ལ་ཕྱག་ལས་གནང་མཁན་ཡིན་ན་རེད། ད་ག་རེ་དེ་ཅིག་དེ་ལས་དོན་གཞན་པ་ཐོག་ལ་སེམས་ཕར་གཡོ་འགྲོ་དུས་ཙམ་པ། དེ་ཡང་བསྐྱར་ཚུར་ལོག་ནས་ད་ལས་དོན་ག་རེ་ཡིན་ན་འདི་ནང་ལ་ཞུ་ཡ་ལ་ཕལ་ཆེར་སྐར་མ་20་འགོར་གྱི་འདུག་གང་སྤྱིར་བཏང་གི་ཅིག་ཨེ་ཝ་རེཇ་ཟེར་བ། ཨེ་ཝ་རེཇ་ཟེར་དུས་ཆ་སྙོམས་ཀྱི་ད་གང་ཅི་འདུག་ད་རྩིས་ཅིག་རྒྱག་པ་ཡིན་ན་ཕལ་ཆེར་རྣམ་གཡེང་རེ་རེ་སླེབས་ཡོང་དུས་ཙམ་པ། འདི་ད་དཔེར་ན་ལས་ཁུངས་ལས་དོན་རེ་ག་རེ་ཡིན་ན་ལས་དོན་དེའི་དོན་ལ་ཡང་བསྐྱར་འདི་ནང་ལ་ཞུགས་པ་ལ་སྐར་མ་20། ད་དེ་བྱེད་དུས་ཙམ་པ་ཨ་ནི་འཕྲོ་བརླག་ཞེ་པོ་འགྲོ་གི་རེད་པ་དུས་ཚོད། ད་རྣམ་གཡེང་འདི་ནི་ཡང་ཕྱོགས་གཅིག་ནས་བྱས་ཡོང་དུས་ཙམ་པ་ཕལ་ཆེར་50%་ང་ཚོའི་དེ་སེམས་དེ་འཕྲོ་བསྡད་ཀྱི་ཡོད་རེད་ཟེར་ནས་ད་གཡེང་བསྡད་ཀྱི་ཡོད་རེད་ཟེར། ཧར་ཝར་ཌི་མཐོ་རིམ་སློབ་གྲྭ་ནས་ཉམས་ཞིབ་ཅིག་གནང་བ་རེད། ཉམས་ཞིབ་དེ་ག་འདྲས་གནང་རེད་ཟེར་དུས་ཙམ་པ། ཉམས་ཞིབ་བྱེད་སའི་གི་མི་དེ་ཚོ་ལ་ད་ལྟ་ཕོན་ཟེར་བ་ཅིག་སྤྲད། ཕོན་ཡིན་ན་ད་དེ་དུས་སྐབས་དེ་ལ་ཕལ་ཆེར་སེལ་ཕོན་ཡོད་ཀྱི་མ་རེད། ད་ལྟ་དེ་ནང་བཞིན་དེ་ཅི་ཞེ་ན་ཕོན་ད་ལྟ་རྡོ་མོ་བལ་ཡིན་ན་ཅི་ཟེར་ད་དེ་ཡིན་གྱི་རེད། ཕལ་ཆེར་དེ་ནས་ཅི་འོ་དེ་བྱས་ནས་ཉམས་ཞིབ་པ་ཚོ་གིས་ད་ཁོ་དུས་ངེས་མེད་བྱས་ནས་ཁོ་ཚོ་ལ་ཅིག་བརྡ་ཅིག་བཏང་ཡོང་གི་རེད། བརྡ་བཏང་དུས་ད་དེ་ད་ཁོང་ཚོ་ཉམས་ཞིབ་བྱེད་སའི་གི་མི་དེ་ཚོ་གིས་དེ་ག་རེ་བརྡ་དེ་སླེབས་ཡོང་དུས་ཙམ་པ་ག་རེ་བྱེད་དགོས་ཟེར་དུས། ལམ་སང་ཨ་ལས་སོ་སོ་དེ་སྐབས་དེ་ལ་དཔེར་ན་རྩེད་མོ་རྩེ་བསྡད་ཡིན་ན་རེད། ཨ་ནི་ཅིག་ད་གློག་བརྙན་ལྟ་བསྡད་པ་ཡིན་ན་རེད། ཡང་ཅིག་དེབ་ཀློག་བསྡད་པ་ཡིན་ན་རེད། ལས་དོན་གང་དང་གང་བྱེད་བསྡད་པ་ཡིན་ན་ད་ལྟའི་གནས་སྐབས་དེ་ངས་ཅིག་ག་རེ་བྱེད་དགོས་ཀྱི་ཡོད་པ་དེ་འདི་ཧ་གོ་བ་བྱས། ད་ཡིན་ན་སེམས་དེ་ག་པར་ཡོད་མེད། དེ་སྐབས་དེ་ལ་ད་སོ་སོ་གིས་བྱེད་དགོས་ས་དེ་ལ་ད་ག་རང་ལ་སེམས་ད་ག་རང་ལ་ཞུགས་བསྡད་ཡོད། ཨ་ནི་སེམས་པ་དེ་གཞན་པ་ཅིག་ལ་འགྲོ་བསྡད་ཡོད། དེ་འདི་གཉིས་དཔྱད་པ་དེ་དཔྱད་པ་བྱེད་དགོས་པ། བྱས་ཙང་འདི་བྱེད་འདི་གི་བྱེད་ཡོང་དུས་ཙམ་པ་ད་འདི་སླེབས་ཡོང་དུས་ཙམ་པ་ཕལ་ཆེར་50%་རིང་ལ་ཨ་ནི་དེ་སེམས་པ་དེ་གཞན་པ་ཅིག་ལ་གཡེང་བསྡད་པ་དེ་འདུག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ དུས་ཚོད་འཕྲོ་བརླག་ཞུ་ཞིག་འགྲོ་གི་འདུག་ཅིག་ང་ཚོ་ཅིག་དྲན་པ་དེ་ཅིག་བརྟན་པོ་ཅིག་བཟོ་མ་ཐུབ་པ་ཡིན་ན་ཅིག་དཔེ་སེམས་དེ་ཡིད་ལ་བྱེད་ས་དེ་ཐོག་ལ་བཞག་མ་ཐུབ་པ་ཡིན་ན། ཨ་ནི་དུས་ཚོད་འཕྲོ་བརླག་འདུག་ད་དུས་ཚོད་འཕྲོ་བརླག་གཅིག་རེད། ཨ་ནི་ཅིག་སློབ་སྦྱོང་གི་ཐོག་ནས་གཅིག་རེད། འདི་གི་ཨ་ནི་ཅིག་མི་ཚེ་ད་ཁ་ཐུག་ཅིག་བདེ་སྡུག་ལ་ག་རེ་ཅིག་འབྲེལ་བ་ཡོད་རེད་ཟེར་བ་ཡིན་ན། ད་ཡང་ཅིག་ཚན་རིག་པ་དབང་རྩའི་ཚན་རིག་ཚོ་གིས་དེ་རིང་ཁ་སང་དུ་ཉམས་ཞིབ་བྱས་ཡོང་དུས་ཙམ་པ། ང་ཚོ་སེམས་པ་གཡེང་བསྡད་དུས་ཙམ་པ་ཀླད་པ་ནང་ལ་ཅིག་པར་རྒྱབ་བྱས་འདུག་ལྟ་བ་ཡིན་ན། དཔེར་ན་ཀླད་པ་ད་ཁོ་དེ་གློག་པར་རྒྱབ་ས་དེ་ནང་ལ་བཅུག་བྱས་ཨ་ལས་ཁྱེད་རང་ཅིག་དམིགས་པ་གཏད་དགོས་ས་དེ་ད་དཔེར་ན་ཅིག་གཞས་བཟོ་འདྲ་ཡིན་ན་རེད། ག་རེ་ཡིན་ན་ད་ཡང་ན་ཅིག་ཅ་ལག་བཟོ་འདྲ་ཡིན་ན་འདི་ལ་གཏད་ཤོག་ཟེར་ལབ། འོ་དེ་འདི་ནས་ཕར་སེམས་དེ་གཡེང་འགྲོ་དུས་ཙམ་པ་ཀླད་པ་ནང་ལ་ད་ཁ་ཆེ་དེའི་ཐོག་ལ་བཞག་ཡོང་དུས་ཙམ་པ་ཀླད་པའི་ཆ་ཤས་ག་བ་ལ་བྱ་བ་ཡོང་གི་འདུག་གཡེང་འགྲོ་དུས་ཙམ་པ་ཨ་ནི་ཅིག་ཀླད་པའི་བྱ་བ་ཆ་ཤས་ག་བ་ཅིག་ལ་སླེབས་ཀྱི་འདུག་འདུག་ལྟ་ཡོང་དུས་ཙམ་པ་ད་ལྟ་དེ་premedial frontal cortex ཟེར་ནས་ད་ལྟ་དེ་ད་ཀླད་པའི་ད་ང་ཚོ་དེ་མདུན་ངོས་ཀྱི་དཀྱིལ་མཚམས་དེ་ལ་ད་དེ་ཆ་ཤས་ཅིག་འདི་ལ་ད་ཁོ་ཚོ་གིས་འོ་དེ་ང་ཚོ་རྣམ་གཡེང་ཡོང་དུས་ཙམ་པ་ཤུགས་ཆེ་བ་བྱ་བ་དེ་འདི་ནང་ལ་ཡོང་གི་འདུག་ཟེར་བ་རེད། དེ་འོ་འདི་ལ་ཁོ་ཚོ་གིས་མིང་འདི་ཡ་default mode བཏགས་ནས། default ཟེར་དུས་ཙམ་པ་ད་ཁོ་སོ་སོ་default ཟེར་དུས་ག་འདྲས་རྒྱག་དགོས་ན་ཁོ་ཀམ་པུ་ཊར་གྱི་ཐ་སྙད་རེད། དེ་ཀམ་པུ་ཊར་ནང་ལ་ད་ང་ཚོ་དེ་ཀམ་པུ་ཊར་ནང་ལ་ཁོ་ལ། ལ་རེད་ལ། ལ་རེད་ལ། by default ཟེར་དུས་ད་ཁོ་ཅིག་ཁོ་འདི་ཅིག་ཆེད་དུ་གཉེར་ནས་ཅིག་བྱས་བསྡད་མེད་ན་ཁོ་ཕར་གཞན་པ་ཅིག་ལ་ཁོ་རང་ཕར་འགྲོ་ས་ཅིག་ཡོད་རེད་བ། འོ་དེ་ལ་ད་འོ་དེ་ལ་default mode ཟེར་བ་རེད། ད་ཁོ་ཆེད་དུ་གཉེར་ནས་ཁོ་ག་རེ་བྱས་མ་བྱས་པ་ཡིན་ན་ད་ཁོ་རང་བཞིན་གྱིས་ཁོ་ཅིག་ཀམ་པུ་ཊར་ནང་ལ་ཆ་བཞག་ཡིན་ན་ཁོ་ཅིག་འཆར་ཡོང་ས་ཅིག་ཡོད་རེད་བ། འོ་དེ་ལ་default ཟེར། ད་དེ་ནང་བཞིན་ང་ཚོ་ཆེད་དུ་གཉེར་ནས་དཔེར་ན་སློབ་སྦྱོང་བྱས་པ་ཡིན་ན་རེད། ག་བ་ཡིན་ན་ཆེད་དུ་གཉེར་ནས་ང་ཚོ་སེམས་ཡིད་བྱེད་དེ་ཁོ་ཡིད་ལ་བྱེད་ས་ཅིག་ཏུ་ཁོ་ཆེད་དུ་གཉེར་ནས་མ་བྱས་དུས་ཙམ་པ་ད་ཁོ་རྣམ་གཡེང་ཡོང་དུས་ཙམ་པ་ཆེད་དུ་གཉེར་ནས་བྱུང་བ་མ་རེད་བ། འོ་དེ་ལ་default ཟེར་ཏེ། ད་དེ་ཀླད་པའི་མདུན་ངོས་ཀྱི་དཀྱིལ་གྱི་ཆ་ཤས་དེ་ལ་བྱ་བ་ཡོང་དུས་ཙམ་པ་དེ་སྐབས་དེ་ལ་ད་དེ་བྱ་བ་དེ་ཡོང་དུས་ཙམ་པ་ཨ་ནི་ཅིག་བསམ་བློ་ཤུགས་ཆེ་བ་དེ་ག་རེ་ཡོང་གི་འདུག་སྐད་ཆ་དྲིས་པ་ཡིན་ན་མང་ཆེ་བ་སོ་སོ་དང་སྦྲགས་ནས་ད་སོ་སོ་ལ་ཅིག་ཡག་པོ་མ་བྱུང་བ་དང་ཨ་ནི་ཅིག་སེམས་ཁྲལ་གྱི་རིགས་མ་འོངས་པ་ལ་ཅིག་འདྲ་མི་འདྲ་ཡོང་ཡ་གི་དོགས་པ་ཡོང་ཡ་དང་ཨ་ནི་ཅིག་འདས་པའི་སྐབས་ཀྱི་ཨ་ནི་གནས་ཚུལ་འདྲ་མ་འགྲིག་པ་བྱུང་བ་འོ་དེ་ཚོ་དྲན་བྱས་ཨ་ནི་དེ་ཅིག་འདི་ཚོ་སྐོར་ལ་ཤུགས་ཆེ་འགྲོ་དགོས་ས། ད་འདི་བྱུང་བ་ཡིན་ན་དེ་ཁོ་འདྲ་མ་འགྲིག་པ་དེ་ཚོ་ཐོག་ལ་ད་ཁོ་སླེབས་ཡོང་དུས་ཙམ་པ་ཁོ་སེམས་པ་མ་སྐྱིད་པ་ཡོང་ཡ་མ་གཏོགས་སྐྱིད་པོ་ཡོང་ཡ་ཅིག་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ཉམས་ཞིབ་པ་ཚོ་གིས་དེ་འདི་ཐོག་ལ་ད་ལྟ་དཔྱད་རྩོམ་ཅིག་བཏོན་ཡོད་རེད། ད་དེ་ག་རེ་རྒྱག་ཡོད་ཟེར་དུས་ཙམ་པ་title ད་འགོ་བརྗོད་དེ་ལ། Distracted mind is unhappy mind ཟེར་ནས། སེམས་གཡེང་བསྡད་མཁན་དེ་ཨ་ནི་ཅིག་སེམས་མ་སྐྱིད་པ་རེད། བྱས་ནས་ད་དེ་ལབ་དགོས་རྒྱུ་མཚན་གཙོ་བོ་དེ་གཡེང་སྡོད་དུས་ཙམ་པ་གཙོ་བོ་སོ་སོ་ལ་གྲ་མ་འགྲིག་པ་བྱུང་བ་འདི་ནང་ལ་ད་ཚུད་བསྡད་ཡོད་རེད་བ། བྱས་ཙང་འདི་ཡོང་དུས་ཙམ་པ་ད་སོ་སོ་ལ་གྲ་མ་འགྲིག་པ་འདི་ནང་ལ་ད་གང་ཅི་ཚུད་བསྡད་དུས་ཙམ་པ་ཨ་ནི་ཁོ་སེམས་པ་མ་སྐྱིད་པ་མ་གཏོགས་སྐྱིད་པ་ཡོང་ཡ་ཅིག་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ནི་དེ་ཅིག་ང་ཚོ་གི་ད་ཅིག་སེམས་ཀྱི་གནས་ཆ་དེ་ཚོ་དགོས་ཡ་དེ་གལ་ཆེན་པོ་ཁོ་འདུག་འདི་ནས་ཅིག་གི་ད་གང་ཅི་འཕྲོད་བསྟེན་གྱི་ཐོག་ནས་རེད། ད་དེ་ཙམ་དུ་མ་ཟད་ནིའུ་ཛི་ལན་ལ་ད་ལྟ་རྒྱལ་ཁབ་ནིའུ་ཛི་ལན་ལ་ས་མི་1000་ལྷག་ཐོག་ལ་ཡང་ཉམས་ཞིབ་ཅིག་བྱས་པ་རེད། ཁོ་རང་ཚོ་གིས་ཉམས་ཞིབ་པ་ཚོ་གིས་ད་འདི་ཉམས་ཞིབ་བྱས་ཡོང་དུས་ཙམ་པ་ཡང་ད་ག་རང་རེད། ཁོ་ཚོ་ལོ་4་ནས་8་བར་ལ་ཁོ་ཚོ་ལ་ ཅིག་ཏེས་ཅིག་ད་ལྟ་impulse control ཟེར་བ་ད་གང་ཅི་སེམས་འདོད་པའི་རྗེས་སུ་མ་འགྲོ་བ་ད་གང་ཅི་སེམས་ནད་གྲོལ་ཡས་ཀྱི་དེ་ཐབས་ལམ་ཐབས་ཤེས་དེ་ནས་འདྲ་མི་འདྲ་བསླབ་བྱས་འོ་འདུག་བྱས། འོ་དེ་བྱས་པའི་ནས་ཨ་ནི་ཁོང་ཚོ་དུ་བཞི་ནས་ལྔ་བར་བཞི་ནས་བརྒྱད་བར་ལ་དུ་བསླབ་བྱས་ཨ་ནི་ཁོང་ཚོ་གི་ད་འདི་ཐོག་ལ་གཡེང་བ་དེ་ཐོག་ལ་ག་ཚོད་ཀྱི་ཅིག་སོ་སོ་ཅིག་འགོག་ཐུབ་ཀྱི་འདུག་འདུག་ཚད་ཅིག་བྱས། འདུག་བྱས་ནས་ཨ་ནི་ཁོང་ཚོ་ལོ་30ནང་ལ་སླེབས་ཡོང་དུས་ཙམ་པ་ཨ་ནི་གཞི་ནས་ཡང་ཁོང་ཚོ་ད་ཅིག་སྔོན་མ་ད་ཆུང་དུས་ཅིག་འདོད་པ་ག་ཚོད་བཀག་ཐུབ་ཀྱི་འདུག་བཀག་ཐུབ་པའི་ཚད་དེ་དང་ད་30ལ་སླེབས་དུས་ཙམ་པ་ཁོང་ཚོ་མི་ཚེ་གི་གནས་སྟངས་ག་འདྲས་ཆགས་འདུག་དེ་ཅིག་བསྡུར་དུས་ཙམ་པ། མི་ཚེ་ནང་ལ་ད་ང་ཚོ་དེ་ཕྱི་རྒྱལ་ལ་དེ་flourishing ཟེར་དུས་ད་གང་ཅི་མི་ཚེ་དེ་ཅིག་འདོད་ན་ལྡན་པ་སྐྱིད་པོ། མི་ཚེ་གི་བདེ་སྐྱིད་ཚང་བ་ཅིག་ཡོང་ཡ་ཆ་རྐྱེན་དེ་ཚང་བ་ཟེར་བ་རེད། ད་ལྟ་བདེ་སྐྱིད་ཀྱི་ཆ་རྐྱེན་དེ་ལ་མང་པོ་ཅིག་ཆགས་ཡོང་གི་རེད། གཅིག་ཕྱོགས་གཅིག་ནས་ང་ཚོ་དཔལ་འབྱོར་གྱི་གནས་སྟངས་དེ་ཁོ་དགོས་ངེས་ཅན་ཅིག་ཆགས་ཡོད་རེད་བ། ད་ཁོ་དཔེར་ན་ཅིག་ཁ་ལག་ཟ་ཡ་དང་དུས་ཚོད་དངུལ་དེ་འདང་བཞིན་པ་མེད་པ་ཡིན་ན་དེ་ཡི་ཅིག་མི་ཚེ་ཕུན་སུམ་ཚོགས་པ་ཡིན་ཟེར་ལབ་ཐུབ་ཀྱི་མ་རེད། ཨ་ནི་ཅིག་གཟུགས་པོ་ན་ཚ་དང་སེམས་ཀྱི་ན་ཚ་དང་དེ་ཚོ་ཐེབས་བསྡད་པ་ཡིན་ན་ཡང་ཅིག་ཁོ་ག་རེ་བྱས་ན་ཁོ་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་ཟེར་ལབ་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་ཆང་རག་ལ་སོགས་པའི་དེ་ཚོ་གི་རྐྱང་ལང་ཤོར་བསྡད་མཁན་ཡིན་ན་དེ་ཁོ་ཡོང་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་ཕན་ཚུན་དཔེར་ན་སོ་སོ་བཟའ་ཚང་ནང་ལོགས་ལ་ཡིན་ན་རེད། ཡང་ཅིག་ཕན་ཚུན་ཡིན་ན་རེད། དེ་ཚོ་ནང་ལ་ཡང་ཅིག་འབྲེལ་བ་ཡག་པོ་མེད་པ་ཡིན་ན། མཐུན་སྒྲིལ་ཡག་པོ་མེད་ན་འདི་ཅིག་སྐྱིད་པོ་ཡོང་བ་ཅིག་ཡོད་མ་རེད་བ། བྱས་ཙང་འདི་ཚོའི་འདུག་ཐོག་ནས་ད་ལྟ་འདི་ཚོའི་ཐོག་ནས་ཁོ་ཅིག་ད་ལྟ་ཅིག་ཉམས་ཞིབ་བྱས་ཡོང་དུས་ཙམ་པ་ལོ་བཞི་ནས་བརྒྱད་བར་ལ་སྦྱོང་བརྡར་སེམས་གནས་ཀྱི་ཐབས་ཤེས་བྱས་ག་ཚོད་ཀྱི་ཅིག་སེམས་ནད་ཡག་ག་བྱུང་བསྡད་པ་དེ་ལོ་30ནང་ལ་སླེབས་དུས་ཙམ་ཁོང་ཚོ་དཔལ་འབྱོར་ཐོག་ནས་དཔལ་འབྱོར་ཡག་ག་ཨ་ནི་ཅིག་ཡང་ཁྲིམས་འགལ་དང་དེ་ནས་ཀྱི་ལས་ཀ་ཉུང་བ་བྱས། ཨ་ནི་ད་ག་ནང་བཞིན་ཅིག་གཞན་དང་འབྲེལ་བ་ཡག་ག་བྱས། ཨ་ནི་ཅིག་གཟུགས་པོ་དང་སེམས་ཐོག་ནས་ཡིན་ན་སེམས་ཨ་ནི་ཅིག་བདེ་སྐྱིད་ཕུན་སུམ་ཡག་ག་བྱས། འོ་འདུག་བྱུང་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོས་ཀྱི་ཅིག་སེམས་གཡེང་བ་ཅིག་ག་ཚོད་ཀྱིས་བཀག་ཐུབ་པ་དེ་ཨ་ནི་ཅིག་མི་ཚེ་ནང་ལ་ད་ཡང་ཅིག་སློབ་གཉེར་ཡིན་ན་རེད། ཅིག་ལུས་དང་སེམས་ཀྱི་བདེ་སྐྱིད་ཐོག་ནས་ཡིན་ན་རེད། ཅིག་ཆ་ཚང་ཐོག་ལ་ཕན་ཐོགས་ཡོང་གི་ཡོད་པ་དེ་ཁོང་ཚོ་གསལ་པོ་ཅིག་ཆགས་ཡོང་དུས། ད་འདི་ཡོང་གི་ཡོད་ན་ཨ་ནི་སེམས་ནད་གྲོལ་ཡས་ཀྱི་ཐབས་ཤེས་དེ་ཡག་ཤོས་དེ་ག་པར་འདུག་ད་ལྟ་ཡོང་དུས་ཙམ་པ་ཨ་ནི་ད་དེ་ད་དཔེར་ན་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་མང་ཆེ་བ་ཕྱི་ལོགས་ཀྱི་ཅིག་དཔེར་ན་ཀམ་པུ་ཊར་དེ་ཚོ་རེད། ད་དེ་ནས་ཀྱི་ཐོག་ནས་མ་གཏོགས་སེམས་རང་ལ་བརྟེན་ནས་ཨ་ནི་ཅིག་ཁ་ནང་དུ་ཕྱོགས་ནས་ཅིག་སེམས་ནད་གྲོལ་ཡས་ཀྱི་ཐབས་ལམ་འདི་ད་སྔོན་མ་ནས་ཁོང་ཚོ་དེ་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་དྲན་པ་ཉེར་བཞག་གི་སྒོམ་དང་འདི་ཚོ་ལ་ཡོང་དུས་ཙམ་པ་གཞི་ནས་ཨ་ནི་འདི་ལ་ད་ཅིག་གལ་ཆེན་པོ་མཐོང་བྱས། འོ་འདུག་བྱས་བྱས་དོ་སྣང་བྱེད་དགོས་དེ་དེ་ལས་ཡོང་བ་རེད། བྱས་ཙང་འདི་མཁྱེན་སོང་ཨ། དེ་སེམས་ནད་དེ་ང་ཚོ་དཔེར་ན་ཏིང་ངེ་འཛིན་ཞུ་ག་རེད། ད་དེ་སེམས་རྩེ་གཅིག་པ་འགྲུབ་ཡ་དེ་ཕྱོགས་གཅིག་ནས་སོ་སོ་མི་ཚེ་གི་བདེ་སྐྱིད་ཆེད་དུ་བས་ད་སྤུ་གུ་ཆུང་ཆུང་ཡིན་ན་རེད། དེ་ཅིག་སྐྱོན་དེ་ཚོ་འདོར་ཡ་གི་ཆེད་དུ་ཡིན་ན་རེད། ཁ་ཅིག་སློབ་གཉེར་ཐོག་ནས་ཡིན་ན་རེད། ད་གང་ཅི་མི་ཚེ་ཕུན་སུམ་ཚོགས་པ་དགོས་ཀྱི་ཡོད་ན་ཨ་ནི་ཅིག་སེམས་དེ་ཆགས་སྡང་ལ་སོགས་པའི་ད་ང་ཅི་དེ་ནས་ཀྱི་རྣམ་རྟོག་གི་དབང་དུ་མ་སོང་བ་ཁོ་བྱེད་ཐུབ་པ་ཡིན་ན་ཨ་ནི་ཅིག་ཁོ་ཕན་ཐོགས་ཡོང་གི་ཡོད་པ་ཆེད་དུ་སླེབས་དུས་ཙམ་པ་ཅིག་བྱས་ནས་ཨ་ནི་དེ་ད་འདི་ལ་དོ་སྣང་ཆེ་རུ་འགྲོ་ཡ་དང་འདི་སླེབས་དེ་གོ། ད་ལྟ་ཕྱོགས་གཅིག་ནས་ངས་འདི་ཁ་སང་ཞུས་པ་ནང་བཞིན་རེད། དེ་སི་ཊེ་རེ་སི་ཟེར་དེ་སེམས་ངལ་དེ་ཆུང་དུ་འགྲོ་གི་ཡོད་པ་དེ་ད་ཁོ་གསལ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་མི་མང་པོ་ཅིག་གིས་ཅིག་སེམས་ངལ་གྱི་དཀའ་ངལ་དེ་སླེབས་ཡོང་དུས་ཙམ་པ་ད་དེ་ཅིག་གཟུངས་སྔགས་ལྟ་བུ་ཡིན་ན་རེད། ད་ལྟ་དེ་ཆ་བཞག་པ་ཡིན་ན་དཔེ་དབུགས་འབྱུང་རྔུབ་ལྟ་བུ་ལ་བྱ་བ་ཡིན་ན་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་། ད་དཔེར་ན་CBCT ད་ལྟ་དེ་དཔྱད་སྒོམ་ལ་བཞག་པའི་ད་བྱམས་བརྩེ་སྒོམ་སྒྲུབ་སྐབས་ལ་ཐོག་མ་དབུགས་འབྱུང་རྔུབ་ལ་བརྟེན་ནས་དམིགས་པ་དབུགས་འབྱུང་རྔུབ་ལ་གཏད་བཅུག་གོ། ད་དེ་དགེ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཕྱོགས་གཅིག་ནས་ ང་ཚོ་གི་དེ་དཔེར་ན་ཅིག་སེམས་རྩེ་གཅིག་པ་ཟེར་བ་སེམས་ཀྱི་འདི་གསལ་ཆ་གནས་ཆ་དེ་ཚོ་སྒྲུབ་ཡ་དེ། ད་དཔེར་ན་དཔེ་ཆའི་ཐོག་ནས་བྱས་པ་ཡིན་ན་ཞི་གནས་སྒྲུབ་ཡ་དེ་ད་ཁོ་ཚོ་ཞི་གནས་སྒྲུབ་པ་ཡིན་ན་ཨ་ནི་ཅིག་རེད་བ། ད་དཔེར་ན་བདག་མེད་པ་རྟོགས་པའི་ཤེས་རབ་ལ་སོགས་པ་ནི་དེ་ཚོ་ཚང་མ་ད་ཁོ་ཅིག་ཁོ་ནུས་པ་ཆེན་པོ་ཅིག་ཡོང་གི་ཡོད་རེད་བ། དཔེར་ན་ལམ་རིམ་ཆེན་མོ་ནང་ལ་དུ་གསུངས་འདུག་བ། ཞི་གནས་སྒྲུབ་པ་ཡིན་ན་ནི་བདག་མེད་རྟོགས་པའི་ཤེས་རབ་ཙམ་དུ་མ་ཟད་ནི་དེ་དཔེར་ན་འཁོར་བ་ལ་ཡིད་འབྱུང་བའི་བློ་དང་ནི་བྱམས་པ་དང་སྙིང་རྗེ་ལ་ཚང་མ་ལ་ནི་བོགས་འདོན་ཆེན་པོ་ཡོང་གི་རེད་དུ་གསུངས་འདུག་བ། བྱས་ཙང་འདི་ཡིན་དུས། ད་ལྟ་སེམས་རྩེ་གཅིག་པ་སྒྲུབ་ཡ་ད་ཆོས་ཕྱོགས་གཅིག་ནས་འདི་རེད་ལ། ང་ཚོ་སེམས་གཅིག་རྩེ་གཅིག་པ་དང་སེམས་དེ་གཙོ་བོ་དེ་ང་ཚོ་དེ་སེམས་ཡིད་ག་རེ་ལ་ཡིད་ལ་བྱེད་པ་ཡིན་ན་འདི་ཐོག་ལ་ཁོ་ཅིག་བཞག་ཐུབ་ཡ་གི་ཐབས་ལམ་ཅིག་རེད། དེ་དུས་ཙམ་པ་ད། གལ་སྲིད་ཅིག་ང་ཚོ་མྱོང་ཚོར་འདྲ་མི་འདྲ་ད་ང་ཚོ་མྱོང་ཚོར་དཔེར་ན་ཁོང་ཁྲོ་དང་ཆགས་སྡང་ལ་སོགས་པ་ད་མང་པོ་ཅིག་ཡང་ཅིག་ཁོ་ལྡོག་དགོས་ཀྱི་ཡོད་ན། ཨ་ལས་དབུགས་ཆུང་ངུ་ཙམ་ལ་བརྟེན་བྱས་དུས་ཁོ་རྦད་ལྡོག་འགྲོ་ཡ་ཅིག་ཡོང་གི་མ་རེད་བ། བྱས་ཙང་འདི་ཁོ་ངོ་ཆགས་སྡང་ལ་སོགས་པའི་རིགས་དེ་ངོ་སྲུང་དགོས་ཀྱི་རེད། ལྷག་པར་དུ་མྱོང་ཚོར་ལྟ་བུ་ཆ་བཞག་པ་ཡིན་ན་མྱོང་ཚོར་གྱི་རིགས་དེ་ཁ་སང་ད་ལྟ་དེ་རྣམ་པ་ཚོས་ཀྱི་དེ་ཁ་སང་བགྲོ་གླེང་ནང་ལ་བྱུང་སོང་ལ། མྱོང་ཚོར་གྱི་རིགས་དེ་ད་ནུབ་ཕྱོགས་ཀྱི་དཔེར་ན་ཚན་རིག་པ་རང་ཐོག་ནས་བྱས་པ་ཡིན་ན་མྱོང་ཚོར་རིགས་དེ་མང་ཆེ་བ་མགྱོགས་པོ་ཞེ་པོ་ཅིག་དཔེར་ན་ཁོང་ཁྲོ་ཡིན་ན་རེད། ཁོང་ཁྲོ་དཔེར་ན་ད་ངས་ཁོང་ཁྲོ་ཟ་དགོས་བསམ་བྱས་དུས་ཁོང་ཁྲོ་སྐྱེ་གི་ཡོད་མ་རེད་བ། ཁོ་དེ་རྐྱེན་ཅིག་འཕྲད་ཡོང་དུས་ཙམ་པ་ལ་ཁོང་ཁྲོ་ཁོ་རང་བཞིན་གྱིས་སྐྱེ་ཡོང་གི་རེད། ཁོ་ད་ནང་བཞིན་ཆགས་སྡང་ལ་སོགས་པ་དེ་ཚོ་དེ་རེད། འཇིགས་སྣང་ལ་སོགས་པ་དེ་ཚོ་ཚང་མ་ཡོང་དུས་ཙམ་པ་ད། མྱོང་ཚོར་གང་ཡིན་པ་དེ་ལ་ཡང་གཟུགས་པོ་འགྱུར་བ། གཟུགས་པོའི་འགྱུར་བ་དང་འབྲེལ་བ་ཆགས་བསྡད་པ་རེད། ཁོ་དེ་མྱོང་ཚོར་རིགས་དེ་ཡང་ཅིག་དཔེར་ན་རིགས་གཅིག་དཔེར་ན་བྲང་ཁོག་དེ་ཚོ་ཡིན་ན་མཁྲེགས་པོ་ཆགས་ཡོང་བའི་བཟོ་འདྲ་དང་། ཡང་ཅིག་དེ་ད་ག་ནང་བཞིན་ཅིག་དབུགས་ཡིན་ན་ཅིག་དབུགས་རྒྱུ་ཡ་དེ་ཤུགས་ཆེ་རུ་འགྲོ་ཡ་དང་དལ་དུ་འགྲོ་ཡ་དང་ད་ག་ཅིག་ནང་གི་མྱོང་ཚོར་ལ་སྦྲགས་ནས་འདུག་སླེབས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས། མྱོང་ཚོར་གྱི་རིགས་དེ་ལ་སྟངས་འཛིན་ཡོང་བ་ལ་མྱོང་ཚོར་དེ་ངོ་མ་འཕྲོད་པ་ཡིན་ན་ཡང་སྟངས་འཛིན་ཡོང་ཡ་ཁག་པོ་རེད་བ། བྱས་ཙང་འདི་ཡིན་དུས་དེའི་གཅིག་དཔེར་ན་གང་མགྱོགས་མགྱོགས་ཅིག་ངོས་བཟུང་བ་ཡིན་ན་འདི་ཚོས་ཀྱི་ཡང་ཁོ་ཕ་ཅིག་ད་མགོ་སྙོམས་བྱེད་དགོས་ཡིན་ན་དེ་འདི་ལས་སླ་ཡོང་གི་རེད། བྱས་ན་དཔེར་ན་དེ་དཔེ་དེ། ད་མེ་ལྕེ་ལ་དཔེ་ཆ་ནས་གསུང་གི་འདུག་མེ་ལྕེ་ལྟ་བུ་ཡིན་ན་ཁོ་ཆུང་དུས་ཡིན་དུས་ཁོ་བསད་ལ་སླ་པོ་རེད། ཁོ་དེ་ཅིག་ནགས་ཀྱི་མེ་བཟོ་འདྲ་ཆགས་འགྲོ་བ་ཡིན་ན་ཁག་པོ་ཞེ་པོ་ཆགས་འགྲོ་བ་རེད། བྱས་ཙང་ཁོང་ཁྲོ་དང་ཅིག་འཇིགས་སྣང་གི་རིགས་དང་འདི་ཚོ་རིགས་དེ་ན་ཅིག་དང་པོ་ཆུང་དུས་ནས་ར་འཕྲོད་པ་ཡིན་ན་ཁོ་དེ་ལ་ཟློག་ཐབས་བྱས་ཏེ་འདུམ་བདེ་བ་ཆགས་ཡོང་དུས། ད་དེ་ཡོང་དུས་དཔེར་ན་དབུགས་ཆུང་ངུ་ལ་དམིགས་ནས་དེ། གང་ང་ཚོས་དམིགས་པ་དེ་སེམས་དེ་རེད་བ། ད་དབུགས་ཆུང་ངུ་ཐོག་ལ་ཕར་གཏད་བྱས་ཨ་ནི་ཐོག་དེ་ཐོག་ལ་བཞག་ཡོང་དུས་ཙམ་པ་དབུགས་ཆུང་ངུ་དེ་ང་ཚོས་ད་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད་མ་གཏོགས་ད་དབུགས་ཚུར་རྔུབ་དགོས་ཡ་ནི་ཕར་དབྱུང་དགོས་བསམ་བྱས་དུས་བསམ་བློ་བཏང་ནས་དེ་བྱེད་དགོས་དགོས་པ་མ་རེད། ད་བྱས་ན་བྱས་བྱེད་ཆོག་གི་རེད་དེ། དེ་ཁོ་ནམ་རྒྱུན་ནས་ཁོ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད་བ། ད་རང་འོ་དེ་ཡིན་དུས་ཨོ་ཊོ་མེ་ཊིག་ལབ་ན་རང་བཞིན་ལབ་ན་འགྲིག་པ་རེད་པས་ལ། རེད་བ། ད་རང་བཞིན་གྱིས་འབྱུང་བསྡད་ཀྱི་ཡོད་རེད། བྱས་ཙང་མྱོང་ཚོར་གྱི་རིགས་དེ་ཚོས་ང་ཚོས་བསམ་བཞིན་དུ་ད་ཁོང་ཁྲོ་ཟ་བ་དང་དུས་མེད་དུས་ཙམ་པ་རྐྱེན་དང་འཕྲད་ཡོང་དུས་དེ་སླེབས་ཡོང་དུས་ཙམ་པ་ད་གལ་སྲིད་ང་ཚོ་གི་རྩལ་སྦྱངས་ནས་དབུགས་ཆུང་ངུ་ལྟ་བུ་དེ་བད་ཁོ་ཐོག་ལ་ལམ་སང་ཅིག་ད་དབུགས་ཆུང་ངུ་ཟེར་དུས་ཙམ་པ་དབུགས་ཆུང་ངུ་དང་འབྲེལ་བའི་ཚོར་བ་དེ། དེ་ལུས་ཚོར་དེ་ཁོ་ལ་བརྟེན་ནས་དབུགས་ཆུང་ངུ་ལ་དམིགས་དགོས་ཀྱི་རེད་མ་གཏོགས་དེ་དབུགས་ཁོ་ལོགས་སུ་དམིགས་ཡ་ཅིག་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་དཔེར་ན་དེ་སྣ་བུག་སྟེང་དུ་ཡིན་ན་རེད། འོ་འདི་དབུགས་ཀྱི་རྒྱུ་བ་སླེབས་ཡོང་དུས་ཙམ་པ་རྒྱུ་བ་དེ་ད་ཁོ་ཚོས་ལུས་ཚོར་དང་ལུས་ཚོར་དྲན་ཡོང་དུས་ཙམ་པ་ད་འདི་ལ་བརྟེན་ནས་ཨ་ནི་དབུགས་ཚུར་འབྱུང་བ་དང་ཕར་རྔུབ་པ་དང་འདི་ཚོ་ཁོ་དེ་བལྟས་དགོས་དུས་ཙམ་པ་དེ་རང་བཞིན་གྱིས་བྱུང་བསྡད་ཀྱི་རྒྱུ་བ་དེ། དེ་ལ་རྩལ་ཁོ་དེ་ངོས་བཟུང་ཡ་གི་རྩལ་ཅིག་སྦྱངས་ཡོང་དུས་ཙམ་པ་ཨ་ནི་རིམ་པས་ཡང་གཟུགས་པོ་ནང་གི་ཡང་ཅིག་མྱོང་ཚོར་ལ་མྱོང་ཚོར་ཅིག་ སྐྱེ་ཡོང་དུས་ཙམ་པ་དེ་ལ་འདི་དང་སྦྲགས་ནས་ད་དེ་གང་ཅི་གཟུགས་པོ་ནང་གི་འགྱུར་བ་ཡོང་བ་དེ་ངོས་བཟུང་སླ་བ་ཆགས་ཀྱི་རེད་ཅེས་བྱས། འདི་གཅིག་འདི་ནས་གཅིག་ཡོད་དེ་གཅིག་ཉམས་ཞིབ་པ་ཚོ་གིས་དཔེར་ན་དབུགས་འབྱུང་རྔུབ་དེ་ཚོ་བྱས་པ་ཡིན་ན་མྱོང་ཚོར་དེ་ཚོ་ངོས་བཟུང་སླ་བ་ཡོང་གི་འདུག་ཟེར་ནས་འདུག་བཤད་ཡོང་གི་རེད་ལ། བྱས་ཙང་འདི་ཡོང་དུས་ང་ཚོ་གཙོ་བོ་ད་ལྟ་དེ་འགྲུབ་པའི་དེ་ད་རིམ་པས་མྱོང་ཚོར་རིགས་མང་པོ་ཅིག་ཁོ་ཕར་འགོག་ཡ་གི་ཆེད་དུ་ཡིན་ཙང་དབུགས་འབྱུང་རྔུབ་ལ་དམིགས་པ་ཡིན་ན་དགེ་མཚན་འདུག་ཟེར་ན། ད་དེ་འདི་གི་གསུང་གི་ཡོད་རེད། ད་ལ་དེ་ག་རེ་ཞུ་བ་རེད། ཕོལ་ཨེག་མན་ཞུ་མཁན་ཅིག་ཡོད་པ། ཕོལ་ཨེག་མན་དེ་ཅིག་ང་ཚོའི་མྱོང་ཚོར་གྱི་སྐོར་ལ་ད་ཅིག་ཆེད་ལས་པ་ཆགས་བསྡད་ཡོད་རེད། ད་ལྟ་ད་རྒན་ཡོལ་འགྲོ་ཚར་རེད་དེ། ཡིན་ན་ཁོ་རང་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་ཕྱག་དེབ་ཅིག་མཛད་གནང་ཡོད་རེད། ཁོ་རང་གིས་The Emotional Awareness བྱས་ནས། དེ་ཕལ་ཆེར་བོད་སྐད་ལ་བསྒྱུར་ཡོད་ན་མེད་ན་མི་ཤེས། Emotional Awareness། ད་མྱོང་ཚོར་གྱི་གོ་རྟོགས་བཟོ་བ་རེད་པས། བྱས་བྱས། ཧོ་དེ་འདི་ནང་ལ་ཁོ་རང་གིས་དུས་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་ལ་བཀའ་མོལ་ཞུ་དུས་ཙམ་པ་འདི་གསུངས་ཤག་ད་དབུགས་འབྱུང་རྔུབ་ལ་དམིགས་ཡ་དེ་གིས་ཅིག་རང་བཞིན་གྱིས་བྱུང་བསྡད་ཡ་གི་གཟུགས་པོའི་ནང་གི་ད་གང་ཅིག་འགྱུར་བ་དེ་འདི་ངོས་བཟུང་བ་ལ་རྩལ་ཅིག་སྦྱངས་ཡོང་དུས་ཙམ་པ་ད་འགྱུར་བ་གཞན་པ་དེ་མྱོང་ཚོར་དང་འབྲེལ་བའི་ད་འགྱུར་བ་གཞན་པ་དེ་སླེབས་ཡོང་དུས་དེ་ཚོའི་ངོས་བཟུང་བ་ལ་ད་ཅིག་ཕན་ཐོགས་ཡོང་གི་ཡོད་ས་རེད། འོ་དུ་ཚེ་འདི་བྱུང་བ་ཡིན་ན་ཨ་ནི་ཅིག་ད་མྱོང་ཚོར་གྱི་རིགས་དེ་ངོས་བཟུང་སླ་ཆགས། འདི་ག་ཚད་ཀྱི་ཅིག་བཟུང་ཡ་དེ་ཡག་གོ་རྩལ་དེ་སྦྱངས་ཡོང་དུས་དུ་ག་དེ་ཚོད་ཀྱི་ཨ་ནི་ཅིག་དེ་ཉོན་མོངས་ཀྱི་དབང་དུ་མ་སོང་བ་ལ་ཁྱད་པར་ཡོང་ས་རེད་ཟེར་བྱས། འོ་དེ་གི་རྒྱུ་མཚན་བྱས་ནས་ད་དེ་དབུགས་འབྱུང་རྔུབ་དྲང་ཡ་དེ་ཕྱོགས་གཅིག་ནས་དེ་དམིགས་པ་དེ་དབུགས་འབྱུང་རྔུབ་བཞག་དགོས་ཡ་དེ་འདི་བྱས་བྱས་དུ་བྱེད་དགོས་རེད། བྱས་ཙང་ད་ཕྱོགས་གཞན་པ་ནས་བྱས་པ་ཡིན་ན་ད་དཔེར་ན་རེད། ད་དབུགས་འབྱུང་རྔུབ་ལྟ་བུ་བྱས་པ་ཡིན་ན་དེ། ད་འདི་ལྟ་མ་ཤེས་ད་ནང་ཆོས་དང་འབྲེལ་བ་ཆགས་འགྲོ་གི་ཡོད་མ། ད་ཁོ་དེ་དབུགས་ཟེར་དེ་ཁོ་ལུང་མ་བསྟན་བཟོ་འདྲ་ཅིག་ཆགས་ཡོང་དུས་ཙམ་པ་ཁོ་ཅིག་ང་ཚོ་དཔེར་ན་ཅིག་བདེ་སྡུག་ལ་སོགས་པ་བཟང་ངན་རིགས་དེ་ལ་ཡང་ལམ་སང་ཁོ་ཅིག་འདུ་ཤེས་ཁོ་བཟང་ངན་གྱི་འདུ་ཤེས་བྱུང་བ་དེ་གིས་ཁོ་ཡང་ཅིག་ཆགས་སྡང་ལ་སོགས་པ་དུ་འཇུག་ཡོང་གི་རེད་བ། བྱས་ཙང་འདི་མ་ཡོང་བའི་ཆེད་དུ་ལུང་མ་བསྟན་བསྟན་ཟེར་འདི་ད་ཕལ་ཆེར་འདི་དང་འདི་ཚོ་ལ་ད་འབྲེལ་བ་ཅིག་འགྲེལ་བཤད་བརྒྱབ་ན་བརྒྱབ་ཆོག་གི་ཡོད་ཀྱི་རེད། ད་དེ་བརྒྱབ་དགོས་ཡ་ཡོད་ན་མེད་ན་མི་ཤེས། ད་གཙོ་བོ་ནུབ་ཕྱོགས་པ་ཚོས་ཀྱིས་ཅིག་ནང་ཆོས་དོ་སྣང་བྱས་ནས་ཡོང་བསྡད་མཁན་དང་ལྷག་པར་དུ་སྒོམ་སྒྲུབ་དེ་ཚོས་ཀྱིས་ཅིག་ཐོག་ལ་ཅིག་དོ་སྣང་བྱེད་ཡ་དེ་མང་ཆེ་བ་ཁོ་ཅིག་སོ་སོ་ཅིག་ལུས་དང་སེམས་ཀྱི་བདེ་སྐྱིད་ཀྱི་ཆེད་དུ་དུ་ཡོང་བསྡད་དུས་ཙམ་པ། འོ་དེ་ད་ད་ག་ནང་བཞིན་ཨི་མོ་ཤིན་ཟེར་བ་དང་མྱོང་ཚོར་དེ་ཁོང་ཁྲོ་དང་འཇིགས་སྣང་ལ་སོགས་པ་དེ་ཚོ་གི་སྐྱོན་མང་པོ་ཡོང་གི་ཡོད་པ་དེ་ད་ཁོང་ཚོ་གསལ་པོ་ཅིག་ཧ་གོ་བསྡད་དགོས་རེད། བྱས་ཙང་འདི་ལ་ག་འདྲས་བྱས་ནས་ཅིག་སྟངས་འཛིན་བྱེད་ཐུབ་པ་ག་འདྲས་བྱེད་དགོས་ཀྱི་འདུག་ལྟ་དུས་ཙམ་པ་ད་ཅིག་སྒོམ་ཉམས་ལེན་བྱས་པ་ཡིན་ན་དེ་གི་ཕན་ཐོགས་ཡོང་གི་ཡོད་ས་རེད་བསམ་བྱས། ད་དུས་སུ་སླེབས་ཡོང་དུས་ཙམ་པ་ཁོང་ཚོ་ལ་འདིའི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་འཇུག་པོ་འདྲ་ཞིག་ཡོང་གི་འདུག་ངས་དུས་འགྲེལ་བཤད་རྒྱག་ཡ་དེ་དབུགས་འབྱུང་རྔུབ་ལ་ག་རེ་བྱས་ནས་དམིགས་དགོས་རེད་ཟེར་དུས། ད་ཡིན་བྱེད་སྟངས་ནས་ཁོ་དམིགས་པ་དེ་ལ་ག་རེ་ག་རེ་བཞག་ན་འགྲིག་གི་རེད་བྱེད་སྟངས་དུ་གསུངས་ཆོག་རེད། དེ་ཡིན་ན་དབུགས་འབྱུང་རྔུབ་བཞག་ཡ་དེ་གི་ད་ལྟ་ཚན་རིག་པ་ཁོ་རང་ཚོས་ཀྱིས་གསུངས་པ་ནང་བཞིན་དེ་དགེ་མཚན་དེ་ཡོད་ས་རེད་གསུངས་བཞག་ན་ཕན་ཐོགས་ཡོད་ས་རེད་བསམ་བསམ་བྱེད་འདུག་དེ་ནས་དེ། ད་དེ་གཉིས་པ་དེ་སེམས་ཀྱི་མྱོང་བའི་རང་བཞིན་ངོ་སྤྲོད་པ་ཟེར་བ། ད་དེ་སྤྱིར་བཏང་གི་ཐ་སྙད་དུ་སྦྱར་བཞག་རེད་མ་གཏོགས། རྩ་བའི་འདི་ང་ཚོ་སེམས་ལ་དམིགས་པའི་ཞི་གནས་སུ་རུ་རེད། ད་སེམས་སོ་མ་མ་བཅོས་པར་བཞག་ཡ་དེ་རེད་དེ་གོ་རེད་ལ། བྱས་ཙང་འདི་ཡིན་དུས་ཙམ་པ་འདི་ད་ལྟ་དེ་Mindfulness Based Stress Reduction ཟེར་ནས་ད་ལྟ་ཅིག་གོང་དུ་ཞུས་པ་ཡིན་པ། ད་ལྟ་འདི་དྲན་པ་ཉེར་བཞག་ལ་བརྟེན་པའི་ཅིག་སེམས་ངལ་འགོག་ཐབས་བྱེད་ཆེད། འོ་འདི་ཚོ་གིས་ཁོ་ ད་ལྟ་དེ་དྲན་པ་ཉེར་བཞག་སྒོམ་སྟངས་དེ་སེམས་ལ་དམིགས་པའི་ཞི་གནས་རང་རེད། ད་སེམས་དང་ཚོར་བ་ལ་དམིགས་ནས། འོ་འདུག་བྱས་ནས་དེ་ལ་དེ་ད་དེ་སྤྱིར་བཏང་ནས་ད་ཁོ་ཕྱི་རྒྱལ་དེ་ཚོ་ལ་རིགས་གཅིག་ལ་ཅིག་སྒོམ་དེ་རིགས་དེ་འཇུག་པོ་ཞེ་པོ་ཅིག་ཡོང་གི་འདུག་གང་ཡིན་ཟེར་ན་ཁོ་ཚོ་རྣམ་རྟོག་ཚ་པོ་ཞེ་པོ་བྱས། རྣམ་རྟོག་ཚ་པོ་ཞེ་པོ་ཡོང་དུས་ཙམ་པ་ཨ་ནི་དེ་ཅིག་ད་རྣམ་རྟོག་ག་རེ་བྱུང་བ་ཡིན་ན་དེ་ལ་ཨ་ནི་ཅིག་བཟང་ངན་གྱི་འདུ་ཤེས་མེད་པ་བྱས། འོ་འདུག་བྱས་ནས་ཁོ་ད་ག་རང་ཞིག་ཁོ་འབྱུང་བ་བྱུང་བ་རེད། ཨ་ནི་ཁོ་འདུག་ངོས་བཟུང་བྱས་འདུག་བཞག་ཡོང་དུས་ཙམ་པ་ཨ་ནི་ཁོ་རིམ་པས་རང་བཞིན་གྱིས་ཁོ་ཞི་འགྲོ་གི་རེད་ཟེར་ཡོང་དུས་ཙམ་པ། འདི་ཚོ་དེ་མང་པོ་ཅིག་སེམས་ལ་དཔེ་ཞེ་པོ་ཅིག་དཀའ་ངལ་ཡོད་དེ་མཁན་ལ་འདུག་ཡོང་དུས་ཙམ་པ་ད་བསམ་བློ་ཅིག་ཕྱོགས་གཅིག་ནས་ཅིག་ཁོ་བསམ་བློ་མ་བཏང་ཟེར་བཟོ་འདྲ་ཅིག་ཆགས་འགྲོ་གི་རེད། ད་འདི་ལྟ་མ་རེད་བ། ད་ཡིན་ན་ཁོ་ཡང་ཅིག་དེ་རིགས་གཅིག་གི་གོ་ནོར་ཐད་ནས་ཅིག་རྦད་དེ་སེམས་སྟོང་པ་བཞག་ཟེར་གི་ད་ empty the mind ཟེར་ནས་རྦད་དེ་སེམས་ལ་ཅིག་ཅི་ཡང་ཆགས་ཡ་མེད་པ་བྱས་ནས། དེ་ནས་ཅིག་བྱས་པ་ཡིན་ན་དེ་ཏག་ཏག་རེད་ཡོད་ན་མེད་ན། ད་ང་ཚོའི་རྣམ་རྟོག་ལ་སོགས་པ་གང་དང་གང་འཆར་བ་ཡིན་ན། དཔེར་ན་ང་ལ་ཅིག་འདས་པའི་དུས་སུ་ཨ་ནི་ཅིག་མི་གཅིག་གིས་རྙོག་དྲ་དེ་ནས་ཅིག་བཤད་སོང་། ཅིག་རྦད་དེ་སྐྱོན་བརྗོད་འདུག་བྱས་སོང་བསམ་ཚར་ཅིག་དྲན་པ་ཅིག་སླེབས་ཡོང་དུས་ཙམ་པ་དེ་དང་མཉམ་དུ་ཨ་ནི་ཁོ་ཅིག་ད་ཅིག་ཨ་ནི་ཡང་ཅིག་འདི་ཆ་ཚང་ཅིག་བསྔོགས་བསྡད་པ་ཡིན་ན་ཨ་ནི་སྔར་གྱི་ཁོ་ཅིག་ཚོར་བ་ག་རེ་བྱུང་བ་དེ་ཚོ་ཚང་མ་ལངས་ཡོང་གི་རེད། བྱས་ཙང་འདི་མ་ཡིན་པ་འདི་ནས་མ་བྱས་པ་བྱས་ཨ་ནི་དྲན་པ་ཅིག་འདས་པའི་གནས་ཚུལ་དྲན་པ་ཡིན་པ་ཡིན་ན་ད་ག་རང་དྲན་པ་ཙམ་དུ་ངོས་བཟུང་བ་བྱས། མ་འོངས་པའི་ཨ་ནི་ཅིག་གནས་སྟངས་ཅིག་འབྱུང་བ་གི་དོགས་པ་དང་དེ་ཚོ་འབྱུང་བ་ཡིན་ན་དེ་ཁོ་འབྱུང་བ་དེ་ཚོ་ངོས་བཟུང་བ་བྱས་བྱས་དེ་དེ་གི་དབང་དུ་མ་སོང་བ་འདུག་དེ་ཡོང་དུས་ཙམ་པ་རིམ་པས་ཨ་ནི་ཁོ་ཅིག་མར་ཞི་འགྲོ་ཡ་བྱས་འདུག་ཡོང་དུས་དེ་ཚོ་ད་ཅིག་སེམས་ལ་ཅིག་སེམས་ཞི་ཡ་ལ་ཕན་ཐོགས་ཏན་ཏན་ཅིག་ཡོང་གི་ཡོད་ས་རེད་ཁོང་ཚོ་ལ། བྱས་ཙང་འདི་ལ་དགའ་པོ་བྱེད་མཁན་མང་པོ་ཡོད་རེད་ལ། འདུག་སེ་བྱས་ནས། བྱས་ཙང་འདི་ད་དེའི་ཐོག་ལ་ཆ་བཞག་པ་ཡིན་ན་ད་ལྟ་དེ་ནུབ་ཕྱོགས་ཀྱི་ད་ལྟ་ཚན་རིག་པ་སེམས་ཁམས་རིག་པ་སྨྲ་བ་དེ་ཚོ་གིས་མང་པོ་ཅིག་གིས་ག་རེ་ཞུ་གི་གསུང་གི་འདུག་ཟེར་ན། དེ་ནི་ཁ་སང་དེ་དཔེར་ན་འཇིགས་སྣང་ལ་སོགས་པ་ཡོད་རེད་བ། དེ་ anxiety ཟེར་ནས་འཇིགས་སྣང་རེད། ད་ག་ནང་བཞིན་ depression ད་སེམས་ཞུམ་པའི་གི་ཅིག་ན་ཚ་དང་འདི་ཚོ་མང་པོ་ཅིག་དེ་ལས་ཡོང་དུས་ཙམ་པ་ད་སོ་སོ་ལ་ཅིག་འདས་པའི་དུས་སུ་ཅིག་གྲ་མ་འགྲིག་པ་བྱུང་བསྡད་པ་དང་མ་འོངས་པ་ལ་གྲ་མ་འགྲིག་པ་བྱུང་ཡ་གི་དོགས་པ་འདུག་སླེབས་ཡོང་དུས་ཙམ་པ། འདས་པའི་དུས་སུ་བྱུང་བ་དེ་འདས་པ་ལ་བྱུང་བྱས་ཁོ་འགྲོ་ཚར་རེད། ད་ལྟའི་གནས་སུ་ཡོད་མ་རེད་བ། མ་འོངས་པ་ལ་འབྱུང་རྒྱུ་རེད་མ་གཏོགས་ད་ལྟ་ཁོ་བྱུང་མེད་པ་ཡིན་ན། ང་ཚོས་ཀྱི་ད་གང་བྱས་དེ་མ་འོངས་པ་ལ་འབྱུང་ཡ་གི་དོགས་པ་སླེབས་ཡོང་དུས་ཙམ་པ། དེ་ནས་ཀྱི་གནས་ཚུལ་གྲ་མ་འགྲིག་པ་དེ་འབྱུང་འགྱུར་གྱི་གནས་ཚུལ་དེ་ད་ལྟ་ཡོད་པ་ནང་བཞིན་བྱས་ནས་ད་དབྱེ་བ་ཕྱེ་མ་ཐུབ་ནས། ད་ distinguish the fact from thought ཟེར་ནས་ད་དེ་ག་རེ་ཟེར་དགོས་རེད། ད་དེ་ནས་ཀྱི་ཅིག་དོགས་པ་དེ་དང་ཅིག་གྲ་མ་འགྲིག་པ་འབྱུང་ས་རེད་བསམ་གྱི་ད་འཇིགས་སྣང་ཞེད་སྣང་དང་ཅིག་དོགས་པ་དེ་དང་གནས་ཚུལ་གྲ་མི་འགྲིག་པ་འབྱུང་བ་འབྱུང་རྒྱུ་གི་དེ་ཨ་ནི་ཅིག་ད་ལྟ་མེད་པ་ད་ག་ཅིག་དེ་དོགས་པ་རེད་མ་གཏོགས་ད་ལྟ་མེད་པ་དེ་དབྱེ་བ་ཕྱེ་མ་ཐུབ་དུས་ཙམ་པ། དཔེར་ན། ད་དཔེར་ན་ང་ལས་ཀ་ཤོར་གི་དཔེར་ན་ལས་ཀ་ཡོད་མཁན་ཅིག་ཡོད་ན་ད་ལས་ཀ་དེ་ལས་ཀ་མི་མང་པོ་ཅིག་ལས་ཀ་ཤོར་འགྲོ་དུས་ཙམ་པ་ད་ཅིག་དཔལ་འབྱོར་གྱི་གནས་སྟངས་འགྱུར་བ་འགྲོ་ཡོང་དུས་ཙམ་པ་མི་མང་པོ་ལས་ཀ་ཤོར་དུས་ད་ཁ་ཤས་ཀྱིས་ད་ཨོ་ད་ང་ཡང་ལས་ཀ་ཤོར་ས་རེད་བསམ་བསམ་ཅིག་ཡོང་གི་རེད་བ། ད་དེ་ལས་ཀ་ཤོར་ཡོང་བསམ་དུས་ཨོ་འདི་གིས་ད་ལས་ཀ་ཤོར་ཡོང་བསམ་ཅིག་དེ་ད་ལྟ་ཅིག་ཁོ་འདི་ནས་ཀྱི་ཅིག་ཁོ་ཞེད་སྣང་ཟེར་བ་རེད་པ། ད་དེ་དོགས་པ་ཅིག་བྱུང་བ་རེད་མ་གཏོགས་ལས་ཀ་ད་ལྟའི་སྐབས་ལ་ལས་ཀ་ཤོར་ཡོད་མ་རེད་བ། ད་ཤོར་ཡོད་མ་རེད་དེ། ལས་ཀ་ཤོར་ཚར་རེད་བསམ་བསམ་ཅིག་དེ་ད་ག་རང་གི་ད་དེ་དང་ལོ་བསམ་པ་རེད་མ་གཏོགས་ལས་ཀ་དངོས་སུ་ཤོར་བ་མ་རེད་ཅེས་ཀྱི་དབྱེ་བ་ཕྱེ་མ་ཐུབ་པའི་རྐྱེན་གྱིས་འདི་གཉིས་ཚུར་ཕྱོགས་གཅིག་ལ་སྒྲིལ་དུས་ཨ་ནི་ལས་ཀ་ཤོར་བ་ནང་བཞིན་བྱས་ནས་ཁོ་སེམས་ཁྲལ་ཁོ་ད་མྱོང་ཚོར་གྱི་ཐོག་ནས་བྱས་ན་གཟུགས་པོ་ནང་གི་འགྱུར་བ་དེ་ཚོ་དེ་ཁོ་ཅིག་དངོས་སུ་ཤོར་བ་ནང་བཞིན་གྱི་དེ་འགྱུར་བ་དེ་ཡོང་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས། ད་ལྟ་སེམས་ལ་དམིགས་པའི་ཞི་གནས་ལྟ་བུ་ཡིན་ན་དཔེར་ན། ཅིག་ལས་ཀ་ཤོར་ཡ་གི་དོགས་པ་ཡོང་བ་དེ་ད་དེ་དོགས་པ་རེད་བསམ་གྱི་འདུག་མ་གཏོགས་ཁོ་དེ་ཅིག་ལས་ཀ་ཤོར་མ་ཡིན་པ་འདུག་ངོས་བཟུང་ཡོང་དུས་ཨ་ནི་འདི་ལ་བརྟེན་པའི་ཨ་ནི་ཅིག་ཁོ་དེ་ད་ལྟ་དེ་མྱོང་ཚོར་གཞན་པ་འདྲེན་ཡ་ཅིག་ཡོད་རེད་བ། ད་དེ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་དང་ད་ག་ནང་བཞིན་དཔེར་ན་ཚོར་བ་ལ་སོགས་པ་ཡིན་ན་ཡང་རེད། ཚོར་བ་ཅིག་བདེ་སྡུག་ཅི་རིགས་ཅིག་མྱོང་ཡོང་དུས་ཙམ་པ་ཚོར་བ་དེ་ཚོ་དེ་ད་ཅིག་དཔེར་ན་ཁ་སང་འདི་གིས་ཞུས་པ་ནང་བཞིན་རེད། དཔེར་ན་ན་ཚའི་རིགས་དེ་ཡིན་པ་ཡིན་ན་རེད་བ། ད་ཁོ་ཚོར་བ་ད་སྡུག་བསྔལ་བ་དང་མ་བདེ་བའི་རིགས་དེ་བྱུང་ཡོང་དུས་ཙམ་པ་ད་དེ་ལ་བརྟེན་ནས་ཁོ་ད་ཁོ་ཚོར་བ་ད་ད་ལྟ་བྱུང་བསྡད་པ་རེད་དེ། ད་དེ་གི་ད་ཡང་དེ་ལ་ཕར་སྒྲོ་བཏགས་ནས། ད་དེ་གི་རྐྱེན་གྱིས་ཡང་ཅིག་སྟབས་མི་བདེ་བ་ག་རེ་ཆགས་ས་རེད། ང་ལ་དེ་བས་ཁོ་ཅིག་གཞུག་གུ་དཀའ་ངལ་མང་པོ་ཡོང་ཡ་དང་དེ་ཚོ་མང་པོ་སྒྲོ་བཏགས་ཡོང་དུས་ཙམ་པ་ཨ་ནི་ཅིག་དེ་སྡུག་བསྔལ་རིམ་པ་གཉིས་པ་དེ་ཁྲིད་ཡོང་གི་འདུག་བྱས་ཙང་འདི་མ་ཡིན་པ་བྱས་ཚོར་བ་བྱུང་བ་དེ་ཚོར་བ་རང་ཁོ་བདེ་བ་དང་སྡུག་བསྔལ་ག་རེ་ཡིན་ན་ཁོ་ཚོར་བ་རང་གི་དེ་མ་གཏོགས་དེ་ནས་ཕར་ཁོ་དེ་ལ་ཅིག་ཕར་ད་non-judgmental ཨིན་ཇི་ནང་ལ་ཁོང་ཚོ་གི་non-judgmental awareness ཟེར་གི་འདུག non-judgmental ཟེར་དུས་ད་སྒྲོ་མ་བཏགས་ནས་ད་དེ་བཟང་ངན་གྱི་དེ་ཅིག་འདུ་ཤེས་བཀག་ནས། ཁོ་ག་རེ་ཡིན་པ། ཁོ་ཚོར་བ་བདེ་བ་ཡིན་ན་བདེ་བ་ཅིག་སྡུག་བསྔལ་ཡིན་ན་སྡུག་བསྔལ་མ་གཏོགས་ད་སྡུག་བསྔལ་དེ་བྱུང་བ་དེ་གི་སྡུག་ཅག་རེད་བསམ་པ་ད་དེ་བཟང་པོ་བྱུང་བ་ཡིན་ན་དེ་ང་དཔེ་དེ་ཡག་པོ་ཞུས་རེད་བསམ་ཞིག་བདག་པོ་རྒྱག་མ་ཡིན་པ། ཁོ་ཚོར་བ་བཟང་ངན་ག་རེ་ཡིན་ན་ད་ག་རང་ངོས་བཟུང་བ་བྱེད་བྱེད་དུས་ཁོ་བྱེད་ཡོང་དུས་ཙམ་པ་ཚེ་ད་སེམས་སོ་མར་ཅིག་གནས་པར་བྱེད་ཡོང་དུས་ཙམ་པ། འོ་དེ་གི་དེ་སྡུག་བསྔལ་གྱི་རིམ་པ་གཉིས་པ་དེ་ཚོ་ད་མ་ཡོང་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད། བྱས་ཙང་དེ་ཡིན་དུས་ཕྱོགས་གཅིག་ནས་འདི་ནས་ཀྱི་དེ་ཅིག་རྩལ་ཅིག་སྦྱངས་ཡོང་བ་ཡིན་ན། ད་ང་ཚོས་ཀྱི་ག་རེ་ཞུ་བ་རེད། ཅིག་གནས་ཚུལ་འདྲ་མི་འདྲ་བ་མང་པོ་ཅིག་ཡོང་དུས་ཙམ་པ་ད་ཁོ་སྒྲོ་བཏགས་ཡ་གི་འདི་བཟང་ངན་གྱི་སྒྲོ་བཏགས་ནས་ད་བཟང་ངན་མེད་པ་དེ་མ་རེད་དེ། གང་ཅི་སྒྲོ་བཏགས་ཡོང་དུས་ཙམ་པ་འདི་ལ་བབས་པའི་ཨ་ནི་ཁོ་ཅིག་ཆགས་སྡང་གི་བློ་དེ་ཤུགས་ཆེ་རུ་སླེབས་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་ད་ནི་འདི་སྒྲོ་བཏགས་དེ་བཟོ་གི་རེད་བས། ད་དེ་ཕར་གང་ཐུབ་ཐུབ་ཀྱིས་ཁོ་ཅིག་མ་བྱུང་བ་བྱེད་ཆེད་དུ་ཁོ་རང་རང་ཅིག་དེ་བསམ་བློ་དང་རྣམ་རྟོག་ལ་སོགས་པ་ག་རེ་བྱུང་ཡོད་ན་ད་ག་རང་དེ་ལ་དམིགས་པ་གཏད་དུས་འདི་ཅིག་མྱོང་ཚོར་ལ་སོགས་པ་ག་རེ་བྱུང་བ་ཡིན་ན་འདི་སྡུག་ཏུ་མ་འགྲོ་ཡ་ད་ཕན་ཐོགས་ཡོང་དགོས་ས་རེད། བྱས་ཙང་འདི་ང་ཚོས་ཀྱི་དེ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་དཔེར་ན་ང་ཚོས་ད་ཁོང་ཁྲོ་དང་དཔེར་ན་འཇིགས་སྣང་ལ་སོགས་པ་རྩ་ནས་ཡོང་ཆོག་གི་མ་རེད་ལབ་ཡ་ཡོད་མ་རེད་བ། ཁོ་ཅིག་མ་ཡོང་བ་བྱེད་དགོས་རེད་ཟེར་ནས་ཅིག་བཀག་ཐུབ་ཡ་ཡོད་མ་རེད་བ། ཁོ་རྐྱེན་དང་འཕྲད་ཡོང་ན་སླེབས་ཡོང་གི་རེད། ད་རེད་དེ། ཐབས་ཤེས་ཡག་ཤོས་དེ་ག་རེ་ཟེར་ན། འདི་འབྱུང་བ་དེ་ད་ཁོ་གོང་འཕེལ་དུ་འགྲོ་མ་བཅུག་པ་གི་ཐབས་ཤེས་བྱེད་དགོས་རེད་བ། བྱས་ཙང་འདི་བྱེད་དུས་ཙམ་པ་དཔེར་ན་ཕྱི་རྒྱལ་ཚོ་ལ་དེ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ང་ཚོ་ཁོང་ཁྲོ་དེ་མཐའ་གཅིག་ཏུ་སྐྱོན་རེད་ཟེར་དེ་ད་དེ། ང་ཚོ་དེ་བྱུང་བ་ནང་བཞིན་རེད། ཁོང་ཁྲོ་དང་འཇིགས་སྣང་དང་དེ་ཚོ་རིགས་དེ་མཐའ་གཅིག་ཏུ་མྱོང་ཚོར་གྱི་རིགས་དེ་མཐའ་གཅིག་ཏུ་སྐྱོན་རེད། དེ་རྩ་ནས་ཡོང་བཅུག་ཡ་ཡོད་མ་རེད་ཟེར་བ་ཡིན་ན་ཕལ་ཆེར་ཏོག་ཙམ་ཁག་པོ་ཆགས་ཡོང་གི་རེད་ལ། ད་ཁོ་ཚོ་གི་གོམས་གཤིས་དེ་ལ་དེ་འཕེལ་རིམ་གྱི་ཐོག་ནས་འདུག་སེ་འགྲེལ་བཤད་ཅིག་རྒྱག་ཡོང་དུས་ཙམ་པ། འདི་ཚོ་རིགས་འདི་ད་ཁོ་ཅིག་རང་ཆས་སུ་ཁོ་ཅིག་དེ་རང་བཞིན་ལྡེམ་གྲུབ་ཀྱི་ཐོག་ནས་ཁོ་འབྱུང་བཞག་པའི་ཁྱད་ཆོས་ཅིག་ཆགས་ཡོང་དུས་ཙམ་པ་མི་དཔེ་ད་སྲོག་ཆགས་འཚོ་བའི་རྐྱེན་ལ་འདི་ངེས་པར་དུ་དགོས་ཡ་བཟོ་འདྲ་ཅིག་རེད་བ། ཁོ་ད་ཉེན་ཁ་སླེབས་ཡོང་དུས་ཙམ་པ་ཉེན་ཁ་དོ་ཡ་འོ་དེ་ནས་ཀྱི་དེ་ཡོང་དུས་ཕལ་ཆེར་དེ་ཅིག་འདི་ལ་མཐའ་གཅིག་ཏུ་ཅིག་ད་ནི་ཁོང་ཁྲོ་དང་དེ་ཚོ་རིགས་དེ་མཐའ་གཅིག་ཏུ་སྐྱོན་རེད་ལབ་པ་ཡིན་ན་ཏོག་ཙམ་ཅིག་ཨ་མཆོག་ལ་འགྲོ་ཁག་པོ་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ད་དེ་ལས་ཁོ་ཨ་ལས་དོན་དངོས་པོའི་གནས་ཚུལ་ལ་ད་དུ་ཅིག་རིམ་པས་དུ་བཀག་ན་དགེ་མཚན་ཡོད་པ་ཡིན་ན་ཡང་ཁོ་ཚོ་ལ་ད་གནས་སྐབས་དེ་ཅིག་དཔེར་ན། སྐུ་མདུན་གྱིས་དེ་ཅིག་ཚིག་དེ་བེད་སྤྱོད་བཏང་གནང་འདུག Emotional hygiene ཟེར་ནས། Hygiene ཟེར་དུས་གཙང་སྦྲ་སོགས་རེད་པས་ལ། གཙང་སྦྲ་འཕྲོད་བསྟེན་རེད་པས། འཕྲོད་བསྟེན་རང་རེད་པས་ལ། ཧའི་ཇིན་འདུ་བྱེད་དུས་ད་ལྟ་དེ་ནམ་རྒྱུན་ནས་བྱས་ན་ང་ཚོ་ཧའི་ཇིན་ཟེར་དུས་ཙམ་པ། དཔེར་ན་ནུབ་ཕྱོགས་ཀྱི་འཕྲོད་བསྟེན་ནང་ལ་འདུ་བྱེད་ཡོད་དུས་ཙམ་པ་ད་ལག་པ་དེ་ཚོ་གོ་ཁབ་དཔེར་ན་དེ་བཙོག་པ་ཤོར་བ་ཡིན་ན་ལག་པ་བཀྲུ་དགོས་ཡ་དང་དེ་ཚོ་རེད་བ་ལ། ལག་པ་བཀྲུས་འདུ་བྱེད་དུས་ཙམ་པ་དེ་ལ་བརྟེན་པའི་ཨ་ནི་ཁོ་ཅིག་ཁོ་གཙང་སྦྲ་དང་འཕྲོད་བསྟེན་ཡག་པོ་བསྡད་ཐུབ་པ་རེད། དེ་མེད་པ་ཡིན་ན་ཨ་ནི་ཅིག་ཁོ་ཅིག་ཅ་ལག་ཅིག་ལ་ལག་པ་འཆང་དེ་ཚོ་ནང་ལ་ད་མིག་གིས་མཐོང་མ་ཐུབ་ཀྱི་འབུ་སྲིན་དང་འདྲ་མི་འདྲ་ཡོད་དུས་ཙམ་པ་ཨ་ནི་ཡང་ང་ཚོ་མིག་དེ་པ་ཕུར་ཤོར་ལག་པ་ཁ་ལ་བཅུག་འདུ་བྱེད་དུས་ཙམ་པ་དེ་ཚོ་ལ་འགོས་བསྡད་པའི་ན་ཚ་དང་དེ་ཚོ་འབུ་སྲིན་དེ་ཚོ་ཁ་ལ་བྱུང་ཡ་དང་དེ་གི་ན་ཚ་བཟོ་ཡོང་ང་མང་པོ་བཟོ་ཡོང་གི་རེད་བ། བྱས་ཙང་དཔེར་ན་སྨན་ཁང་ནང་ལ་ཆ་བཞག་པ་ཡིན་ན་ད་ཅིག་འདི་འཕྲོད་བསྟེན་འདི་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་ད་ལག་པ་བཀྲུ་དགོས་དང་འདི་གི་རྐྱེན་གྱིས་ན་ཚ་མང་པོ་ཅིག་ད་ག་ལ་གང་འཚམ་ཅིག་འགོས་ནད་དེ་ཉུང་དུ་འགྲོ་ཐུབ་པ་རེད། ད་འདི་ནང་བཞིན་གྱི་emotional hygiene ཟེར་དུས་ཙམ་པ་ད་གང་ཅི་ཁོ་མྱོང་ཚོར་གྱི་ཐོག་ནས་ད་འཕྲོད་བསྟེན་ད་སེམས་ཀྱི་འཕྲོད་བསྟེན་དུ་ཆགས་ཡོང་དུས་ཙམ་པ་འཕྲོད་བསྟེན་འདི་ལ་ཡང་དཔེར་ན་ཆུ་ལྟ་བུ་ཅིག་བཞག་པ་ཡིན་ན་ཆུ་དེ་འདི་བ་ཅིག་ཆུ་ཅིག་སྦོས་པ་ཡིན་ན་ད་ཁོ་རྒྱུན་རིང་པོ་ཅིག་དུ་འཁྱིལ་བསྡད་པ་ཡིན་ན་ཁོ་ཨ་ནི་འདི་ཁོ་འདི་ལ་ད་འབུ་སྲིན་འདྲ་མི་འདྲ་ཆགས་ནས་ཨ་ནི་ཁོ་ན་ཚ་འདྲེན་ཐུབ་མཁན་ཅིག་ཆགས་འགྲོ་གི་རེད་བ། ད་ཁོ་ཆུ་སྦོས་པ་ཡིན་ན་ཁོ་ཁ་ཐུག་ཁ་ཐུག་གཙང་མ་བཟོས་བཞག་པ་ཡིན་ན། ཡང་ན་དེ་ཁོ་དཔེ་རྒྱུན་རིང་པོ་མ་བསྡད་པ་ཡིན་ན་དེ་ནས་ཀྱི་ན་ཚ་ཁྲིད་ཡ་དེ་ཆགས་ཀྱི་མ་རེད་བ་འདུག་འོ་དེ་ནང་བཞིན་མྱོང་ཚོར་གྱི་རིགས་དེ་ཚོ་ཡི་ད་ཁོ་ཨ་ལས་བྱུང་ཡ་ད་ང་ཚོ་ད་ཁོ་ཚོ་གོམས་པའི་དབང་གིས་ཁོ་ཁ་ཐུག་བཀག་ཐུབ་ཡ་ཡོད་མ་རེད་དེ། དེ་ཡིན་ན། ཁོང་ཁྲོ་དང་མྱོང་ཚོར་དེ་ཚོ་དེ་བྱུང་བ་ཡིན་ན་ཅིག་རྒྱུན་རིང་པོ་མ་ནས་དེ་བྱུང་བ་ཡིན་ན། འོ་དེ་གིས་ཨ་ནི་ཅིག་ད་འཕྲོད་བསྟེན་ལ་ཕན་ཐོགས་ཡོང་བ་དེ་དེ་ཡོང་སྲིད་ཀྱི་ཡོད་ས་རེད་ཅེས་ཟེར་འདུག་བྱས་ནས། ད་ལྟ་དེ་ནུབ་ཕྱོགས་མི་རིགས་ཚོ་ལ་ད་སྐུ་མདུན་ནས་འདུག་སེ་བཀའ་གནང་གི་འདུག་ད་ལྟ་དེ་ང་ཚོས་དཔེར་ན་ཁོང་ཁྲོ་ལྟ་བུ་དང་དཔེར་ན་ཅིག་རེད། ད་ཁོང་ཁྲོ་དང་འདོད་རྔམ་ལྟ་བུ་དང་འཇིགས་སྣང་དེ་ཚོ་ཤུགས་ཆེན་པོ་དེ་ཚོ་ཡོང་ཡ་སྐབས་དེ་དག་ལ། མང་ཆེ་བ་དེ་ཅིག་ཁོང་ཁྲོ་སྐྱེ་ས་གི་ཡུལ་རེད། འཇིགས་སྣང་ཆེ་ས་གི་ཡུལ་དེ་ཚོ་ལ་ད་ཁོ་ཅིག་དཔེ་འདི་ཚོ་གི་ཁྱད་ཆོས་དེ་ཚོ་སྒྲོ་བཏགས་ནས། དཔེར་ན་ཁོ་ཁོང་ཁྲོ་སྐྱེ་ས་གི་ཡུལ་ཡིན་ན་དེ་ཁོ་ཅིག་གི་ཅིག་སྐྱོན་གྱི་ཕྱོགས་དེ་དཔེ་སྒྲོ་བཏགས་ནས་རེད་བ་ལ། འོ་དེ་ད་ཡང་དེ་ཆགས་སྡང་ལ་སོགས་པ་དེ་ཚོ་ཤུགས་ཆེན་པོ་ཡོང་ས་དེ་ཚོ་ཡིན་ན་ཨ་ནི་ཅིག་ཁོ་ཡིད་དུ་འོང་བར་སྒྲོ་བཏགས་པ། ད་ལྟ་གང་ཚོད་དཔེ་ཆ་ནང་ལ་གསུངས་པ་ནང་བཞིན་རེད། ཅིག་རེད་དེ་ཡོད་རེད། ད་ཁོ་རང་ཚོ་གི་དེ། ཨེ་རོན་བེག་ཟེར་ནས་ད་ལྟ་ཕྱི་རྒྱལ་གྱི་ད་ལྟ་སེམས་ཁམས་རིག་པ་སྨྲ་བ་སྐད་གྲགས་ཆེན་པོ་ཞེ་དྲག་རེད། འོ་ཁོ་རང་གིས་ད་ལྟ་དེ་ཕྱག་དེབ་དེ་ནང་ལ་ཁ་སང་ད་ལྟ་དེ་ཆོས་ལུགས་ཀྱི་མཚམས་ལས་འདས་པ་ཕྱག་དེབ་དེ་འདི་ནང་ལ་འདི་གསུངས་ཡོད་རེད། སྐུ་མདུན་ནས་དེ་དམ་པ་ཚོ་ཁ་སང་འགྲོ་དུས་གནང་བ་རེད་བ། ཁ་སང་ཁེ་ཉིན་ནས་འདི་ནང་ལ་ཐོན་ཡོད་ཀྱི་རེད། འོ་དེ་ཁོ་རང་གི་མཚན་དེ་གསུངས་ཡོད་རེད་ལ། ཨེ་རོན་བེག་ཟེར་ནས། འོ་ཁོང་གིས་གསུང་གི་འདུག་ང་ཚོ་ཁོང་ཁྲོ་ཤུགས་དྲག་པོ་དང་ཁོང་ཁྲོ་དང་ད་ལ་སོགས་པའི་ད་ང་ཚོའི་ཉོན་མོངས་ཀྱི་རིགས་དེ་ཤུགས་ཆེན་པོ་ཡོང་དུས་ཙམ་པ་ཕལ་ཆེར་90%། ཉུང་མཐའ་ལ་90%དེ་ཁོ་ཕར་སྒྲོ་བཏགས་བཞག་རེད་མ་གཏོགས་ཁྱེད་ཁོ་ཕར་ཕྱོགས་ཀྱི་ད་ཁོ་ཁོང་ཁྲོ་ཟ་ས་ཀྱི་ཡུལ་འདི་གི་ཁྱད་ཆོས་དེ་ད་ཕར་སྒྲོ་བཏགས་ནས་མ་གཏོགས་དངོས་པོ་ཡུལ་གྱི་གནས་ཚུལ་དང་མཐུན་བསྡད་ཡོད་མ་རེད། བྱས་ཙང་འདི་ཡིན་དུས། ད་ལྟ་དེ་སེམས་མ་བཅོས་པ་སོ་མར་བཞག་ཡ་ཡོད་རེད་བ། འོ་དེའི་སྐབས་དེ་ལ་ཁོ་ད་སྒྲོ་བཏགས་དེ་ཕར་དབང་དུ་མ་སོང་བ་བྱས་ནས་ཁོ་དཔེར་ན་ཁོང་ཁྲོ་སྐྱེས་པ་ཡིན་ན་མི་གཅིག་དྲན་པ་ཡིན་ན་ཁོ་ད་དྲན་པ་ཡིན་ན་རེད་ག་རེ་ཡིན་ན་ཁོ་ད་ག་རང་ཅིག་དེ་དམིགས་པ་དེ་ཁོ་བས་ད་མྱོང་ཚོར་ཡིན་ན་རེད། དྲན་པ་ཡིན་ན་རེད། རྟོག་པ་ཡིན་ན་རྣམ་རྟོག་ག་རེ་ཡིན་ན་འདི་ཐོག་ལ་དུ་བལྟས་བྱས་དེ་ལ་བཟང་ངན་གྱི་ཅིག་ད་འདུ་ཤེས་དེ་ཁོ་གནས་སྐབས་ཕར་བཏང་སྙོམས་ལ་བཞག་ཡོང་དུས་ཙམ་པ་ཨ་ནི་ཁོ་ཁོང་ཁྲོ་དང་ད་ཁོང་ཁྲོ་དང་འདི་ཚོ་ཤུགས་ཆེར་འགྲོ་བ་དེ་ད་སྒྲོ་བཏགས་ནས་དུ་ཡོང་དགོས་ཡིན་ན་དེ་ཕར་གནས་སྐབས་བཏང་སྙོམས་བཞག་དུས་ཙམ་པ་ཨ་ནི་ཁོ་རང་བཞིན་གྱིས་ཁོ་ཞི་འགྲོ་ཡ་དུ་ཡོང་ཆོག་གི་ཡོད་ས་རེད་བ། བྱས་ཙང་འདི་ཚོ་དེ་ཁོ་ཚོ་ཕྱི་རྒྱལ་དེ་ཚོ་ལ་བློ་ལ་ཐེབས་པོ་ཡོང་གི་འདུག་ལ། དུ་འདི་ནས་ཅིག་འགྲེལ་བཤད་ཅིག་རྒྱག་པ་ཡིན་ན་དེ་ཚོའི་ཅིག་ཁོ་བློ་ལ་འཇུག་པོ་ཡོང་གི་འདུག་བྱས་ཙང་འདི་ནས་ཅིག་གིས་དེ་ཐུགས་ལ་བཞག་ན། ད་ལྟ་འདི་སེམས་ཀྱི་མྱོང་བའི་རང་བཞིན་ངོ་སྤྲོད་པ་ཟེར་དེ་ད་གལ་ཆེ་དེ་ཨ་ལས་ཁོ་ཅིག་ཕར་ར་ཅིག་སྤྲོད་པ་ཡིན་ན་འདི་སེམས་ཀྱི་འདི་ནས་ཅིག་ལ་རྩལ་སྦྱང་ཡོང་དུས་ཙམ་པ་ག་རེ་ཆགས་དགོས་ཚུལ། ཕྱོགས་གཅིག་ནས་སོ་སོ་གི་ཅིག་རྒྱུན་དུ་ནས་ད་གང་ཅི་བད་ཆགས་སྡང་ལ་སོགས་པ་ཅིག་ཤུགས་ཆེ་ཡ་ག་རེ་བྱུང་བསྡད་ཀྱི་ཡོད་ན་དེ་ཚོ་ཅིག་ངོ་འཕྲོད་བསྡད་ཡོད་རེད། ཕྱོགས་གཉིས་པ་ནས་དེ་བཟང་ངན་གྱི་འདུ་ཤེས་དེ་ད་གང་ཁོ་བཏང་སྙོམས་ཅིག་བཞག་ཡོང་དུས་ཙམ་པ་ཨ་ནི་དེ་ཁོ་ཅིག་ཚོར་བ་བདེ་སྡུག་དང་ཨ་ནི་ཅིག་རྣམ་རྟོག་ག་རེ་བྱུང་བ་ཡིན་ན་འདི་གི་ཁྲིད་ནས་ཅིག་དེ་ད་དུང་ད་རིམ་པ་རེད་བ། ད་ན་ཅིག་སེམས་ཀྱི་སྡུག་བསྔལ་དང་དེ་ཚོ་མྱོང་ཚོར་རིམ་པ་གཉིས་པ་དེ་ཚོ་ཡོང་མི་དགོས་མ་བྱུང་བ་ལ་ཕན་ཐོགས་ཅིག་ཡོང་དགོས་རེད། ད་དེ་མ་བྱུང་བ་དེ་ཕྱོགས་གཅིག་ནས་ཅིག་ད་མྱོང་ཚོར་དེ་ཚོ་ད་ལྟ་བྱུང་བ་རེད་མ་གཏོགས་ཁོ་གནས་ཚུལ་ངོ་མ་དེ་དང་རྟོག་པ་ཟེར་བ་ར་རྣམ་རྟོག་དེ་དང་གནས་ཚུལ་ཅིག་དངོས་ཡོད་གནས་ཚུལ་དེ་ཅིག་དབྱེ་བ་ཅིག་ཕྱེ་ཐུབ་པ་ཡོང་དུས་ཙམ་པ་ཨ་ནི་འདི་གི་རྐྱེན་གྱིས་ཅིག་ད་སྒོམ་རྒྱབ་བཞིན་པའི་སྐབས་མ་ཡིན་པ་རྒྱུན་དུ་ནས་ཡིན་ན་ཡང་ན་ཅིག་རྣམ་རྟོག་ལ་ཚོར་བ་འདྲ་མི་འདྲ་ཡོང་དུས་ཙམ་པ་ལམ་སང་ཅིག་དེ་ལ་ཅིག་ཕར་ཁོ་སྒྲོ་བཏགས་ཀྱི་དབང་དུ་མ་སོང་བ་བྱས་འདུག་སླེབས་དུས་ཙམ་པ་རྒྱུན་དུ་ནས་ཨ་ནི་ཅིག་ན་ཁོ་ཅིག་མྱོང་ཚོར་རྣམ་རྟོག་ལ་སོགས་པ་འདྲ་མི་འདྲ་ཡོང་དུས་ཙམ་པ་ད་ཁོ་ཅིག་རིམ་པ་གཉིས་པའི་དབང་དུ་མ་འགྲོ་ཡ་ལ་ཕན་ཐོགས་ཅིག་ཡོང་ཆོག་ས་རེད། བྱས་ཙང་འདི་ནས་ཅིག་གི་འདི་ཅིག་སླེབས་དགོས་པ་རེད་ལ། ད་འདི་ནས་ཕར་ཕྱིན་ནས་རེད། དེ་གསུམ་པ་དེ་ལ་རང་ལ་དམིགས་པའི་བརྩེ་སེམས། རང་ལ་དམིགས་པའི་གཅེས་སྐྱོང་ཟེར་འདུག་ག་ལ། ད་དེ་རྙོག་དྲ་ཆེན་པོ་ཅིག་ཆགས་ཏེ། རང་ལ་དམིགས་པའི་བརྩེ་བ་ཟེར་ཡ་དེ། ང་ཚོས་དེ་གཞུང་འདི་ཚོ་ནང་ལ་རང་ལ་དམིགས་པའི་བརྩེ་བ་ཕལ་ཆེར་ངས་ནི་དེ་མཇལ་མ་མྱོང་། རྣམ་པ་ཚོས་མཇལ་མྱོང་ཡ་ལ། ལ་ལ། སྡང་དགྲ་རང་ལ་བརྩེ་བ་དེ་བཞག་ཁྱོད་ཚོ་སྙིང་རྗེ་ཆེར་མི་དགོས། སྡང་དགྲ་རང་ལ་བརྩེ་བ་དེ་བཞག་ཁྱོད་ཚོ་སྙིང་རྗེ་ཆེར་མི་དགོས། ཨ་ནི་སོ་སོ་སོའི་བརྩེ་ཡ་དེ་དང་ནི་འཕགས་པ་ཐུགས་རྗེ་ཆེན་པོའི་ང་ཚོ་ལ་བརྩེ་བ་གཉིས་པོ་དེ་བརྩེ་བ་ཆེ་ཆུང་གི་དེ་དང་པོ་འདྲ་ཡོད་མ་རེད་ཟེར་གྱི་ཡོད། ལགས་སོ་ལགས་སོ། ཨ་ལས། ད་འདི་བརྩེ་བ་འདི་ག་འདྲ་ཞིག་ལ་བཞག་དགོས་ཡོད་ན། ད་ལྟ་རང་ལ་བརྩེ་བ་དེ་བརྩེ་བ་དེ་ཆགས་པའི་དབང་དུ་འགྲོ་དགོས་ཡོད་ན་བརྩེ་བ་ཅིག་ལ། རང་གཅེས་འཛིན་གྱི་དབང་དུ་འགྲོ་དགོས་ཡོད་ན། ལགས་ལགས་སོ། གང་ལྟར་རེད་བ་ལ་འདི་རང་ལ་བརྩེ་བ་ཟེར་དེ་ད་དེ་རྙོག་དྲ་ཚ་བོ་ཅིག་རེད་ཤག་ཡིན་ན་ནུབ་ཕྱོགས་ལ་སྐྱོན་ག་རེ་ཆགས་ཡོང་དུས་ཟེར་དེ། ནུབ་ཕྱོགས་པ་ཚོ་རྦད་སོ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 ་ལ་བདག་པོ་བྱེད་ཡ་དེ་ཞེ་ཤུགས་ཆེན་པོ་ཡོད་རེད། ད་གང་ཚོད་བྱས་ན་ད་ཐ་སྙད་ཕལ་ཆེར་གོ་མ་མྱོང་བ་བཟོ་འདྲ་རེད་བ། སོ་སོ་ལ་སྡང་པོ་བྱས་ནས་རྦད། self hate ཟེར་གྱི་འདུག་ཨ། self hate ཟེར་དུས་སོ་སོ་ལ་རྦད་ཅིག་ཁོང་ཁྲོ་དང་སྡང་པོ་བྱས་ནས་རྦད་ཁོ། ད་ག་ནང་བཞིན་ཅིག་དེ་lack of self worth ཟེར་དུས་ད་སོ་སོའི་གི་རིན་ཐང་མེད་པ། སོ་སོ་ལ་རིན་ཐང་མེད་པ་བཟོ་འདྲ་ད་རྦད་རྩ་ནས་ཅིག་མ་འཇོན། ད་དེ་ད་ཡོང་ད་ཡོང་སྲིད་གི་རེད། ང་ཚོ་ལ་ད་འཇོན་ཐང་མེད་པ་དང་ཅིག་ཕ་སོ་སོ་ལ་རེད་ལ། རིན་ཐང་མེད་པ་བཟོ་འདྲ་ཅིག་ཆགས་འགྲོ་གི་རེད་བ། བརྩི་ཡ་དེ་ནས་ཡོང་གི་རེད་བ། ད་དེ་ད་ག་ནང་བཞིན་ང་ཚོ་ལེ་ལོ་ནང་ལ་ཅིག་ཡོད་བ། ལེ་ལོ་གསུམ་ནང་ནས་བདག་ཉིད་བརྙས་པའི་ལེ་ལོ་ཅིག་ཡོང་གི་ཡོད་བ། བྱས་ཙང་འདི་དེ་ད་ཡོང་ད་ཡོང་བསྡད་གི་རེད་བ། ད་ཡིན་ན་ང་ཚོ་གི་ཐ་སྙད་དེ་ལ་ད་ཚོ་self hate ཟེར་ཏེ་རང་སོ་སོ་ལ་ཁོང་ཁྲོ་ཟ་ཟེར་དེ་ད་དེ་ཁོ་ཞེ་དྲག་ཡོང་བསྡད་གི་ཡོད་མ་རེད་བ། དེ་ནས་ཀྱི་རྐྱེན་གྱིས་ཡིན་ས་རེད་བ། དཔེར་ན་སྔོན་མ་80གྱ་གྲངས་དེ་བ་ལ་སྐུ་མདུན་ནས་ཐོག་མ་ད་ལྟ་ནུབ་ཕྱོགས་ཀྱི་སེམས་ཁམས་སྨྲ་བ་ཚོ་ལྷན་རྒྱས་ལ་བགྲོ་གླེང་གནང་དུས་ཙམ་པ་ད་ཁོང་ཚོས་ཀྱི་བཀའ་འདྲི་ཞུ་དུས་ཙམ་པ་ད་ང་ཚོ་སྤྱི་ཚོགས་ནང་ལ་དེ་རྦད་དེ་སོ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 ་ལ་ཅིག་སྡང་པོ་བྱས་ནས་ཨ་ནི་དཀའ་ངལ་ཞེ་འཕྲད་ཡོང་གི་འདུག་དེ་ག་འདྲ་བྱེད་དགོས་རེད་ཟེར་དུས་སྐུ་མདུན་དང་པོ་ཨ་ལས་དེ་ག་འདྲ་ཟེར་ཡོང་གི་རེད་ཟེར། སོ་སོ་ལ་བརྩེ་བ་བྱས་རེད་མ་གཏོགས་དེ་སྡང་པོ་ག་འདྲ་ཟེར་ཡོང་གི་རེད་ཟེར་ནས་དེ་ནས་འདུག་གསུངས་འདུག་ཨ་ལ། ད་ལྟ་སོ་སོ་རང་གཅེས་འཛིན་སོ་ང་ཚོ་ཚང་མ་རྦད་དེ་ཁོ་རང་གཅེས་འཛིན་གྱི་སྐྱོན་རེ་ཡོང་དུས་གོ་མ་ད་སོ་སོ་སྡང་པོ་ག་འདྲ་ཟེར་ཡོང་གི་རེད་གསུངས་འདུག་ཨ། བྱས་ཙང་འདི་ཡིན་དུས་རེད་དེ་ནུབ་ཕྱོགས་ལ་འདི་སྐྱོན་ཆེན་པོ་ཡོད་རེད་ལ། ཞེ་དྲག་ད་ལྟ་དེ་གི་ཞུ་བ་ནང་བཞིན་རེད། དཔེར་ན་ལོ་12ནས་17བར་གྱི་སྤུ་གུ་དེ་ཚོ་ཡིན་ན་རེད། སེལཕ་ཧརམ་ཟེར་ནས་སོ་སོ་ལ་གནོད་སྐྱོན་བྱས་ནས་པད་སོ་སོ་ད་སོ་སོ་བསད་དགོས་དུས་ཙམ་པ་དེ་སོ་སོ་ལ་གནོད་སྐྱོན་བྱེད་དགོས་པ་རེད་བ། འོ་དེ་དེ་ཚོ་ཕྱོགས་གཅིག་ནས་ཡོང་ཡ་དེ་སོ་སོ་དེ་རྩ་ནས་རིན་ཐང་མེད་པ་པད་ཁོ་གཅིག་དེ་སྡུག་ཅག་བཟོ་འདྲ་ཅིག་གི་དུ་འབྱུང་ནས་མ་འཇོན་མཁན་ཅིག་འོ་དེ་ནས་ཀྱི་དེ་སྐྱོན་ཡོང་གི་རེད། ད་དེ་དེ་སླེབས་དུས་ཙམ་པ་ད་དེ་གི་གཉེན་པོ་དེ་ལ་ད་སོ་སོ་ལ་བརྩེ་བ་དེ་དེ་རྩལ་དུ་བཏོན་ནས་ཁོ་ཅིག་སྒོམ་བཅུག་ན་མ་གཏོགས་ད་འདིའི་དབང་དུ་སོང་ནས་སྐྱོན་ཞེ་ཆེན་པོ་སླེབས་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་འདི་རང་ལ་དམིགས་པའི་གཅེས་སྐྱོང་ཟེར་ན་རེད། ད་དེ་འདི་སླེབས་ཡོང་གི་རེད། ད་དེ་ངས་དེ་ཚོའི་བསམ་བློ་བཏང་དུས་ཙམ་པ་དེ་ང་ཚོ་གཞུང་ནང་ཆོས་ནང་ལ་མེད་པ་ཅིག་ད་རེད་མི་འདུག་བ། དཔེར་ན་ང་ཚོ་དེ་ནང་ལ་ད་ཁོ་སྡུག་བསྔལ་རེད། རྐྱེན་ངན་ལམ་དུ་འཁྱེར་དགོས་དུས་ཙམ་པ་ད་འདི་ཚོ་ནང་ལ་ཕྱོགས་གཅིག་དེ་ཡོང་ཆོག་ས་རེད་བསམ་གྱི་འདུག་ད་ག་ནང་བཞིན་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་ནང་ལ་དཔེར་ན་དེ་ཚོ་ནང་ལ་སྡུག་བསྔལ་དང་ལེན་གྱི་བཟོད་པ་དང་འདི་ཚོའི་གི་སྐབས་ལ་བསླབ་བཏུས་ནང་ལ་དུ་གསུངས་པ་དེ་ལམ་རིམ་ཆེན་མོ་ནང་ལ་དྲངས་ནས་དེ་གསུངས་འདུག་རྗེ་རིན་པོ་ཆེ་གིས། དེ་ད་ལྟ་བཟོད་པ་དེ་ཚོ་གི་མི་མཐུན་ཕྱོགས་གསུངས་ཡོང་དུས་ཙམ་པ། ག་རེ་རེད། ད་ནི་དེ་སྤྱོད་འཇུག་གི་དེ་ཚིགས་བཅད་དེ་ད་ག་རང་གི་དང་སྦྲགས་ནས་དཔེར་ན་མི་འདོད་བྱས་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་དག་དང་བལྟས་ཏེ་བདག་འཇོམས་སོ་ཟེར་ཡོད་རེད་བ། འོ་དེ་ནང་བཞིན་ད་ལྟ་དེ་བསླབ་བཏུས་ཀྱི་ད་ཚིགས་བཅད་མ་རེད། ད་ལྟ་དེ་ཚུལ་ལུགས་དེ་ཚོ་ལམ་རིམ་ཆེན་མོ་ལ་དྲངས་ན་ནས་ད། རེད། རང་ལ་མི་འདོད་པ་དང་འཕྲད་པ་དང་རེད་བ། འཕྲད་པ་དང་རང་ལ་རང་གི་ད་མངོན་པར་ཞེན་པ་རེད་པས། མངོན་པར་འདོད་པའི་ད་ང་ཚོས་དངོས་པོ་དང་འབྲེལ་བ་དང་དེ་ནས་ཀྱི་རྐྱེན་གྱིས་ཡིད་མི་བདེ་བ་བྱུང་བ་འདི་གིས་ཨ་ནི་ཁོང་ཁྲོ་དང་ཁྲོ་བ་དང་ཞུམ་པ་འདྲེན་པར་བྱེད་ཀྱི་རེད་གསུངས་འདུག་ད་ཞུམ་པ་འདྲེན་པར་བྱེད། ད་དེ་གཅིག་སོ་སོ་གི་འདོད་པའི་དོན་འདི་ཚོ་གཅིག་མ་གྲུབ་དུས་ཙམ་པ་ཨ་ནི་གཅིག་ད་ཁོ་གཅིག་ཡང་ན་ནི་ཕར་ཕྱོགས་ལ་ཁོང་ཁྲོ་ཟ་ཡོང་གི་རེད། ཕར་ཕྱོགས་ཀྱིས་གེགས་བྱས་པ་ཡིན་ན། ད་ཡང་ན་སོ་སོ་གི་ཐོག་ནས་སོ་སོ་གཅིག་མ་འཇོན་པའི་གཅིག་ངོས་འཛིན་བྱུང་བ་ཡིན་ན། ད་སོ་སོ་ཐོག་ལ་ཡང་གཅིག་ཁོ་ཞུམ་པ་ཡོང་ཡ་དེ་ཕྱོགས་གཅིག་ནས་གཅིག་མ་བདེ་བ་དེ་གི་སེམས་ད་ང་འཇོན་ཐང་མེད་པ་བཟོ་ངོས་འཛིན་བྱེད་ཅིག་ཞུམ་པ་དྲན་ཡ་དང་། ཡང་ན་ནི་ད་ང་མ་དྲན་པ་བས་དེ་ཞུ་ཞེས་ཟེར་ཅིག་སོ་སོ་ལ་ཁོང་ཁྲོ་ཟ་དེ་ཁོང་ཁྲོ་གི་དེ་ཁྲོ་བ་དེ་ཡོང་སྲིད་ས་རེད་བ། བྱས་ཙང་དེ་ཡིན་དུས་འདི་ནས་ཀྱི་རྐྱེན་བྱས་དུས་ད་དེ་རང་ལ་གཅེས་པ་སྒོམ་ཟེར་དེ་དེ་ཕྱི་རྒྱལ་ལ་ད་དཔེ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཤག་ད་དེ་ཡོང་དགོས་ཡ་གི་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལ་འདི་སྐྱོན་ཤུགས་ཆེན་པོ་ཡོང་དགོས་ཡ་དེ་རྒྱུ་མཚན་གཅིག་ག་རེ་ཆགས་འདུག་ཞུ་དུས་ཙམ་པ། ཕྱི་རྒྱལ་ད་ལྟ་ཕྱི་རྒྱལ་རེད་ཟེར་བ་རེད་དེ། ད་ང་ཚོ་ཡོད་ཡ་ད་སྤྱི་ཚོགས་ག་བ་ཡིན་ན་ཡོད་རེད་དེ། ད་དངོས་པོའི་ཐོག་ནས་ཡར་ཐོན་ཕྱིན་པའི་སྤྱི་ཚོགས་ནང་ལ་དེ་ཤུགས་ཆེ་ཡོང་ཡ་དེ་ག་རེ་འདུག་ཟེར་དུས། ང་ཚོ་གིས་ད་དཔེར་ན་མི་འདོད་བྱས་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པའི། ཡིད་མི་བདེ་བ་ད་ང་ཚོས་མི་འདོད་པ་བྱས་པ་དང་རེད་བ། ཨ་ནི་སོ་སོའི་འདོད་པ་དེ་ལ་གེགས་བྱས་དུས་ཙམ་པ་ཡིད་མི་བདེ་བ་བྱུང་བྱས། དེའི་རྐྱེན་བྱས་ནས་ཁོང་ཁྲོ་ལ་དང་ཞུམ་པ་ལ་སོགས་པ་ཡོང་དུས་ཡིད་མི་བདེ་བ་བྱས་ཏེ། གཙོ་བོ་ཁོ་ད་སོ་སོ་འདོད་པའི་ཕྱོགས་ལ་བར་ཆད་བྱུང་བ་དང་མི་འདོད་པ་དང་འཕྲད་ཡོང་དུས་ཙམ་པ་ད་ཁོ་ཡིད་མི་བདེ་བ་དེ་ནི་འདི་ཡོང་གི་འདུག་དེ་ཡོང་དུས་ཇི་ཙམ་གྱིས་ཅིག་ད་འདོད་པ་ཆེ་ར། དཔེར་ན་ཁོ་ར་གཏམ་ལ་ཡིན་ན་རེད། དངོས་པོ་ལ་ཡིན་ན་རེད། རེད་བ། ད་ཁོ་ཅིག་ད་ནང་བཞིན་ཅིག་རྙེད་པ་དང་འདི་ཚོ་ང་ཚོ་ད་འཇིག་རྟེན་ཆོས་བརྒྱད་འདི་དེ་ད་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་འདུག་དེ་འདུག་ཟེར་ཏེ། ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་དཔེ་ད་སྤུ་གུ་ཆུང་དུས་ནས་ད་དཔེ་རྩེ་གྲ་ཡོང་བ་བྱེད་དགོས་རེད་ཁྱེད་རང་། དཔེ་ཆུང་དུས་ནས་ད་མ་གཞི་སྤྱི་ཚོགས་ག་བ་ཡིན་ན་ཏོག་ཙམ་ཡོང་ད་ཡོང་བསྡད་ཀྱི་རེད་དེ། ད་དེ་ཚོ་ག་འདྲ་འདྲ་ཞིག་ཡིན་ན། ནུབ་ཕྱོགས་པ་ཚོ་གི་འདུག་ད་དེ་ཚང་མ་ཕལ་ཆེར་ཧ་ལམ་དེ་ཤར་ཕྱོགས་ད་བོད་ཀྱི་སྤྱི་ཚོགས་ནང་ལ་ད་དེ་ནས་ས་ནས་མེད་པ་བཟོ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་དེ་ནི་རང་ད་ཡིན་ས་མ་རེད་བ་ལ། དེ་ནི་རང་ད་ཡིན་ན་ག་རེ་བྱས་པ་ཡིན་ན་ཅིག་ཆོས་ད་ཆོས་ཟེར་བ་རེད་བ། ད་གང་ཅི་ནང་ཆོས་ཀྱི་རིག་གཞུང་ ནང་ཆོས་དེ་གང་ལྟར་གང་ལྟར་གང་ལྟར་ཡུལ་གྱི་ཅིག་གོམས་གཤིས་མིའི་གོམས་གཤིས་ནང་ལ་སླེབས་བསྡད་མཁན་དང་མ་བསྡད་མཁན་བར་ལ་ད་ཁྱད་པར་ཆེན་པོ་ཡོད་ས་རེད། ནུབ་ཕྱོགས་ནང་ལ་ཆ་བཞག་པ་ཡིན་ན། སྤུ་གུ་ཆུང་དུས་ནས་རྦད་དེ་སློབ་གྲྭ་ཆུང་དུས་ནས་རྦད་ད་རྦད་ཨེག་སི་ལེན་སི་ཟེར་ནས་རྦད་ཁོ་ད་ག་ཅིག་གི་རྦད་ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། རྩེད་མོ་ཐོག་ནས་ཡིན་ན་རེད། ཅིག་སོ་སོ་གཟུགས་པོ་གི་ཅིག་བབ་ཡིན་ན་རེད། ག་རེ་ཡིན་ན་ཡག་ཤོས་ཅིག་རྦད་འབྱུང་བ་ཆེ་བ་རེད། འདི་ལབ་དགོས་རེད་བ། དེ་ཡག་ཤོས། ཆུང་དུས་ནས་ནི་ཕ་མ་དེ་ཚོས་ནི་ཨ་ལས་རྩེད་མོ་རྩེ་དུས་ཡིན་ན་རྦད་རྦད་ཤོས་རྦད་ཁོ་རྦད་ཡག་ཤོས་ཅིག་ཡོང་བ་བྱེད་དགོས་རེད་ཟེར་ནས། ཨ་ནི་དེ་ཅིག་འདི་ནས་ཀྱི་སྐབས་ལ་འགྲན་བསྡུར་དང་འདི་ཚོ་བྱེད་ཡོང་དུས་ཙམ་པ་ཨ་ནི་ཁོ་ཚོ་ལ་དེ་བྱ་དགའ་སྤྲད་ཡ་དང་འདི་ཚོ་གི་ལུགས་སྲོལ་ཞུ་བཞག་རེད་བ། ད་དེ་ཡོང་དུས་ཙམ་པ་ཕྱོགས་གཅིག་ནས་སྐྱོན་ག་རེ་ཆགས་ཡོང་འདུག་ཟེར་དུས། རྦད་སོ་སོ་གི་རིན་ཐང་དེ་ཁོ་ད་ཕྱི་ལོགས་ཀྱི་ཅིག་དཔེར་ན་བསྔགས་བརྗོད་དང་། ཕྱི་ནས་ཅིག་དཔལ་འབྱོར་ཡག་ལོས་དང་། ཨ་ནི་ཨང་ཀི་མཐོ་ལོས་དང་། ད་གང་ཅི་ཁོ་སོ་སོའི་རིན་ཐང་དེ་གི་ཚད་རྒྱག་དེ་ཕྱི་གི་གྲུབ་འབྲས་དེའི་ཐོག་ལ་ཤུགས་ཆེན་པོ་འགྲོ་དུས་ཙམ་པ་ད་ཕྱིའི་གྲུབ་འབྲས་དེ་ཁོ་རབ་ཡོང་ཡ་ཡོད་མ་རེད་བ། ཚང་མ་ཁོ་མི་ཚང་མ་རབ་བྱུང་བ་ཡིན་ན་ཨ་ནི་འཛིན་གྲྭ་གཅིག་ནང་ལ་ཚང་མ་རབ་བྱུང་བ་ཡིན་ན་ད་ཡོང་ཡ་མེད་པའི་སྐད་ཆ་རེད་བ། བྱས་ཙང་དེ་སླེབས་དུས་ཙམ་པ་ད་སོ་སོ་རྦད་ཡག་ཤོས་ཅིག་མ་བྱུང་བ་ཡིན་ན་ཨ་ནི་ད་ཅིག་གོ་མ་ཆོད་པ་ཚོར། ད་གཞན་དངོས་གནས་བྱས་ན་རབ་མ་བྱུང་བ་ཡིན་ན་ཁོ་ད་ལྟ་རིམ་པ་གཉིས་པ་འདི་པ་སླེབས་པ་ཡིན་ན་ཁོ་དེ་གྲུབ་འབྲས་རེད་བ། དེ་ཚོའི་ཁོ་ཅིག་རེད་བ། ད་དེ་དང་པོ་ནས་ཚད་བཞག་ས་དེ་རྦད་ཡག་ཤོས་ཅིག་མ་བྱུང་ན་ཨ་ནི་ད་སོ་སོ་ཅིག་གོ་མ་ཆོད་པ་ཚོར། འོ་དེ་ནས་ཅིག་བྱུང་བ་ཡིན་ན་ད་དེ་ནས་ཅིག་བྱས་བྱས་ཨ་ནི་མི་མང་པོ་མང་ཆེ་བ་ད་ཁོ་སོ་སོ་ཅིག་དམིགས་ཡུལ་ག་རེ་ཅིག་བཟུང་བྱས་དུས་འགྲོ་བ་ཡིན་ན་ཆ་ཚང་འགྲུབ་ཐུབ་པ་ཅིག་ཡོང་མ་རེད་བ་ལ། ཆ་ཚང་འདི་མ་བྱུང་དུས་ཙམ་པ་ཨ་ནི་ཅིག་སོ་སོ་ལ་ཅིག་ཞུམ་པ་ཡོང་ཡ་དང་ཨ་ནི་ཅིག་ད་ཡིད་མི་བདེ་བ་ཡོང་གི་རེད་བ། བྱས་དེ་ཁོ་འདོད་པའི་དངོས་པོ་འདོད་པ་དེ་མ་འདོད་པ་དེ་ཁོ་རབ་དེ་འདོད་བསྡད་ཡ་རེད། རབ་དེ་མ་བྱུང་དུས་ཙམ་པ་ད་ཨ་ནི་ཁོ་ཅིག་སེམས་འཁྲུགས་ནས་ཨ་ནི་ཁོ་སོ་སོ་ལ་དང་བ་ཡོང་ཡ་དང་འདུག་སེ་བྱས་བྱས་དེ་གས་ཨ་ནི་རང་ཤི་རྒྱག་དགོས་ཡ་བཟོ་འདྲ་དང་ཨ་ནི་ཅིག་ཡིད་ཞུམ་བྱས་དཀའ་ངལ་ཡོང་ཡ་མང་པོ་ཅིག་ཡོང་གི་རེད། ད་དེ་ལ་ཐབས་ཤེས་ག་རེ་བྱེད་དགོས་རེད་ད། ད་དེ་ནས་ཅིག་མ་བྱུང་ཡ་གི་ཐབས་ཤེས་ག་རེ་ག་རེ་བྱེད་དགོས་རེད། ད་ཨ་ལས་ཁོ་ཅིག་ལ་ང་ཚོ་ད་དཔྱད་སྒོམ་ཟེར་དུས་ད་དེ་ནས་བྱས་ནས་སླེབས་ཡོང་གི་རེད། ད་དཔྱད་སྒོམ་སླེབས་ཡ་དེ་ད་ཁོ་ཅིག་གནས་ཚུལ་དེ་ཚོ་ལ་ད་དཔྱད་ནས་རེད་བ། ཡོད་བསམ་བློ་བཏང་ཅིག་འགྱུར་བ་ཅིག་བཏང་དགོས་པ་རེད་བ། ད་དེ་ག་འདྲས་བྱེད་དགོས་རེད་ཟེར་དུས་ཙམ་པ། ད་རིམ་པ་ཁ་ཤས་ཅིག་ཏུ་ཐོག་ནས་བསམ་བློ་བཏང་བཅུག་དགོས་རེད་ལ། དེ་ད་ང་ཚོའི་སྤྱི་ཚོགས་ལ་ཏག་ཏག་གནས་ཀྱི་ཡོད་ན་མེད་ན། དགོས་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་སྟེ། ཕྱོགས་གཅིག་ནས་ད་ལྟ་དེ་ང་ཚོ་དེ་ག་རེ་ཞུ་དགོས་རེད། ད་ཅིག Human limitations ཡོད་རེད་བ། Human limitations ལ་ག་འདྲ་ལབ་དགོས་རེད། Human limitation, accepting human limitation. ལ་རེད་ལ། Limitation ལ། ལའོ་ལ། ངེས་མེད་ལའོ་ལ་ལ་ལ། ད་རེད་ལ། Limit, the human limitation ཟེར་དུས་ཙམ་པ་ད་ང་ཚོ་དེ་ཁོ་ཨ་ལ་ཆོས་ཕྱོགས་ནས་བཤད་པ་ཡིན་ན། ཉེ་བར་ལེན་པའི་ཕུང་པོ་འདི། རེད་བ། ད་ལམ་རིམ་འདི་ཚོ་ནང་ལ་ང་ཚོ་དེ་འདི་ཡོང་གི་རེད་བ། ད་དཔེར་ན་སྡུག་བསྔལ་དང་ལེན་གྱི་བཟོད་པ་དང་འདི་ཚོ་སྒོམ་ཡོང་དུས་ཙམ་པ། ཕྱོགས་གཅིག་ནས་སྡུག་བསྔལ་བྱུང་ཡོང་དུས་ཙམ་པ། ཁོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཡོད་ཕྱིན་ཆད་དེ་ལ་ཨ་ནི་ཁོ་དེ་ཁོ་སྐྱེ་རྒ་ན་འཆི་དེ་ཚོ་ཡོང་ཡ་དེ་ཁོ་ད་ཁོའི་རང་བཞིན་ཆགས་བསྡད་ཡོད་རེད་བ། རེད་བ། བྱས་ཙང་འདི་ནས་ཀྱི་ད་ཁོ་ཚོ་ལ་ད་ཟག་བཅས་ཉེ་བར་ལེན་ཕུང་པོ་ཁོ་སྐྱེ་བ་སྔ་མའི་ལས་དང་ཉོན་མོངས་ཀྱི་དབང་གིས་ཉེ་བར་ལེན་པ་ད་དེ་ལབ་དགོས་ཡོད་མ་རེད་དེ། ཨ་ལས་འཕེལ་རིམ་གྱི་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོ་ད་ཁོ་ལུས་པོ་དེ་བརྟེན་ནས་གྲུབ་པའི་དེ་ལུས་དེ་ཁོ་ཕལ་ཚེ་ཁོ་ནུས་པ་ཅིག་ཁོ་ཚད་གཞི་དེ་ཁོ་ཐོག་མེད་ ཡོད་མ་རེད་བ། དཔེར་ན་ང་ཚོ་ཁང་པ་དེ་ཆ་ཚང་བཀྱག་དགོས་རེད་ཟེར་ན་བཀྱག་ཐུབ་ཡ་ཁོ་རང་ཡོད་མ་རེད། དཔེར་ན་སྤུ་གུ་ཆུང་ཆུང་ཅིག་རྦད་དེ་སྐྱེས་མ་ཐག་ཏུ་ཨ་ནི་རྦད་དེ་ཁོ་རྒྱུག་ཤར་གློད་ཤོག་ཟེར་ན་གློད་ཐུབ་ཡ་ཡོད་མ་རེད་བ། ད་དེ་ཁོ་དེ་གློད་མ་ཐུབ་ཡ་དེ་ཁོ་དེ་སྤུ་གུ་དེ་གི་ཅིག་མ་འཇོན་པའི་སྐྱོན་དང་དེ་ནི་ཁྱད་མ་རེད། དེ་ཁོ་ད་ལྟ་ཨ་ལེ་ཁོ་དེ་ནུས་པ་དེ་འགྲུབ་རྒྱུ་རེད། ཁོ་འདི་གི་རེད་མ་གཏོགས་ང་ཚོ་སྤུ་གུ་དེ་ཆུང་ཆུང་ཅིག་གློད་མ་ཐུབ་པ་ཡིན་ན་ད་དེ་རྦད་ཁོ་ཕན་མ་ཐོགས་པ་རེད་ཟེར་ན་དེ་བྱེད་ཀྱི་མ་རེད་བ། ད་ག་ནང་བཞིན་ང་ཚོས་ཀྱི་དཔེར་ན་འདི་ད་དཀའ་ངལ་མང་པོ་སོ་སོ་ལ་དང་པོ་བྱེད་ཡ་དང་མ་འཇོན་པ་དང་ཞུམ་པ་དང་དེ་ནས་ཀྱི་མང་པོ་སླེབས་ཡ་དེ་ད་སོ་སོ་གི་ཅིག་དེ་བསྒྲུབ་བྱ་དེ་ཚོ་ཅིག་ཏག་ཏག་འགྲུབ་མ་ཐུབ་པ་དང་འདུག་སླེབས་ཡོང་དུས་ཙམ་པ་ད་དེ་ཁོ་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་ཁོ་ཆ་ཚང་ཅིག་ཁོ་ཡོང་ཡ་ཁོ་རང་ཅིག་ཡོད་མ་རེད། ཁོ་ཅིག་ཨ་ལས། ང་ཚོ་ལུས་དང་སེམས་ཀྱི་གནས་སྟངས་ཁོ་རང་འདུག་སྐོར་ལྟ་ལ་བལྟས་པ་ཡིན་ན་ཅིག་རྦད་དེ་ག་རེ་ཅིག་འགྲུབ་འདོད་བྱུང་བ་ཡིན་ན་ཆ་ཚང་འགྲུབ་ཐུབ་ཡ་ཅིག་ཁོ་ཡོང་ཡ་མེད་པ་དེ་ཁོ་ང་ཚོའི་སྤྱི་ཡོངས་ཀྱི་གཤིས་ཡིན་པ་རེད་བ། དེ་common humanity ཟེར་གི་འདུག་ད་ཨ་ལས་སོ་སོ་གིས་བལྟས་པ་ཡིན་ན་དེ་ཁོ་རང་བཞིན་དུ་སུ་རེད་བལྟས་པ་རེད། ཨ་ནི་ང་ཙམ་དུ་མ་ཚད་གཞན་པ་ཡ། ཁོ་དེ་ང་ཙམ་མ་རེད། དེ་གཞན་པ་སུ་ཡིན་སུ་དང་སུ་ཡིན་ན་བད་ལག་པ་འཆང་ཚད་ཚང་མ་ཁོ་གསེར་དུ་འགྱུར་ཡ་ཡོད་སུ་གང་གིས་བྱེད་ཐུབ་ཡ་ཡོད་མ་རེད། རེད་བ་ལ། བྱས་ཙང་འདི་ཡིན་དུས་ཙམ་པ་འདི་ནས་ཀྱི་གནས་ཚུལ་ཞིག་བསམ་བློ་བཏང་དུས་ཨ་ནི་སོ་སོའི་གི་ཐོག་ནས་ཡང་ཅིག་བལྟས་ཅིག་མ་སྙོབ་པ་དང་ཁོ་ཅིག་དེ་བྱུང་བ་ཡིན་ན་དེ་ཙམ་གྱིས་ད་བད་སོ་སོ་བད་མཐའ་གཅིག་ཏུ་ཐ་ཤལ་ཡིན་པ་དང་བད་དེ་ནས་ཀྱི་ཚོར་བ་དེ་མ་བྱུང་བ་ལ་ཕན་ཐོགས་ཅིག་ཡོང་གི་ཡོད་ས་རེད་ལ། དེ་དང་འདི་ཚོ་ཁོ་ཚོ་ལ་དུས་དེ་དཔེར་ན་སྨན་པའི་སློབ་ཕྲུག་ཚོ། སྨན་པའི་སློབ་ཕྲུག་དེ་ཚོ་རྦད་དེ་སྤྱིར་བཏང་ཕྱི་རྒྱལ་གྱི་མི་མང་ཆེ་བ་དེ་འདྲ་རེད་དེ། ལྷག་པར་དུ་སྨན་དང་ཨ་ནི་དེ་ཁྲིམས་དང་ཨ་ནི་ཅིག་ད་ལྟ་འདི་ཚོང་འབྲེལ་དེ་ཚོའི་ནང་ལ་འགྲོ་མཁན་དེ་ཚོ་ཞེ་པོ་སྔ་པོ་ཡོད་རེད། ད་རྦད་དེ་ཁོ་ཨ་ལས་རྦད་རྩེ་ཕུད་རྩེ་ཕུད་ཞེ་མ་གཏོགས་དེ་ནང་ལ་འགྲོ་ཡ་ཁོ་རང་ཡོད་མ་རེད་ཟེར་ཡ། དེ་ནས་ད་སྨན་གྱི་དེ་ཚོ་ནང་ལ་རེད་བ་ལ། རྦད་དེ་འདི་སླེབས་ཡོང་དུས་ཙམ་པ་ད་ཅིག་ཕ་སློབ་གྲྭའི་ཐོག་ནས་དེ་ག་འཛིན་སྐྱོང་གི་ཐོག་ནས་ཡིན་ན་རེད། རྦད་དེ་ཤུགས་རྒྱབ་ས་ད་ག་རང་ཁྱོད་ཚོ་རྦད་ཅིག་སློབ་སྦྱོང་གི་བྱས་པ་ཡིན་ན་གྲུབ་འབྲས་ཡག་པོ་ད་གང་ཅི་ཚད་མཐོན་པོ་ཞིག་ཡོང་དགོས་ཀྱི་རེད་ཟེར་ནས་འདུག་ཤུགས་རྒྱག་ཡ་དེ་གི་འདི་གི་ད་མང་པོ་ཅིག་དེ་རྩ་ནས་སླེབས་ཐུབ་ཀྱི་མ་རེད་བ། སླེབས་ཐུབ་ཡ་ཁོ་རང་ཡོད་མ་རེད། ཚང་མ་དེ་འདྲ་སླེབས་ཐུབ་ཡ་ཡོད་མ་རེད་བ། བྱས་ཙང་འདི་ཡོང་དུས་སྐྱོན་མང་པོ་ཅིག་ཆགས་ཡོང་བ་དེ་དུས་ཡོང་གི་རེད། བྱས་ཙང་ངས་དེ་ཁ་སང་ཞུས་པ་ནང་བཞིན་རེད། ངས་དེ་ཅིག་བསྟན་ཡིན་པ། འདི། ད་ཅིག་སྨན་ཞབས་ཀྱི་ལས་རིགས་དེ་ཚོའི་ནང་ལོགས་ལ་ད་རང་སྲོག་བཅད་མཁན་དེ་ནི་མང་པོ་ཞིག་ད་ཤུགས་ཆེན་པོ་ཞེ་པོ་ཡོང་གི་ཡོད་རེད། ཨ་ནི་དེ་ད་ཁོ་ད་རང་ཤི་རྒྱབ་མཁན་ད་ཁོ་300་400་ལོ་གཅིག་ལ་དེ་མང་པོ་ཞེ་པོ་རེད་དེ། ཨ་ལས་འདི་མ་ཡིན་པའི་ད་སེམས་ཀྱི་དཀའ་ངལ་གཞན་པ་ད་ཞེ་པོ་ཁྱབ་ཆེན་པོ་རེད་ལ། བྱས་ཙང་འདི་ཡིན་དུས་འདི་ཡོང་ཡ་གི་གཅིག་དེ་ད་ལྟ་དེ་སྨན་པ་དེ་རེ་སི་ཌེན་ཊི་རེད། ད་གང་ཅི་སྨན་པ་གཙོ་བོ་གཅིག་གི་འོག་ལ་ལོ་གཉིས་རིང་ལ་ཉམས་མྱོང་བསགས་ཡ་ཆེད་དུ་འདུག་ལོ་གཉིས་ཁོ་ཚོ་དེ་ཉམས་མྱོང་བསགས་དགོས་ཀྱི་རེད། ད་དེ་རིང་དེ་ལ་ཁོ་ཚོ་གི་ཡང་ནད་པ་དེ་ཚོ་ལྟ་དགོས་ཀྱི་རེད། ནད་པ་ཁ་ཤས་དེ་ཁོ་རང་ཚོ་རང་ལ་ལྟ་བཅུག་དགོས་འདུག་འོ་དེ་བྱས་ནས་ད་དེ་སྐབས་དེ་ལ་ཁོ་ཚོ་ནད་པ་ཚང་མ་ཁོ་ཅིག་བཅོས་ཐུབ་ཀྱི་མ་རེད་བ། ཁོ་ཚོ་གིས་ད་ར་ཁ་ཤས་ཁོ་ཤི་འགྲོ་གི་རེད། ད་དེ་མི་དེ་ཁོས་གི་ནད་པ་དང་པོ་དེ་ཤི་དུས་ཙམ་པ་ཨ་ནི་ཁོ་དཔེ་ཧ་ལས་པ་ཅིག་སེམས་སྐྱོ་བ་ཙམ་དུ་མ་ཟད། ཨ་ནི་དེ་གཞུག་གུ་དེ་ལ་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ད་དཔེ་གདེང་ཚོད་བཟོ་འདྲ་ཅིག་བརླག་འགྲོ་ནས། ད་དེ་ང་དཔེ་ཨེམ་ཆི་ལྷག་པར་དུ་ནད་པ་ཤི་ཡ་དེ་ད་ཕལ་ཆེར་ཁོ་རང་གི་སྐྱོན་ཡིན་པ་བཟོ་འདྲ་དེ་ནས་ཀྱི་ངོས་འཛིན་དུ་སླེབས་འགྲོ་གི་རེད་བ། བྱས་ཙང་དེ་ཁོ་རང་གཅིག་པོ་མ་རེད། སྤྱི་ཚོགས་ནས་ཡང་གཞན་པ་གཅིག་གིས་ད་དེ་ད་ཨོ་ཁོའི་ནད་པ་དེ་ཤི་རེད་ད་བྱས་བྱས་དུ་ལབ་ཡོང་དུས་ད་མ་གཞན་པ་གིས་ག་རེ་ལབ་ཡོང་ཟེར། ཨོ་དེ་ནས་ཀྱི་རྐྱེན་གྱིས་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས། ད་ལྟ་ཁ་སང་ངས་ཞུས་པ་ནང་བཞིན་རེད། ཨ་རིའི་ནང་ལ་Mount Sinai ཟེར་ནས་ཧོ་སི་པི་ཊལ་དང་སྨན་ཁང་སྐད་གྲགས་ཆེན་པོ་རེད། སྨན་ཁང་གི་སློབ་གྲྭ་དང་བཅས་པ། འོ་དེའི་ནང་གི་ད་ཌིན་ཉེ་བའི་རིགས་བདག་རེད་པས། ཌིན་ལ་རིགས་བདག་འགན་འཛིན། ད་འོ་ད་སྨན་ཁང་སློབ་གྲྭ་དེ་གི་རིགས་བདག་འགན་འཛིན་དེ་གི་ད་དེ་ནས་དཀའ་ངལ་ཤུགས་ཆེན་པོ་བྱས། སྨན་གྱི་སློབ་གྲྭའི་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་བྱུང་དུས་ཙམ་པ་ཨ་ལས་དཔེ་ སྨན་པས་ད་ག་ཚ་དེ་སྨན་གྱི་སློབ་གྲྭས་ཅིག་གཞི་རྩའི་ཅིག་ལངས་ཕྱོགས་དེ་བསམ་བློ་བཏང་ཕྱོགས་དེ་འགྱུར་བ་བཏང་དགོས་ཀྱི་འདུག་ང་ཚོས་ཀྱི་བོད་དེ་focus on achievement ཡོད་རེད་བ། ཅིག་གྲུབ་འབྲས་ཐོན་ཡག་གི། འོ་འདི་ལ་རྩལ་དུ་བཏོན་འདི་གཅིག་པུ་གིས་འགྲིག་གི་མི་འདུག་འདི་མ་བྱས་བྱས་མི་ཡི་ད་ལྟ་དེ་ཁྱད་ཆོས་གཞན་པ་ད་དཔེ་ད་མི་རང་གི་ད་ཁྱད་ཆོས་བྱམས་པ་དང་སྙིང་རྗེ་དང་རེད་བ། བརྩེ་སེམས་དང་འདི་ཚོ་རིགས་འདི་དེ་དང་ཨ་ནི་ལྷག་པར་དུ་emotion control ཟེར་ན་རེད་པ། དེ་regulation ཟེར་རེད། དེ་ང་ཚོ་མྱོང་ཚོར་གྱི་རིགས་དེ་ལ་སྟངས་འཛིན་བྱེད་རེད། དེ་བྱེད་ཐུབ་ཡ་གི་ཐོག་ལ་ཁོ་ངེས་པར་དུ་སློབ་སྦྱོང་སྤྲད་དགོས་ཀྱི་འདུག་མ་གཏོགས་དེ་རྦད་དེ་ང་ཚོ་ཅིག་ཤུགས་རྒྱབ་ས་དེ་རྦད་ཅིག་རྒྱུགས་སྤྲོད་རེད། ད་ང་ཚོ་ཁོང་ཚོ་གི་གྲུབ་འབྲས་ཡག་ཤོས་ཐོན་དགོས་རེད་ཟེར་འདི་ཟེར་དེ་དེ་ངེས་པར་དུ་ད་འགྱུར་བ་གཏང་དགོས་ཀྱི་འདུག་བྱས་བྱས་འོ་དུ་ཁོ་རང་དཔྱད་རྩོམ་དེ་ནས་ཞིག་བསྐྱོན་བཞག་དེ་ལྟར་འདི་ཚོ་ཡོང་དགོས་ཡ་གི་གནས་ཚུལ་དེ་ཚོའི་དཀའ་ངལ་ཤུགས་ཆེན་པོ་ཅིག་ད་ཅིག་སྤྱི་ཚོགས་དེ་ཚོའི་ནང་ལོགས་ལ་རྦད་དེ་ཁོ་ཡག་ཤོས་བྱེད་དགོས་རེད་ཟེར་ཡ་དེ་གི་འདུག་ལས་བྱེད་ཚོ་པ་ད་དཀའ་ངལ་དེ་ཡོང་དགོས་རེད། ད་འདི་ལ་བརྟེན་ནས་དེ་རིང་ཁ་སང་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན་self compassion དེ་རྦད་དེ་ཅིག་རང་ལ་ཅིག་རེད། ད་བརྩེ་བ་གཅེས་སྐྱོང་རང་གི་ཐོག་ལ་གཅེས་སྐྱོང་བྱེད་དགོས་དེ་རྦད་དེ་དེ་ཐོག་ལ་ད་འདི་གི་སྒོམ་དེ་ཞེ་པོ་ཁྱབ་ཆེན་པོ་འགྲོ་བསྡད་ཡོད་རེད་ལ། ད་དེ་ནང་ལ་ཆ་རྐྱེན་གཙོ་བོ་གསུམ་གྱི་ཐོག་ནས་འདུ་སླེབས་ཡོང་གི་འདུག་གཅིག་དེ་སོ་སོ་གི་ད་ཅིག་རེད་བ། ད་ཐོག་ལ་ནད་ན་ཚ་གཅིག་པོ་མ་རེད། ད་གང་ཅི་བྱ་བ་ལམ་ལྷོང་དང་དེ་ཚོ་མ་ཡོང་དུས་ཙམ་པ་ད་དེ་ཡོང་སྲིད་པ་རེད། དེ་ཁོ་ཅིག་སོ་སོ་གི་ཅིག་ངོས་ལེན་བྱེད་མ་ཐུབ་པ་ཡིན་ན་འདི་གི་དཀའ་ངལ་ཡོང་གི་རེད་བྱས་ནས་དེ་ཁོ་དེ་ཡོང་སྲིད་པ་རེད། ཁོ་དེ་ཨ་ནི་གཉིས་པ་དེ་ལ་དེ་ང་ཙམ་དུ་མ་ཚད་གཞན་པ་སུ་ལ་ཡིན་ན་ཡོང་སྲིད་ཀྱི་རེད། Universal། འོ་དེ་གསུམ་པ་དེ་ལ་ཨ་ནི་ཁོ་ཅིག་དེ་ནས་ཀྱི་ཅིག་ད་ཁ་བྱང་ཅིག་ཚོར་བ་འདྲ་མི་འདྲ་བྱུང་བ་ཡིན་ན་འདི་སྐབས་དེ་ལ་ཨ་ནི་འདི་ལ་ཅིག་བློ་བཏང་སྙོམས་ཅིག་སྒོམ་དགོས་ཡ། ད་ལྟ་དེ་དྲན་པ་ཉེར་བཞག་སྒོམ་གྱི་འོ་འདི་གཙོ་བོ་བྱས་ནས་འདུག་བཤད་ཀྱི་འདུག་ཁོང་ཚོ་གིས། ད་ང་ཚོས་ཀྱི་དེ་བྱམས་བརྩེ་རང་ལ་དམིགས་པའི་གཅེས་སྐྱོང་གི་དེ་འདི་ནང་ལོགས་ལ་གཙོ་བོ་ཞུ་ཡ་དེ་དེ་ཨ་ལས་ཕྱོགས་གཅིག་ནས་རྐྱེན་ངན་ལམ་དུ་བསྒྱུར་ཡ་གི་རིགས་པ་མང་པོ་ཅིག་གསུངས་ཡོད་རེད་བ། བློ་སྦྱོང་དང་ལམ་རིམ་འདི་ཚོ་ནང་ལ་འདི་ཚོ་ཚུར་ཁྱེར། ད་གང་ཅི་ཁོ་སྐྱེ་བ་སྔ་ཕྱི་དང་འདི་ཚོ་གི་སྐད་ཆ་མེད་པ་བྱས། ཨ་ལས་ཁོ་གང་ཚོད་དཔེར་ན་ཀླད་པ་ཡིན་ན་རེད། ཀླད་པ་དེ་འཕེལ་རིམ་གྱི་ཐོག་ནས་ཆ་བཞག་པ་ཡིན་ན་ད་ཁོ་ཚང་མ་ག་རེ་ཡིན་ན་ཆ་ཚང་བྱེད་ཐུབ་ཡ་གི་ནུས་པ་དེ་ཡོད། ནུས་པ་ཅན་གྱི་ཀླད་པ་དེ་ད་ལྟ་ཁོ་ཆགས་ཐུབ་ཡོད་མ་རེད་བ། ད་ཆགས་མ་ཐུབ་ཡ་དེ་སོ་སོ་གི་སྐྱོན་གང་མ་རེད། ད་དེ་ཁོ་འོ་འདི་ཁོ་ཚེ་ཅིག་རེད་བ། ད་ཚེ་བད་ཅིག་ཐུག་མེད་དེ་ནས་ཅིག་ཅན་མེད་དུས་ཙམ་པ་ཁོ་ད་ཁོ་ནོར་འཁྲུལ་ཡོང་སྲིད་རེད། ཨ་ནི་ཅིག་ཁོ་ད་འདི་ལ་བརྟེན་ནས་ཨ་ནི་ཅིག་བད་ལས་དོན་དང་དེ་ཚོ་མང་པོ་ཅིག་ཁོ་མ་འགྲུབ་པ་ཡོང་སྲིད་པ་ཅིག་རེད། བྱས་ཙང་དེ་འདྲའི་གི་བསམ་བློ་བཏང་བ་ཡིན་ན་ཨ་ནི་ཏོག་ཙམ་ཅིག་ད་ཁོ་སོ་སོའི་ལས་དོན་དང་དེ་ཚོ་ཏག་ཏག་མ་འགྲུབ་པ་དང་དེ་ཚོ་བྱུང་བ་ཡིན་ན་སོ་སོའི་ཐོག་ལ་ཡང་ཏོག་ཙམ་ཅིག་མ་སྐྱིད་པ་དང་ཅིག་ཡིད་མི་བདེ་བ་དེ་ནས་མ་ཡོང་ཡ་གི་ཁྱད་པར་ཡོང་དུས་ཨ་ནི་ཁོང་ཁྲོ་དང་ཞུམ་པ་དང་དེ་ཚོ་ལ་མ་ཡོང་ཡ་ལ་ཕན་ཐོགས་ཡོང་སྲིད་ཀྱི་ཡོད་རེད་ཅེས་བཤད། འོ་དུ་དེ་ནས་ཅིག་གིས་དེ་བྱས་ཨ་ནི་ཕྱོགས་གཅིག་ནས་ནི་ཁོ་ཅིག་བདེ་སྡུག་དང་ག་རེ་ཡིན་ན་ཚང་མ་འགྱུར་བ་ཡོང་ཡ་ཅིག་རེད། ཨ་ནི་ད་ག་ནང་བཞིན་ཅིག་ང་ཚོའི་ཡང་ཅིག་གཏམ་སྙན་གྲགས་ལ་སོགས་པ་དེ་ཚོ་ཚང་མ་འདི་ཚོའི་འགྱུར་བ་ཡོང་ཡ་ཅིག་གི་རང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་འདི་དེ་ཚོ་ལ་བསམ་བློ་ཅིག་བཏང་ཆོག་འོ་དེ་ནས་ཅིག་བཏང་བ་ཡིན་ན་ཏན་ཏན་ཅིག་ཁོ་ཚོ་ལ་ཡང་ཅིག་ད་དེ་ཡིན་གཅིག་མིན་གཅིག་ཁོ་བད་རབ་མ་བྱུང་ན་ཨ་ནི་ང་བད་ཅི་ཡང་གོ་མ་ཆོད་ད་མ་རེད་མི་འདུག་བསམ་བསམ་ཞིག་འདུག་ཡོང་དུས། ད་ཁོ་ཅིག་མི་ཚེ་ནང་ལ་རྐྱེན་ངན་ཡོང་ཡ་ཁོ་ཡིན་པ་རེད་བ། བྱས་ཙང་འདི་སླེབས་ཡོང་དུས་ཙམ་པ་དེ་ལ་གདོང་ལེན་བྱེད་ཡ་དེ་ལ་ ཁྱད་པར་ཅིག་ཡོང་གི་ཡོད་ས་རེད། བྱས་ཙང་འདི་ཡིན་དུས་དཔེར་ན་ད་ལྟ་དེ་འདི་གི་ངས་དེ་ཞུས་སོང་། པོལ་ཨེག་མན་ཞུ་མཁན་ནང་ད་ཚན་རིག་མཁས་པ་མྱོང་ཚོར་གྱི་སྐོར་ལ་ཁོ་རང་གིས་འདི་སྐུ་མདུན་ལྷན་རྒྱས་ལ་ཕྱག་དེབ་ཅིག་མཛད་གནང་ཡོད་རེད། དེ་ནང་ལོགས་ལ་སྔོན་མ་ཁོ་རང་སྐུ་མདུན་དང་པོ་མཇལ་ཡ་དེ་2000་ཐམ་པ་ལོ་ལ་མཇལ་འདུག་ཨ། 2000་ཐམ་པ་དེ་ལ་ད་ལྟ་དེ་ཚེ་དང་སྲོག་གི་ཚན་རིག་ད་ལྟ་རྡ་རམ་ས་ལ་ཕོ་བྲང་ལ་ཚོགས་པའི་སྐབས་དེ་ལ། ད་དེའི་སྐབས་དེ་ལ་ཁོ་རང་ཅིག་ཚན་རིག་པ་རང་བྱས་བྱས། དཔེར་ན་ཚན་རིག་པ་གཞན་པ་རི་ཅར་ཌེ་ཝིཌ་སན་དང་ཁོང་ཚོ་སྐུ་མདུན་ལྷན་རྒྱས་ལ་བགྲོ་གླེང་དུ་བཅར་དགོས་པ་རེད། དེ་བྱས་ནས་ད་ཁོང་ཚོ་དུས་ཚོད་འཕྲོ་བརླག་བཏང་མཁན་བཟོ་འདྲ་ཅིག་གི་བསམ་བློ་འཁོར་གི་ཡོད། མ་གཏོགས་སྐུ་མདུན་ད་དེ་མི་བཟང་པོ་ཅིག་རེད་མ་གཏོགས་ཅིག་དུས་ཚོད་ཐོག་ལ་ཚན་རིག་དང་འདི་ནས་ཀྱི་ཐོག་ལ་ཅིག་དམིགས་བསལ་ཅིག་ཚུར་བློ་སྐྱེད་ལེན་ཡ་དང་འདི་ནས་ཁྱད་ཡོད་ས་མ་རེད་བསམ་གི་ཡོད། ད་ཡིན་ན་2000་ཐམ་པའི་ལོ་ལ་དེ་དུས་བགྲོ་གླེང་དེ་བརྗོད་གཞི་ད་ལྟ་དེ་མྱོང་ཚོར་སྐོར་ལ་ཚོགས་པ་རེད་ལ། བྱས་ཙང་འདི་ཡིན་དེའི་སྐབས་དེ་ལ་ནི་རི་ཅར་ཌེ་ཝིཌ་སན་དེ་སྐུ་མདུན་ལ་ཞེ་དྲག་གི་དད་པ་ཡོད་རེད་ལ། ཁོ་ཨ་ནི་ཚེ་སྲོག་གི་བགྲོ་གླེང་མང་པོ་ལ་མཉམ་ཞུགས་བྱས་ཚར་རེད་དེའི་གོང་ལ། འོ་དེ་ཡིན་དུས་པོལ་ཨེག་མན་དང་ཁོ་རང་གཉིས་ཡག་པོ་ངོ་ཤེས་ཀྱི་འདུག་ཨ། འོ་དེ་བྱེད་དུས་ད་མྱོང་ཚོར་གྱི་སྐོར་ལ་ད་མཁས་པ་ཡོད་ན་མེད་ན་ཚན་རིག་ཐོག་ནས་པོལ་ཨེག་མན་ཡིན་དུས་ཁོ་རང་གདན་འདྲེན་ཞུས་བྱས། དེ་ནས་བྱེད་དུས་ད་ཁོ་གིས་ད་ཁོ་རང་བུ་མོ་དེ་སྔོན་མ་བལ་ཡུལ་ལ་ཅིག་སློབ་སྦྱོང་བྱེད་ག་ཕྱིན། ཨ་ནི་བོད་པའི་མི་ཚང་རྩ་ལ་མི་ཚང་ནང་ལ་ད་བདུན་ཕྲག་ཁ་ཤས་བསྡད་འདུག་བདུན་ཕྲག་ཡིན་ན་ཟླ་བ་ཁ་ཤས་བསྡད་ཡིན་ས་རེད། འོ་དེ་རྐྱེན་བྱས་ནས་ཨ་ནི་བོད་པ་ལ་དཔེ་དགའ་པོ་ཆགས། འདི་རྐྱེན་གྱིས་སྐུ་མདུན་ལ་དཔེ་ཞེ་དྲག་གི་ཅིག་དེ་བརྩི་བཀུར་ཡོད་མཁན་དུ་ཆགས་བྱས། དེ་ཡིན་དུས་ཨ་ནི་མོ་གིས་ད་དེ་དཔེ་དེ་ཅིག་དེ་ངེས་པར་དུ་འགྲོ་དགོས་རེད། ཨ་ནི་ཁོ་རང་གི་ཆ་བཞག་ན་ད་དེ་ཁོ་རང་བུ་མོ་ཁྲིད་ཆོག་གི་འདུག་ཚོགས་འདུ་ལ། ཨ་ནི་ད་བུ་མོ་གི་ཆེད་དུ་ཨ་ནི་ཁོ་རང་བཅར་བ་རེད། བཅར་བྱས་ཨ་ནི་བུ་མོ་མཉམ་དུ་ཁྲིད་ནས་བཅར་ནས། ཨ་ནི་གསོལ་ཇའི་བར་གསེང་གཅིག་གི་སྐབས་དེ་ལ་ད་གསུང་བཤད་གནང་མཁན་ཚོ་ཡང་སྐུ་མདུན་ལྷན་རྒྱས་ལ་ཞུས་ནས་ཡང་དམིགས་བསལ་གྱི་སྒེར་གྱི་བཅར་འདྲི་གནང་དགོས་ཡ་དང་དེ་ཚོ་ཡིན་ན་བཀའ་འདྲི་གནང་དགོས་ཡ་དེ་ཚོ་ཞུ་ཡ་གི་གོ་སྐབས་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ཁོ་རང་ལ་གོ་སྐབས་རག་དུས་ཨ་ནི་སྐུ་མདུན་ལྷན་རྒྱས་ལ་ཞུ། ཁོ་རང་ཕྱོགས་གཅིག་ལ་བསྡད། ཨ་ནི་བུ་མོ་དེ་ཕྱོགས་གཅིག་ལ་བཞག་བྱས། འོ་དེ་སྐབས་དེ་ལ་ཨ་ནི་བུ་མོ་དེ་གིས་དེ་སྐུ་མདུན་ལ་བཀའ་འདྲི་ཞུ་ཡ་དེ་དེ་ཞུས་འདུག་ད་ང་ཚོས་མི་ཚེ་ནང་ལོགས་ལ་ད་ཅིག་སོ་སོ་ལ་དཔེ་ཅིག་རྒྱུན་དུ་ནས་ད་སོ་སོ་དང་ཐག་ཉེ་པོ་ཡོད་པའི་ད་ཅིག་གཉེན་འབྲེལ་ཡོད་རེད་བ། དཔེར་ན་ཕ་མ་ལྟ་བུ་ཡིན་ན་རེད། ད་དེ་ཚོ་དཔེ་ད་ཁོང་ཁྲོ་ཟ་ཡ་དེ་དེ་ཚོ་ལ་ཤུགས་ཆེ་ཤོས་ཡོང་གི་འདུག་བ། ག་རེ་བྱས་ནས་ཡིན་ན་ཟེར་ནས་སྐད་ཆ་བཀའ་འདྲི་དེ་ཞུས་འདུག་བ། ད་དེ་ང་ཚོ་གིས་བྱས་ན་ད་དེ་ཁྱད་མཚར་རེད་འདུག་བ། དེ་དྲི་བ་དེ་སོ་སོ་གི་སེམས་ཐག་ཉེ་ཤོས་དེ་ཚོ་ལ་ཁོང་ཁྲོ་ཞེ་དྲག་ཟ་ཡ་ཡོང་གི་མ་རེད་བ། རེད་བ། ནུབ་ཕྱོགས་ལ་དེ་ཁྱད་མཚར་ཤོས་ཤིག་ཡོད་རེད་ད། ནུབ་ཕྱོགས་ལ་ཕེབས་དུས་ཙམ་པ་ཕ་མ་ལ་དཔེ་སྡང་པོ་བྱས་ནས་དཔེ་སྤུ་གུ་གིས་དེ་ཤུགས་ཆེན་པོ་ཞུས་རེད། ད་ང་ཚོ་ཆ་བཞག་པ་ཡིན་ན་དཔེར་ན་དཔེ་དེ་བྱམས་སྙིང་རྗེ་སྒོམ་ཡོང་དུས་ཙམ་པ་ཚང་མ་མར་ཤེས་སྒོམ་དགོས་དེ་ཁོ་དཔེ་ཇི་ཙམ་གྱིས་ཅིག་ཅིག་བརྩེ་བའི་དེ་བྱུང་བ་ཡིན་ན་དེ་བྱུང་བ་རུ་ཁ་ཐུག་ཁོ་ཡིད་འོང་གི་བསམ་པ་ག་ཚད་ཀྱི་དེ་ཤུགས་ཆེན་པོ་ཡོད་པ་དེ་ཙམ་གྱིས་ཨ་ནི་ཁོ་ཅིག་བརྩེ་སེམས་ཤུགས་ཆེན་པོ་ཡོང་གི་རེད་བ། ད་ནུབ་ཕྱོགས་དེ་ཚོ་ལ་ཁྱད་མཚར་ག་འདྲ་ཞིག་ཡིན་ན་ཕ་མ་ལ་དཔེ་སྡང་པོ་བྱེད་ཀྱི་རེད། མང་ཆེ་བ། བྱས་ཙང་མོ་གིས་བཀའ་འདྲི་ཞུ་ཡ་དེ་ག་རེ་ཞུ་དགོས་རེད་ཟེར་དུས། ད་ཕྱོགས་གཅིག་ནས་ཁོ་རང་པཱ་ལགས་དེ་ཞེ་དྲག་ཁོ་ཐག་ཉེ་ཤོས་ཅིག་ཆགས་བསྡད་ཡོད་རེད་ཕ་མ་དེ། རེད་དེ། ཡང་ཅིག་ཁོ་ཁོང་ཁྲོ་མ་སོང་ན་ད་རླུང་ལངས་ས་དེ་ཁོ་ཚོ་སྒང་ལ་རླུང་ཤུགས་ཆེ་ལངས་ཡོང་གི་འདུག་ཟེར་བ་རེད། བྱས་ཙང་འདི་ག་རེ་གི་ཡིན་ན་ཟེར་ནས་བཀའ་འདྲི་ཞུས་དུས་སྐུ་མདུན་ནས་ལན་སྐྱོན་ཡ་དེ་ལ། ད་དེ་ང་ཚོའི་གི་ཅིག་ཕ་མ་འདི་ཚོ་དེ་དཔེ་ཁོ་ཅིག་ང་ཚོ་ཨའི་ཌི་ཡ་ལའིཛ་ཟེར་བ། དབྱིན་ཇི་ནང་ལ་ཨའི་ཌི་ཡ་ལའིཛ་ཟེར་དུས་ཙམ་པ་ད་དཔེ་ཁོ་ཚོ་ད་སྐྱོན་ཅི་ཡང་མེད་པ། དཔེ་ཆ་ཚང་ག་རེ་ཡིན་ན་འགྲུབ་ཐུབ་མཁན། འོ་དེ་ཕ་མ་ཟེར་དུས་ད་དེ་ཕ་མ་ཡིན་ན་ཕ་མ་དཔེ་ཁོ་སོ་སོ་ལ་ག་རེ་དགོས་ན་དཔེ་སྤྲད་ཐུབ་མཁན། སོ་སོ་ག་རེ་འདོད་པ་ཡོད་པ་ན་ཚང་མ་འགྲུབ་ཐུབ་མཁན། འོ་དེ་ནས་ཅིག་དགོས་ཀྱི་རེད་བསམ་བསམ་བྱས་བསྡད་ན་འདུག་ཁོ་ འདི་ནས་ཀྱི་ཁོ་ཆ་འཇོག་དུ་བྱས་ཡོང་དུས་ཙམ་པ་ད་ཕ་མ་ཁོ་ཆ་ཚང་འགྲུབ་ཐུབ་ཡ་ཡོད་མ་རེད་བ། འདོད་པ་ཚང་མ་འགྲུབ་ཐུབ་མ་རེད། ཁོ་རང་ཚོ་ལ་ཡ་ཅིག་དཀའ་ངལ་ཡོད་རེད། ཁོ་ཤེས་ཚད་ཀྱིས་འདང་གི་མ་རེད། ནུས་པས་འདང་གི་མ་རེད། གཟུགས་པོས་འདང་གི་མ་རེད། དཔལ་འབྱོར་གྱིས་འདང་གི་མ་རེད། དཀའ་ངལ་ག་རེ་ཡིན་ན་ཁོ་ཚོ་ལ་སྐད་ཅིག་རྦད་དེ་ཆ་ཚང་འགྲུབ་ཐུབ་ཡ་གི་ནུས་པ་ཡོད་མ་རེད་བ། བྱས་ཙང་འདི་མ་བྱུང་དུས་ཙམ་པ་ད་འདི་ནས་ཀྱི་ཅིག་ངོས་འཛིན་མེད་པ་ཡིན་ན་ཨ་ནི་ཕ་མའི་ཐོག་ནས་སོ་སོ་གི་འདོད་པ་བསྐང་མ་ཐུབ་ཙམ་པ་ཨ་ནི་རླུང་ལངས་ཡ་དེ་དེ་གི་ཡོང་གི་རེད། བྱས་ཙང་སྐུ་མདུན་ནས་དེ་དབྱིན་ཇིའི་ཐོག་ལ་གསུང་དུས་ཙམ་པ། If you embrace them with their imperfections. Imperfections ད་སྐྱོན་གྱི་ཕྱོགས་ཟེར་བ་རེད་བ། ད་སྐྱོན་དེ་ཁོ་རང་ཚོ་གི་ད་ཡོན་ཏན་དང་སྐྱོན་གཉིས་ཀ་ཡོད་པ་དེ་ཅིག་ངོས་ལེན་བྱས་པ་ཡིན་ན། ཨ་ནི་ཁོ་ཚོའི་ཐོག་ནས་ད་ཅིག་སོ་སོའི་འདོད་པ་སྒྲུབ་མ་ཐུབ་དུས་ཁོང་ཁྲོ་ཟ་གི་མ་རེད། ཁོང་ཁྲོ་ལངས་གི་མ་རེད། ད་དེ་ཚུར་སོ་སོ་ལ་སྦྱར་ཆོག་གི་འདུག་ད་ག་རང་སོ་སོའི་ཐོག་ལ་ཡིན་ན་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ད་རྦད་ཅིག་སྐྱོན་གྱི་ཕྱོགས་དང་ད་གང་ཅི་མ་འདང་བ་ཅི་ཡང་མེད་པ་ག་རེ་ཡིན་ན་ཆ་ཚང་སྒྲུབ་ཐུབ་པ་དགོས་ཀྱི་རེད། བྱས་དེ་མི་ཚོ་གི་དུ་བྱས་ཡོང་དུས་ཙམ་པ་སོ་སོ་གི་ཐོག་ནས་ད་ང་རྦད་ཆ་ཚང་ག་རེ་བྱས་ན་སློབ་སྦྱོང་ཡིན་ན་སློབ་སྦྱོང་རྣམ་པ་དེ་ཡག་ཤོས་ཅིག་ཡོང་དགོས་ཀྱི་རེད། ཨ་ནི་ཅིག་རྦད་ད་ཅིག་རྣམ་པ་ཡིན་ན་རེད། སྐྲ་ཡིན་ན་རེད། ག་རེ་ཡིན་ན་ད་ཆ་ཚང་ཅིག་ཁོ་རྦད་ད་གཟུགས་སྟོབས་ཡིན་ན་རེད། དཔལ་འབྱོར་ཐོག་ནས་ཡིན་ན་རེད། རྦད་ཡག་ཤོས་ཅིག་ཡོང་དགོས་ཀྱི་རེད་བསམ་བསམ་བྱས་དེ་ནས་ཀྱི་དེ་བྱུང་བ་ཡིན་ན། ད་དེ་མ་བྱུང་དུས་ཙམ་པ་ཨ་ནི་ཁོ་ད་སོ་སོ་ལ་རླུང་ཡིད་མ་བདེ་བ་ཡོང་ཡ་དང་རླུང་ལངས་ཡ་དང་དེ་ཚོ་ཡོང་ཆོག་གི་རེད་བ། བྱས་ཙང་འདི་ཡིན་དུས་སོ་སོའི་གི་ཅིག་ནུས་པ་མ་འདང་བ་དང་སྐྱོན་དང་ཅིག་དེ་ཚོ་དེ་ཁོ་ཅིག་ད་ང་ཚོ་ལས་དང་ཉོན་མོངས་ཀྱི་གཞན་དབང་དུ་སོང་དུས་ཙམ་པ་དེ་ཚོ་ཅིག་ཡོང་སྲིད་པ་ཅིག་ཡིན་པ་ནང་བཞིན་ད་ཁོ་ཚོ་ལ་ལས་དང་ཉོན་མོངས་ཀྱི་གཞན་དབང་མ་ལབ་པ་བྱས་ཁོ་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་དེ་ཚོ་ཡོང་སྲིད་པ་ཅིག་རེད་བ་ཟེར་བྱས་དེ་ནས་ཅིག་བྱས་པ་ཡིན་ན་འདི་གི་ཨ་ནི་ཅིག་སོ་སོ་ལ་ཁོང་ཁྲོ་མ་ཡོང་བ་དང་འདི་ཚོ་ལ་ཕན་གི་མེད་འགྲོ་བསམ་བསམ་ཅིག་ད་ང་ཚོས་ཀྱི་དེ་ལས་རིམ་དེ་ད་ཉམས་ཞིབ་ཁོ་ཕ་ཉམས་ཞིབ་དང་སྦྲགས་ནས་རེད། མི་མང་པོ་ཅིག་ལ་མང་པོ་ཅིག་ལབ་བྱས་ཨ་ནི་ཁོ་ཚོ་གི་བསམ་བློ་དེ། རེད་བ། ད་ཚུར་འདུས་དུས་ཙམ་པ་མང་པོ་ཅིག་གིས་དེ་ཚོ་གི་ཞེ་པོ་ཅིག་ཕན་ཐོགས་ཡོང་གི་འདུག་ཟེར་གི་འདུག་ཨ་ལ། ད་དེ་ང་ཚོའི་སྤྱི་ཚོགས་ནང་ལ་ད་དེ་ཕྱོགས་གཅིག་ནས་དེ་ཁྱད་མཚར་འདྲ་པོ་ཅིག་ཡོང་སྲིད་གི་རེད་དེ། ཡིན་ན་ཁོ་ཚོ་སྤྱི་ཚོགས་ནང་ལ་ད་དེ་ཚོ་དེ་རིང་ཁ་སང་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་རྣམ་པ་ཚོས་ཀྱི་གསུང་བཤད་གནང་ཡ་གི་གོ་སྐབས་བྱུང་བ་ཡིན་ན། གནས་ཚུལ་དེ་མཁྱེན་པའི་ཐོག་ནས་ཅིག་འདི་གསུང་ཐུབ་པ་ཡིན་ན་ཡང་ཅིག་ཁོ་ཚོའི་བློ་ལ་ཐེབས་པོ་ཡོང་གི་རེད་བསམ་གི་འདུག་ཨ་ནི་ད་ལྟ་དགེ་བཤེས་བློ་བཟང་བསྟན་འཛིན་ལགས། ཨ་ལས། ངས་འདི་ཆུ་ཚོད་ཕྱེད་ཀ་དེ་དྲི་བ་དྲིས་ལན་བཞག་དགོས་ཀྱི་རེད་བ། ངས་འདི་བས་མཇལ་བ་རེད་ད་འོ་ད། ལོ་ལགས་སོ་ལགས་སོ་གསུང་རོགས་གནང་། ཁ་སང་དེ་འདིའི་སྐོར་ཡིན། ག་རེ་ཟེར་ན། ཨ་ནི་སྒོམ་རྒྱག་པའི་དེ་ཚན་རིག་པའི་ཕ་གི་རེད། སྒོམ་རྒྱག་ཡ་དེ་ཚོ་ཨ་ནི་ད་ལྟ་དྲན་པ་ཉེར་བཞག་དེ་སྒོམ་སྒྲུབ་དེ་དང་། ཨ་ནི་ད་ལྟ་ཨ་ནི་སྙིང་རྗེ་སྒོམ་སྒྲུབ་གཉིས་དེ་ད་གཙོ་བོ་བྱེད་ཀྱི་ས་རེད། ཨ་ནི་ད་ལྟ་ཁ་སང་སློབ་གྲྭ་ནང་ལ་བྱེད་དུས་ཙམ་པ་ལ་ཨ་ནི་ཚན་རིག་འདི་ག་རེ་ཟེར་ན་ན་ཚ་བརྒྱུད་རིམ་ཡོང་ཡ་དེ་ཨ་ནི་སེམས་ཀྱི་དཀའ་ངལ་དང་། ཨ་ནི་དཀའ་སྡུག་དེ་ལ་བརྟེན་པའི་ཨ་ནི་སེམས་ཀྱི་ན་ཚ་ཡོང་ཡ་ཅིག་དང་། ཨ་ནི་ལུས་པོའི་ན་ཚ་སྐྲན་ནད་དང་ཨ་ནི་གཅིན་སྙི་ན་ཚ་དང་མང་པོ་ཞིག་འདུག་ཟེར། ཁག་གཉིས་ཡོང་གི་རེད། སེམས་ཀྱི་ན་ཚ་དང་ལུས་པོའི་ན་ཚ། ད་འདི་འགོག་ཐབས་ལ་ཨ་ནི་སྙིང་རྗེ་སྒོམ་སྒྲུབ་བྱེད་ཡ་ལབ་འདི་འདྲ་བྱས་རེད་གསུངས་སོང་། ཨ་ནི་ད་ངའི་དྲི་བ་འདི་གཙོ་བོ་འདི་ཡིན། ག་རེ་ཟེར་ན་དྲན་པ་ཉེར་བཞག་སྒོམ་ཡ་དང་སྙིང་རྗེ་སྒོམ་སྒྲུབ་གཉིས་ནང་ནས་ཨ་ནི་ཕ་གི་ནད་པ་ལ་དང་ད་ང་ཚོ་ན་ཚ་འགོག་རྐྱེན་བྱེད་ཡ་ཞིག་ལ་ཨ་ནི་ཕན་ནུས་འདི་ཨ་ནི་སྙིང་རྗེ་སྒོམ་སྒྲུབ་བྱས་ན་ཨ་ནི་ཕན་ནུས་མང་ང་ཐོན་གྱི་ཡོད་ན། ཡང་ན་ཨ་ནི་དྲན་པ་ཉེར་བཞག་སྒོམ་པ་དེ་གིས་ཨ་ནི་ཕན་ནུས་མང་ང་ཐོན་གྱི་ཡོད་ན། དེ་གཅིག་བྱས། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ཨ་ནི་ཆོས་ལུགས་ཀྱི་མཚམས་ལས་འདས་པའི་ཕྱག་དཔེ་ནང་ལ་གཅིག་ག་རེ་གསུངས་བཞག་ཟེར་ན། དེ་འདྲ་ཞིག་གསུངས་འདུག་སེམས་ཁྲལ་དང་ཁོང་ཁྲོ་དང་འཁོན་འཛིན་སོགས་ཨ་ནི་མི་དགེ་བའི་བློ་ཡི་ཨ་ནི་ནད་འགོག་སྲུང་བྱེད་ཐབས་ཀྱི་ཨ་ནི་འདི་ལ་ནུས་པ་འདི་ལ་ཨ་ནི་ནུས་ཤུགས་ག་རེ་ཟེར་ན་ནུས་པ་དཔེ་ཉམས་འགྲོ་གི་རེད། ཁོང་ཁྲོ་དང་ཨ་ནི་མི་དགེ་བའི་སེམས་དེ་འདྲ་སྐྱེས་ན་ཨ་ནི་ཕ་གི་ནད་འགོག་སྲུང་བྱེད་ཀྱི་ནུས་པ་དེ་ཉམས་ཕྱིན་ཅི་འོ་འདུག་སེ་ཡོང་གི་རེད་གསུངས་འདུག་ཨ་ནི་ད་ལྟ་འདི་ནང་འདྲ་སྙིང་རྗེ་སྒོམ་པ་ཡིན་ན་སྙིང་རྗེ་སྒོམ་ཡོང་དུས་ཙམ་པ་ལ་ཨ་ནི་ད་ལྟ་སེམས་ཁྲལ་དང་དེ་མང་པོ་ཞིག་ཡོང་གི་ཡོད་རེད། དགེ་བའི་ཕྱོགས་ལ་ཡིན་ནའི་ཕ་གི་ཕར་ཕྱོགས་སྙིང་རྗེའི་དབང་གིས་ཨ་ནི་ག་རེ་ཟེར་བ་རེད། ད་སྡུག་བསྔལ་ལས་ཨ་ནི་ མ་གྲོལ་དུས་སྒང་ལ་ཨ་ནི་དཀའ་ངལ་མང་པོ་ཞིག་མཐོང་བྱས། ད་སྡུག་བསྔལ་གྲོལ་ཐུབ་པ་བྱེད་དགོས་འདུག་ཟེར་ནས་བྱང་ཆུབ་སེམས་དཔའ་འདི་ཚོ་གིས་ཨ་ནི་མིག་ནས་མཆི་མ་འཁྲུག་པ་དང་ལུས་བ་སྤུ་ལྡང་བ་ཟེར་ཡོང་གི་རེད་གསུང་གི་རེད། ད་སེམས་ཁྲལ་ཅིག་ད་འདི་གིས་ཨ་ནི་སོ་སོའི་ན་ཚ་སྲུང་སྐྱོབ་བྱེད་ཀྱི་ཕ་གི་མ་ལག་ཅིག་ཡོད་རེད། ད་ན་ཚ་སྲུང་སྐྱོབ་བྱེད་མཁན་འདི་ལ་གནོད་སྐྱོན་ཕྱིན་ཅིག་མ་ད་ལྟ་འདུག་ཡང་འདི་མར་ཆག་འགྲོ་གི་ཡོད་ན་མེད་ན་འོ་འདུག་སེ། ལགས་ལགས་སོ་ལགས། ད་ལྟའི་ཆ་ལ་ཡིན་ན་ཨ་ནི། དེ་ན་དཔེར་ན་སེམས་དགེ་བ་དང་འདི་ཚོ་ལ་སོགས་པ་གཞས་ཉན་ཡ་དང་འདི་ཚོ་གི་སེམས་བདེ་བའི་རིགས་མྱོང་ཡ་ཞིག་ཡོད་ར། འདི་ཚོ་གི་ཨ་ནི་ད་ལྟ་སྐབས་ཐོག་གི་ཨ་ནི་ཁོ་བདེ་བ་ཞིག་བསྐྲུན་ནས་ཅིག་ཡང་འདི་མ་ལག་ག་རེ་ཟ་འདི་ནད་འགོག་སྲུང་བྱེད་མཁན་འདི་ཡར་འཕེལ་རྒྱས་ཡར་ཡོང་ཡ་འདི་ཁྱད་སྙིང་རྗེ་སྒོམ་པ་དང་དེ་སྒོམ་པ་གཉིས་ཀྱི་ཨ་ནི་ཁྱད་ཆེ་ཆུང་ག་འདྲ་ཡོད་ན་ཡོང་གི་ན། ད་རྒྱུ་ལ་མར་ཕྱིན་ན་ཨ་ནི་ཁོ་ཡང་འདི་འགོག་རྐྱེན་བྱུང་གི་ར། དྲི་བ་དེ་ཚོ་ཡག་པོ་ཞེ་དྲག་རེད་ཤག་ད་དྲི་བ་དང་པོ་དེ་དེ་རེད་བ་ལ། དེ་དྲན་པ་ཉེར་བཞག་གི་སྒོམ་སྒྲུབ་དང་བྱམས་བརྩེའི་སྒོམ་སྒྲུབ་གཉིས་ཀའི་ཐོག་ནས་ད་དེ་རིང་ཁ་སང་ཨ་ནི་ཅིག་ད་གཙོ་བོ་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་སེམས་ཀྱི་དཀའ་ངལ་དང་དེ་ནས་ད་ལུས་སེམས་གཉིས་ཀའི་དཀའ་ངལ་མང་པོ་ཅིག་འཕྲད་དེ་དུས་ཙམ་པ་ད་དེ་ཚོ་གི་ཅིག་སྡུག་བསྔལ་དེ་ཚོ་སེལ་ཐབས་ལ་ད་འདི་ཚོ་ཉམས་ཞིབ་བྱེད་ཀྱི་འདུག་ཅིག་ཕན་ཐོགས་ཡོད་མེད་འདུག་སྒོམ་སྒྲུབ་ཉམས་ལེན་འདི་གཉིས་ཀྱི་ཐོག་ནས་ཞིབ་འཇུག་འགྲོ་བསྡད་ཡོད་རེད། ད་དེ་གཉིས་ལ་ཁྱད་པར་ཅིག་མཐོང་གི་ཡོད་རེད་པས་གསུང་གི་ཡོད་རེད་བ། དང་པོ་དེ་ལ་ད་དེ་སྤྱིར་བཏང་ནས་ད་བྱམས་བརྩེའི་སྒོམ་གྱི་ཉམས་ཞིབ་དེ་ད་ད་ལྟ་གསར་པ་ཚོ་རེད་ལ། ད་དེ་དྲན་པ་ཉེར་བཞག་གི་ད་ཐོག་ནས་སྒོམ་སྒྲུབ་ཐོག་ནས་ཉམས་ཞིབ་དེ་ད་ཕལ་ཆེར་འགྲོ་ནས་ལོ་30་སོ་གྲངས་འགྲོ་གི་ཡོད་རེད། ད་80་ཙམ་པ་ནས་ཧ་ལམ་90་ད་90་ཙམ་པ་ནས་འགྲོ་བསྡད་ཡོད་རེད། ད་དེ་བྱམས་བརྩེའི་སྒོམ་སྒྲུབ་དེ་ཚོ་ད་ལྟ་གསར་པ་ཚོ་རེད། ད་ཕལ་ཆེར་བསྡུར་ནས་བྱས་བཞག་པ་ཕལ་ཆེར་ཧ་ལམ་ཞེ་དྲག་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་ལྷག་པར་དུ་ན་ཚའི་ཐོག་ལ། རེད་དེ། ཨེ་མོ་རི་ལ་ང་ཚོས་ལོ་5་རིང་ལ་སྒོམ་དེ་ཉམས་ཞིབ་ཅིག་བྱས་པ་དེ་ནང་ལ་ད་ལྟ་སྡེ་ཚན་གསུམ་བྱས་ནས། སྡེ་ཚན་གཅིག་ལ་བྱམས་བརྩེའི་སྒོམ་སྒྲུབ་བསླབ། ད་ལྟ་CBCT། གཅིག་དེ་ད་ལྟ་ཨེ་ལན་ཝ་ལེས་ཀྱི་ད་ལྟ་ཨེ་ཊེན་ག་རེ་ཟེར་བ་རེད། ཤ་མ་ཐ་པྲོ་ཇེཀ་ཟེར་ཆོག་རེད། ཞི་གནས་གཅིག་པུ་སྒྲུབ་པའི་ད་དེ་ཁོ། ད་ལྟ་དེ་ཁོ་གཞན་པ་ཚོ་གིས་དྲན་པ་ཉེར་བཞག་ཟེར་དེ་ད་ཞི་གནས་བཟོ་འདྲ་རེད། ད་ཁོ་ཡང་ན་ནི་སེམས་ལ་དམིགས་པའི་ཞི་གནས་རེད། ཡང་ད་ཁོ་དབུགས་འབྱུང་རྔུབ་ལྟ་བུ་ལ་དམིགས་པའི་ཞི་གནས་འོ་འདུག་སེ་ཆགས་འགྲོ་གི་རེད། འོ་དེ་ཚོ་ཡིན་དུས་ང་ཚོ་དེ་དྲན་པ་ཉེར་བཞག་ཟེར་དུས་ད་ཤེས་རབ་དང་དྲན་པ་གཉིས་ཀའི་ཕྱོགས་ཡོང་དགོས་ཀྱི་རེད་བ། ད་ལྟ་ཁོང་ཚོ་གིས་དེ་ཇོན་ཀ་བད་ཛིན་གྱིས་དེ་མའིན་ཌ་ཕུལ་ནེས་ཟེར་ན་དྲན་པ་ཉེར་བཞག་ཟེར་ན་དེ་ཤེས་རབ་ཀྱི་ཕྱོགས་དེ་ཡོད་མ་རེད། ད་དེ་ཁོ་ང་ཚོ་བ་སོང་ན་སེམས་ལ་དམིགས་པའི་ཞི་གནས་རང་རེད་དེ་བ་རེད། བྱས་ཙང་ཡིན་ན་ད་ཁོ་དྲན་པ་ཉེར་བཞག་ཟེར་ནས་ཐ་སྙད་བཏགས་ཡོད་རེད་བ། དེ་བཏགས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཨེ་ལན་ཝ་ལེས་ཀྱིས་ཤ་མ་ཐ་པྲོ་ཇེཀ་ཟེར་ནས་ཞི་གནས་ཀྱི་ད་ང་ཚོས་སྒོམ་སྒྲུབ་ཅིག་བཟོས་པ་རེད་ལ། འོ་དེ་ལ་ཉམས་ཞིབ་ཅིག་འགྲོ་བསྡད་ཡོད་རེད། ད་འདི་ཁྱེར་ནས་ང་ཚོ་དེ་མི་སྡེ་ཚན་གཅིག་ལ་བྱམས་བརྩེ་སྒོམ་སྒྲུབ་གཅིག་ལ་ད་ལྟ་ཞི་གནས་རྐྱང་པ་བྱས། གཅིག་དེ་ཨ་ནི་སྒོམ་གཅིག་སྒོམ་ཞི་གནས་དང་བྱམས་བརྩེ་གཉིས་ཀ་མེད་པ་བྱས། བགྲོ་གླེང་འཕྲོད་བསྟེན་གྱི་སྐོར་ལ་བགྲོ་གླེང་བྱས། འོ་དེ་གསུམ་བྱས་ནས་འདུག་སེ་བྱས་པ་རེད། ད་འདི་བྱས་བྱས་ད་ལྟ་ཞི་གནས་སྒོམ་མཁན་དང་བྱམས་བརྩེ་སྒོམ་མཁན་གཉིས་ཀྱི་བར་ལ་ཁྱད་པར་ག་རེ་འདུག་ལྟ་ཡོང་དུས་ཙམ་པ། ད་སྤྱིར་བཏང་ད་ཁྱད་པར་ད་འདྲ་མི་འདྲ་མང་པོ་ལྟ་ཡོང་གི་རེད་བ། ང་ཚོས་དེ་ཚན་རིག་པ་ད་ལྟ་ཧར་ཝར་ཌི་ནས་ཡིན་པ་གྷའིལ་ཞུ་མཁན་ཅིག་ཡོད། ད་དེ་མོ་ང་ཚོས་ད་ལྟ་དེ་སྒོམ་སྒྲུབ་བསླབ་ས་དེ་ཚོ་ཕར་ཡར་ཧར་ཝར་ཌི་ལ་ཕར་ཁྲིད། ཨ་ནི་དེ་ད་ལྟ་ཀླད་པའི་པར་རྒྱག་ཀླད་པའི་པར་ལེན། པར་ལེན་དུས་ཙམ་པ་ད་དེ་ཕྱོགས་གཉིས་ཐོག་ནས་བལྟས་བཞག་མོ་གི། ད་དེ་ཚོས་དེ་ད་ལྟ་དེ་གྲུབ་འབྲས་དེ་ཚོ་ཆ་ཚང་ད་ལྟ་འབྲི་དེབ་དེ་ཚོ་ནང་བཏོན་ཡོད་རེད་ལ། གཅིག་དེ་ད་ལྟ་བྱམས་བརྩེའི་སྒོམ་སྒྲུབ་རྒྱབ་མཁན་དང་ཞི་གནས་གཅིག་པོ་རྒྱབ་མཁན་གྱི་བར་ལ་ཀླད་པའི་ དཔེར་ན་ཞི་གནས་སྒོམ་མཁན་འདི་ཚོ་གིས་དེ་དྲན་པ་ད་ལྟ་ཧི་པོ་ཀེམ་པ་སི་ཀླད་པའི་ཆ་ཤས་ཅིག་ཡོད་རེད། ཚོད་ལྟ་མ་ཡིན་ན་ཅིག་ཟེར་གྱི་འདུག་དེ་ཧི་པོ་ཀེམ་ཚོད་ལྟ་གི་དབྱིབས་ཅན་གྱི་ཀླད་པའི་ཆ་ཤས་ཅིག་ཡོད་རེད། འོ་དེ་འདི་དྲན་པ་དང་འབྲེལ་ཏེ་ཡོད། ད་དེ་འདི་གི་དཔེར་ན་དབང་རྫས་དེ་ཚོ་དབང་རྩའི་རྡུལ་དེ་ཚོ་ཉམས་འགྲོ་བ་ཡིན་ན་ང་ཚོ་ཅིག་དྲན་པ་ཉམས་འགྲོ་གི་འདུག་བྱས་ཙང་འོ་དེ་འདི་ལྟ་དུས་ཙམ་པ་དེ་ཞི་གནས་དང་བྱམས་བརྩེ་སྒོམ་སྒྲུབ་སྒོམ་མཁན་གཉིས་ཀ་ལོ་ལ་དེ་ད་ནི་དེ་ཚོད་ལྟ་མ་དབྱིབས་ཅན་གྱི་ཀླད་པ་ཆ་ཤས་ཅིག་ཡོད་རེད་བ། འོ་དེའི་ནང་ལ་ད་གང་བྱེད་དབང་རྫས་དང་དེ་ཚོ་བར་ལ་ཁོ་དེ་འབྲེལ་བ་དེ་མཐུག་ཏུ་འགྲོ་ཤག་དེ་ནས་དེ་སྙིང་རྗེ་བྱམས་བརྩེའི་སྒོམ་སྒྲུབ་བྱེད་མཁན་དེ་ལ་དེ་ཙམ་དུ་མ་ཟད། ད་ལྟ་དེ་ཀླད་པའི་ད་མདུན་ངོས་ཀྱི་ཆ་ཤས་དེ་དང་ཡང་དེ་འོག་གི་ཁོ་ཚོ་ཧིབ་འདི་ཟེར་གི་རེད། ད་ལིམ་བིག་སིས་ཊེམ་ཟེར་ནས་ད་གཙོ་བོ་མྱོང་ཚོར་བསྐྲུན་མཁན་གྱི་ཆ་ཤས་དཔེར་ན་ཨ་མིག་ཌ་ལ་ཟེར་ཡ་བཟོ་འདྲ་དང་དེ་ནས་ཁ་ཁ་ཤས་ཅིག་ཡོད་རེད། ད་ཀླད་པ་ལ་ཀླད་པ་འདུག་སེ་བྱས་པ་ཡིན་ན། འདུག་སེ་བྱས་པ་ཡིན་ན་འདི་ནང་ལོགས་འདི་སླེབས་ཡ་དེ་ད་ཀླད་པའི་ནང་ལོགས་ལ་ནང་ལོགས་ཀྱི་ཆ་ཤས་ཁ་ཤས་ད་དེ་ཚོ་འདི་དེ་ཚོའི་རིགས་དེ་མང་ཆེ་བ་མྱོང་ཚོར་ཅིག་འདྲེན་ཡོང་གི་རེད། ད་ཁོ་ཀླད་པ་ཆ་ཁོ་གྲུབ་རིམ་ལ་ཆ་བཞག་པ་ཡིན་ན་དེ་སྔོན་ལ་གྲུབ་བསྡད་པ་རེད་བ། བྱས་ཙང་འདི་ད་ཀླད་ཤུན་ཟེར་ན་པགས་པ་དང་ད་དེ་ནས་ཕར་ཟེར་ན་ཚུར་འགུག་བྱེད་དུས། The prefrontal cortex ཟེར་ན་མདུན་གྱི་ངོས་ཀྱི་འདི་ཚོ་རིགས་དེ་ད་ཁོ་ང་ཚོ་རྣམ་དཔྱོད་ཀྱི་ཁོ་དཔེར་ན་ད་རིག་པ་དང་རྣམ་དཔྱོད་དང་འདི་ཚོ་བྱས་ཏེ་ད་དེ་ཚོ་ལ་དེ་ཚོ་གྲུབ་ནས་བྱས་ནས་མ་གཏོགས་འདི་ཚོ་ལ་ཞེ་དྲག་རང་མེད་པའི་སྐད་ཆ་རེད། ད་དེ་དང་ཆ་ཤས་དང་དེ་མྱོང་ཚོར་གཙོ་བོ་བསྐྲུན་མཁན་གྱི་ཆ་ཤས་དེ་ཚོ་བར་ལ་ཡང་ཅིག་ད་ལྟ་འདི་བརྡ་འཕྲིན་བཏང་ཡག་གི་ཡན་ལག་ཅིག་ཡོད་རེད། དེ་ཚོ་ལ་ཡང་དེ་བྱམས་བརྩེ་སྒོམ་སྒྲུབ་བྱེད་མཁན་དེ་ཚོ་ལ་དེ་མཐུག་ཏུ་འགྲོ་ཤག་ཟེར་གྱི་ཡོད་རེད་ལ། བྱས་ཙང་འདི་ཡོང་ཡ་དེ་གི་ད་འགྲེལ་བཤད་ག་འདྲ་ཅིག་ཡོང་དགོས་ཀྱི་ཡོད་ན། གཅིག་བྱས་ན་འགྲེལ་བཤད་གཅིག་དེ་ག་རེ་ཡོང་སྲིད་ཀྱི་རེད་ཟེར་ན། ང་ཚོ་དེ་དཔྱད་སྒོམ་གཞི་ལ་བཞག་པའི་སྒོམ་སྒྲུབ་རེད་དོ་ར། ད་དཔེར་ན་སྒོམ་པ་དང་པོ་གཉིས་ད་ཁོ་ཞི་གནས་རང་རེད་ལ། ད་རང་ལ་དམིགས་པའི་ཞི་གནས་དེ་ག་ད་སྙིང་རྗེ་ནས་ལས་ནས་ཁོ་རྐྱེན་ངན་ལམ་དུ་སློང་ཡ་དང་ཅིག་ཁོ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་ནང་གི་ད་ང་ཚོས་བསམ་བློ་བཏང་ཕྱོགས་དང་འདི་ཚོ་སླེབས་ཡོང་གི་རེད་བ། བྱས་ཙང་འདི་ཡོང་དུས་ཁོ་རྣམ་དཔྱོད་བེད་སྤྱོད་བཏང་དགོས་ཀྱི་འདུག་བ། བྱས་ཙང་རྣམ་དཔྱོད་བེད་སྤྱོད་བཏང་བ་དེ་གིས་ཡང་ཅིག་ཁོ་མྱོང་ཚོར་གྱི་རིགས་འཇིགས་སྣང་དང་ཞུམ་པ་དང་འདི་ཚོ་རིགས་དེ་ད་དེ་ཁོ་ཅིག་དཔའ་ཞུམ་ཡ་དང་དེ་ནས་ཀྱི་རིགས་དེ་ཚོ་ད་ཁོ་ལ་ཁོ་གཉེན་པོ་བཟོ་འདྲ་ཅིག་ཆགས་ཡོང་གི་རེད་བ། བྱས་ཙང་དེ་གཉེན་པོ་ཆགས་ཡ་དེ་ཡང་ཅིག་ཀླད་པའི་ཐོག་ནས་འགྲེལ་བཤད་ཅིག་རྒྱག་དགོས་བྱེད་དུས་ཙམ་པ་ད་ཅིག་བསམ་བློ་བཏང་བྱས་ཨ་ནི་ཅིག་མྱོང་ཚོར་རིགས་ལ་ད་གི་འགྱུར་བ་འགྲོ་ཡ་དེ་ཀླད་པའི་ཐོག་ནས་ཡོང་དགོས་ཀྱི་ཡོད་ན། ཕལ་ཆེར་ཀླད་པའི་དེ་མདུན་ངོས་ཀྱི་བྱ་བ་དེ་ཤུགས་ཆེན་དུ་འགྲོ་བ་མ་ཚད། འདི་དང་མྱོང་ཚོར་བསྐྲུན་མཁན་གྱི་དེ་ཀླད་པའི་ཆ་ཤས་དེ་ཚོ་ལ་འབྲེལ་བ་དེ་ཤུགས་ཆེན་པོ་ཆགས་དགོས་ཀྱི་རེད། འོ་དེ་འགྲེལ་བཤད་གཅིག་དེ་སླེབས་ཡོང་གི་རེད། བྱས་ཙང་དེ་བྱེད་དུས་ད་དེ་ལ་ཁྱད་པར་དེ་འགྲོ་བསྡད་པ་རེད། དེ་གཉིས་གཉིས་བར་ལ། ད་ཡིན་ན་དེ་ཉམས་ཞིབ་གཅིག་རང་བྱེད་ཀྱི་རེད་བ། ད་ཚན་རིག་ཐོག་ནས་དེ་ད་ག་རང་རེད་ལབ་པ་ལ་ཚར་ཁ་ཤས་ཡང་གཞན་པ་ཚོས་ཀྱིས་ཞིབ་འཇུག་བྱས་བྱས་ད་ག་རང་ཅིག་སྟོན་ཐུབ་ན་ཨ་ནི་དེ་དེར་ཅིག་ཆ་འཇོག་བྱས་ཅིག་ཡོང་གི་རེད། ད་ཚར་གཅིག་བྱུང་བ་དེ་གིས་ད་འདི་ནས་ཅིག་འདུག་ཟེར་བ་མ་གཏོགས། དེ་ད་ག་རང་རེད་ཟེར་ནས་ཅིག་ཁོ་ལབ་པའི་ཁག་པོ་ཆགས་ཀྱི་རེད་ལ། ད་དེ་མ་ཡིན་པ་ཡང་ཕྲུ་གུ་ཆུང་ཆུང་ལོ་འཛིན་གྲྭ་གཉིས་པ་ཁ་ས་འཛིན་གྲྭ་དང་པོ་དང་གཉིས་པ་ལོ་5་དང་6་སླེབས་བསྡད་མཁན་གྱི་ཕྲུ་གུ་སློབ་ཕྲུག་ཚོ་ལ་ཡང་དེ་ཅིག་མགོ་བདེ་བོ་ཐོག་ནས་ད་ག་རང་དེ་བྱམས་བརྩེའི་སྒོམ་སྒྲུབ་དང་ཡང་ཅིག་ཞི་གནས་རྐྱང་པ། ཞི་གནས་ད་འདི་ཞི་གནས་རྐྱང་པ་ཟེར་ན་ད་ལྟ་དེ་རིམ་པ་དང་པོ་དང་གཉིས་པ་གཅིག་པོ། རིམ་པ་ཕྱོགས་འཛིན་གྲྭ་གཅིག་ལ་རིམ་པ་དང་པོ་གཉིས་པ་གཅིག་པོ་བསླབ། གཅིག་ལ་ཆ་ཚང་ད་ཁོ་རིམ་པ་དང་པོ་གཉིས་པ་ནས་ལྔ་པ་དྲུག་པ་བར་དུ་ཆ་ཚང་བྱས་བསླབ། འོ་འདུག་བྱས་བྱས་ད་ད་ལྟ་གྲུབ་འབྲས་ལྟ་ཡ་དེ་དེ་ལྟ་བ་རེད་དེ། སོ་ཤལ་སར་ཀལ་ཟེར་ནས་ཡང་ཅིག་ཚད་ཅིག་རྒྱག་ཅིག་ཡོང་གི་འདུག་སོ་ཤལ་སར་ཀལ་ཟེར་བ་ཡིན་ན་དཔེར་ན། སོ་སོ་དང་སེམས་ཐག་ཉེ་པོ་ཡོད་མཁན་གྱི་མི་ག་ཚད་མང་མང་ཡོད་ན། འདི་ཚོ་ཅིག་གཟུགས་པོ་འཕྲོད་བསྟེན་ཡག་པ། སེམས་ལ་སྐྱིད་པོ་ཡོད་པ། ཨ་ནི་ཅིག་གང་ཅིའི་ཐོག་ནས་སློབ་སྦྱོང་ཡང་ཡག་ག་འདུག་ཡོང་གི་ཡོད་པ་དེ་ཁོང་ཚོ་ད་དེ་ཉམས་ཞིབ་གཞན་པ་མང་པོ་ཅིག་གི་ཐོག་ནས་ཁོ་གཏན་འབེབས་བྱུང་བ་བཟོ་འདྲ་རེད། ད་ཁོ་ཁ་ཤས་མི་ཚེ་ནང་ལ་ད་ཅིག་སོ་སོ་ཅིག་སེམས་ཐག་ཉེ་པོ་ཡོད་པའི་མི་ཞེ་དྲག་མེད་པ་ཡིན་ན་འདི་ཚོ་ཅིག་སེམས་ལ་དཀའ་ངལ་ཆེ་བ། ཨ་ནི་ཅིག་མི་ཚེ་ལ་ཅིག་བདེ་སྐྱིད་ཞེ་དྲག་མེད་པ་འདུག་ཡོང་གི་རེད་ལ། དེ་བྱས་ཙང་འདི་ཡོང་དུས་འཛིན་གྲྭ་གཉིས་བར་ལ་དུ་བརྟག་དཔྱད་བྱས་ཏེ་སྤུ་གུ་ཚོ་ལ་ད་འཛིན་གྲྭ་འགོ་བཙུགས་ནས་བྱས་ནས་ཁོ་སེམས་ཐག་ཉེ་པོ་ཡིན་ཟེར་མཁན་གྱི་དཔེར་ན་འཛིན་གྲྭ་ནང་གི་སྤུ་གུ་ཡིན་ན་རེད། སློབ་གྲྭ་ནང་གི་སློབ་ཕྲུག་གཞན་པ་ཡིན་ན་རེད། ཡང་ཅིག་སོ་སོ་ཕ་མ་ད་ཉེ་པོ་མང་ཆེ་བ་ཡོང་བ་རེད་དེ། དེ་མ་ཡིན་པ་ཡང་ད་ཕ་མས་ཅིག་གྲོགས་པོ་གྲོགས་མོ་ལ་སོགས་པ་དེ་ནས་ཡོང་གི་རེད་བ། འབྲེལ་འོ་དེ་ཚོའི་རིགས་དེ་ད་ཅིག་སོ་སོའི་གི་ཅིག་ད་ཨིན་ནར་སར་ཀལ་ཟེར་ན་ཨིན་ནར་སར་ཀལ་ད་ནང་གི་འཁོར་ནང་ལ་དེ་བར་མའི་འཁོར་མཐའ་མའི་འཁོར་ཟེར་ནས་འདུག་མཐའ་འཁོར་ནང་ལ་ག་ཚོད་འགྱུར་བ་འགྲོ་གི་འདུག་མི་འདུག་ལྟ་ཡོང་དུས་ཙམ་པ་བྱམས་བརྩེ་སྒོམ་སྒྲུབ་ལབ་མཁན་དེ་ཚོས་གི་ད་བདུན་ཕྲག་12ལབ་པ་རེད་ཁོང་ཚོ། དེ་ཚོ་ཞེ་དྲག་བས་ནང་གི་འཁོར་དེ་ཚོ་ནང་ལ་མི་ཞེ་དྲག་མང་དུ་བཅུག་ཐུབ་དང་ཁོང་ཚོ་གི་ད་ལྟ་རིམ་པས་བྱས་ནས་ཨ་ནི་ངའི་ཕྲུ་གུ་དེ་ངའི་གི་ནང་གི་འཁོར་གི་ཨ་ནི་ཅིག་ད་ནང་བཞིན་སློབ་གྲྭའི་ནང་ལ་འཛིན་གྲྭ་གཞན་པ་ཡིན་ན་ཡང་རེད། ཡང་ཅིག་ཁོང་ཚོ་གི་ངོ་ཤེས་པ་མི་ཚང་དུ་སུ་བཅུག་དུས་ཙམ་པ་ཅིག་འཁོར་ནང་འཁོར་དེ་ནང་ལ་ཞེ་དྲག་མི་མང་དུ་དང་འགྲོ་ཡ་དེ་ཁྱད་པར་ཅིག་བྱུང་སོང་། ད་དེ་བྱུང་བ་དེ་གི་ག་རེ་ལབ་དགོས་པ་རེད་ཟེར་དུས་ཙམ་པ། བྱམས་བརྩེ་སྒོམ་སྒྲུབ་བྱས་པ་ཡིན་ན་མི་དང་དེ་ཚོ་གང་ཅིག་སོ་སོའི་གཞན་ལ་བརྟེན་པ་དང་གཞན་ལ་ཨ་ནི་ཅིག་དྲིན་དྲན་གྱི་ཟེར་བ་ད་དེ་ཆེ་རུ་འགྲོ་དུས་ཨ་ནི་ཁོ་སོ་སོ་དང་སེམས་ཐག་ཉེ་བོ་གི་ཚོར་ཡོང་དུས་ཨ་ནི་ཁོ་དེ་འཁོར་ནང་ལོགས་ལ་བཅུག་ཡ་དེ་མང་དུ་འགྲོ་གི་རེད་ཟེར། ད་འདི་དེ་ནས་ཀྱི་ཁྱད་པར་གཉིས་ད་ཅིག་བྱུང་བསྡད་པ་རེད། དེ་གཉིས་བར་ལ་ད་དེ་མ་ཡིན་པ་གཞན་པ་ཚོས་དེ་ད་ལྟ་དེ་ཉམས་ཞིབ་དེ་ཐོག་ལ་ཉམས་ཞིབ་ཤུགས་ཆེ་ཤོས་དེ་ད་ལྟ་ཊ་ནི་ཡ་སིང་གར་ཟེར་མཁན་ཅིག་ཡོད་རེད་ལ། ཚན་རིག་པ་དབང་རྩའི་ཚན་རིག་པ་ཤུགས་ཆེན་པོ་ཞེ་དྲག་རེད་མོ། འོ་མོ་ཅིག་ཉམས་ཞིབ་ཅིག་བྱས་བསྡད་པ་རེད། འོ་ཁོ་རང་ཚོ་གིས་ད་འདི་ཨར་ཊི་ཀལ་དེ་ཐོན་འགྲོ་ཡོད་རེད་ཟེར་ལ། ད་ལྟ་དེ་ད་ལྟ་ཐོན་ཡོད་ས་མ་རེད། ཕལ་ཆེར་ཁོ་ཚོ་གིས་ཉམས་ཞིབ་བྱས་ཏེ་བྱམས་བརྩེ་སྒོམ་སྒྲུབ་དང་ད་ལྟ་དྲན་པ་ཉེར་བཞག་ད་ལྟ་ཇོན་ཁམ་པ་ཙིན་དང་ཁོ་ཚོ་གིས་ལབ་པ་ནང་བཞིན་འདི་གཉིས་བར་ལ་བསྡུར་ནས། འདི་ཁ་སང་རྒན་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུང་གི་འདུག་ང་ལ་དེ་ཨེ་ཊ་ལན་ཊ་མ་རེད་ཁ་རེད། ཨེ་ཊ་ལན་ཊ་ལ་ཕེབས་དུས་རེད། ད་དེ་འདི་གཉིས་བར་ལ་ཁྱད་པར་ཆེན་པོ་བྱུང་བསྡད་ཤག་ད་དེ་མོ་གིས་དེ་སྟོན་འགྲོ་ཡོད་རེད་ཟེར། ད་ད་ལྟ་ཕལ་ཆེར་ཐོན་ཡོད་ན་མེད་ན། དེ་བྱམས་བརྩེ་སྒོམ་སྒྲུབ་བྱེད་མཁན་དེ་ཚོས་ཡང་ཅིག་ཕན་ཐོགས་ཆེ་ཡ་བཟོ་འདྲ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། བྱས་ཙང་དེ་དྲི་བ་དང་པོ་དེ་ལན་མ་གཏོགས་ཕོག་མ་སོང་། ད་ལྟ་ད་ང་ཚོ་ཞལ་ལག་དུས་ཚོད་གཉིས་པ་དེ་ག་རེ་ཡིན་པ། ཨ་ལེ་ཨ་ལེ། ཨོ་རེད་རེད་རེད། ཨི་མིའུན་སིས་ཊེམ་རེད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 ། དེ་གནད་འགག་ཆེན་པོ་རེད་ཤག་དེ། འདི་གནད་འགག་དེ་ཆེན་པོ་ཞིག་རེད་ཤག་ད་དེ་སྤྱིར་བཏང་ནས་རེད་བ། ད་དམ་པའི་ད་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། ཨ་ནི་ཅིག་གི་སྙིང་རྗེ་སྒོམ་པ་ཡིན་ན་སོ་སོ་ལ་ཅིག་རེད་བ། ད་སེམས་ལ་སྡུག་བསྔལ་ཡོང་གི་འདུག་ག་རེ་བྱས་ནས་སྒོམ་དགོས་རེད་ཟེར་ཏེ། ཨ་ནི་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་ཡ་ལ་དེ་སྒོམ་དེ་བྱུང་ན་ག་ ག་རེ་རེད། ད་ཚིག་གཅིག་ངས་ད་ཚིག་ཇི་མ་ཇི་བཞིན་དྲན་མ་སོང་། དེ་འདི་ཡོང་ན་དགེ་མཚན་ཡོད་རེད་ཟེར་སོ་ཅིག་དེ་འདྲ་ཅིག་གསུངས་འདུག་ཨ། བྱས་ཙང་འདི་དུས་རྒྱུན་ནས་སྐུ་མདུན་ནས་འདི་བཀའ་གནང་གི་འདུག་དཔེར་ན་ཅིག་སྡུག་བསྔལ་ཟེར་ཡ་དེ་སོ་སོའི་གི་དང་བླངས་ཀྱི་ཐོག་ནས། དཔེར་ན་ད་ནད་པ་དང་དེ་ཚོ་ཡིན་ན་ལ་དང་བླངས་ཀྱི་ཐོག་ནས་ཅིག་ཕར་ཕྱོགས་ཀྱི་སྡུག་བསྔལ་སེལ་ཡ་ལ་འཇུག་པ་ཡིན་ན། དེ་ཨ་ལེ་ཁོ་ཕར་ཕྱོགས་སྡུག་བསྔལ་དེ་མཐོང་དེ་བྱུང་བ་ཡིན་ན། སོ་སོ་རང་ཐོག་ལ་དེ་ཙམ་ཁོ་གི་སེམས་ངལ་དང་དེ་ཚོ་ཡོང་གི་མ་རེད། ད་ཅིག་སོ་སོའི་རང་དབང་མེད་པ་བྱས་ཅིག་དཔེར་ན་ཨེམ་ཆི་ཡིན་ན་རེད། ནད་གཡོག་ཚོ་ཡིན་ན་རེད། ཕར་ཅིག་ནད་གཡོག་བརྒྱུད་ཡོང་དུས་ཙམ་པ་ད་ཁོ་ཅིག་མི་འདོད་བཞིན་དུ་ཅིག་བྱེད་དགོས་ཡ་ཆགས་པ་ཡིན་ན། ཨ་ནི་ཁོ་དེ་དཀའ་ངལ་ཅིག་ཡོང་གི་རེད། ཡོང་གི་རེད་ཅིག་བཀའ་གནང་གི་འདུག་བ། དེ་ནས་བྱས་ཙང་འདི་ཡིན་དུས་དཔེར་ན་ད་ལྟ་དེ་ཁྱེད་རང་གིས་གསུང་ཡ་དེ་ད་དཔེར་ན་ནད་པ་ཐོག་ལ་དེ་ནས་ཀྱི་ཤ་ཚ་གི་སེམས་པ་དེ་ཅིག་ཤུགས་ཆེན་པོ་ཡོང་དུས་སོ་སོ་ལ་ཅིག་ད་ཁོ་ཕར་ཕྱོགས་སྡུག་བསྔལ་མནར་དུས་ཙམ་པ་མ་བདེ་བ་ཅིག་ཡོང་བསྡད་ཀྱི་རེད་གསུང་གི་རེད་བ། ཚོར་དེ། ཨ་ལ་ལ། མ་རེད། འདི་ལྟ་སྟེ། ན་ཚ་རང་གི་ཐོག་ནས་འདི་ཉམས་ཞིབ་བྱེད་པ་དེ་ངས་དེ་མཐོང་མ་དང་མ་མྱོང་ལ། ནད་པ་རང་ལ་འདི་སྒོམ་མི་འདྲ་བ་གཉིས་ལབ་ནས་ད་ཁྱད་པར་ཡོད་མེད་དེ་ད་ནི་ངས་མཐོང་མ་མྱོང་། ང་ཚོས་ཉམས་ཞིབ་བྱེད་པ་དེ་ནད་པ་རང་ནད་པ་མ་རེད་ལ་ཁོང་ཚོ། ད་ནད་པ་རང་ལ་བྱེད་པ་དེ་ངས་ད་ལྟ་དེ་ཁོའི་ཁྱད་པར་འགྲོ་ཡོད་མེད་ངས་དེ་མཐོང་མ་མྱོང་། ལགས་ལགས་སོ། དེ་བྱས་ན།